ད་རང་ཞོགས་ཀས་གསལ་བསྒྲགས་ཞུ་བ་གཞིར་བཟུང་ད་ལྟ་དེ་ཞག་པོ་གཉིས་རིང་ག་ལ་ཡ་གཞོན་སྐྱེས་ལོ་རེ་ལ་ལྷན་འཛོམས་ཆེན་པོ་ཡོད་པའི་ཐོག་ལ་ཡ་བར་ལམ་གཅིག་ནས་ཆབ་སྲིད་ཀྱི་གོ་རྟོགས་སྤེལ་དགོས་ཡ་དང་དེ་འདྲའི་གི་ལས་རིམ་གོ་སྒྲིག་བྱས་པ་གཞིར་བཟུང་གོ་སྒྲིག་ཚོགས་ཆུང་ནས་ད་ལོ་དེ་ན་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གཉིས་ཆ་ལ་ཡ་དོལ་རྒྱལ་སྐོར་དང་དོལ་རྒྱལ་གྱི་ཐོག་ལ་ཡ་བོད་གཞུང་གི་ལངས་ཕྱོགས་ག་རེ་ཡོད་མེད། ཨ་ནི་དོལ་རྒྱལ་རྗེས་འབྲང་པ་ཚོ་གིས་བོད་བསྟན་པ་ཆབ་སྲིད་མི་རིགས་ཀྱི་ཆེད་དུ་གནོད་པའི་གི་ལས་ཀ་ག་རེ་ག་རེ་བྱེད་དགོས་མེད་འདི་བོད་རིགས་གཞོན་སྐྱེས་ཚོས་ཀྱིས་ད་རིང་འདིའི་ཚོགས་ཁང་འདི་ནང་ཕེབས་བསྡད་པའི་གི་བོད་རིགས་གཞོན་སྐྱེས་ཙམ་མིན་པ་གི་ཚང་མས་ཀྱིས་ཤེས་དགོས་ཡ་དང་ཨ་ནི་རྣམ་པ་ཚོ་གིས་མ་འོངས་པ་ལ་ཡ་དངོས་གནས་ཀྱི་བོད་ཀྱི་བདག་པོ་དེ་ཡིན་དུས་ཙམ་པ་ཨ་ནི་མ་འོངས་པ་ལ་ཁྱེད་རང་ཚོ་གི་སྤུ་གུ་སྤུ་གུ་ཚོ་ལ་ཡིན་ནའི་དེ་འདྲའི་གི་ལམ་ལོག་པ་ལ་མ་འགྲོ་ཡ་དེ་དེ་འདྲའི་གི་གོ་རྟོགས་སྤེལ་དགོས་ཡ་དེ་ཏན་ཏན་གྱི་ང་ཚོའི་མི་རབས་ཚོ་གི་ལས་འགན་ཡིན་དུས་ཙམ་པ་འདི་གཞིར་བཟུང་ཐོག་ད་རེས་དེ་གོ་སྒྲིག་ཞུས་ཡོད་རེད། གསུང་བཤད་གནང་ཚར་བའི་རྗེས་ལ་ཡ་ཨ་ནི་དྲི་བ་དྲིས་ལན་གོ་སྐབས་ཕུལ་གྱི་ཡིན། རྣམ་པ་ཚོ་དྲི་བ་ཚོ་གྲ་སྒྲིག་བྱས་ནས་བཞག་རོགས་བྱེད་ཞུ་ཡ་ཡིན། དོགས་གཅོད་ག་རེ་གནང་ཡོད་ན། ད་ད་ལྟའི་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ལོ་རྟག་པར་རེ་ཞིག་ད་ཁྱེད་ཚོ་དེར་ཡ་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་དངོས་སུ་ཆིབས་བསྒྱུར་གནང་ནས་ཨ་ནི་ནང་ཆོས་ངོ་སྤྲོད་དང་འབྲེལ་བའི་གི་བཀའ་སློབ་གནང་གི་ཡོད་རེད། ད་འདི་གསན་ཡག་གི་གོ་སྐབས་འདི་ཆན་སི་འདྲ་པོ་བྱིན་པ་ནི་དངོས་གནས་དྲང་གནས་ཀྱི་བསོད་ནམས་ཆེན་པོ་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་འདིའི་གོ་སྐབས་འདི་མི་འཆུག་པ། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་གང་གནང་པ་དེ་གའི་ཚང་མ་སྒྲུབ་ཐུབ་ཡ་ཡི་འབད་བརྩོན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་དེ་དང་མཉམ་དུ་ལོ་ཤས་སྔོན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་ཆོས་ངོ་སྤྲོད་དང་འབྲེལ་བྱས་སློབ་ཕྲུག་ངོས་ནས་དྲི་བ་དེ་འདྲ་ཡོང་གི་ཡོད་པའི་སོང་ཙང་ཨ་ནི་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་དྲི་བ་དེ་ག་དེ་དཔལ་ལྡན་སྲིད་སྐྱོང་དང་ཨ་ནི་ཚོགས་གཙོ་གཉིས་འདུག་ཟིན་ད་སྐད་བཏང་བྱས་སྐད་བཤད་བཅུག་ན་ཟིན་ད་འདིའི་བརྒྱུད་རིམ་གཅིག་གི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་དེ་གོ་སྒྲིག་གནང་མཁན་ཚོས་ཀྱིས་ང་ཚོ་བཀའ་ཞིག་གནང་གི་ཡོད་རེད། བཀའ་གནང་བའི་གཞིར་བཟུང་བྱས་དེ་བཅར་གྱི་ཡོད་རེད། ཨ་ནི་བརྗོད་གཞི་དེ་ཚོ་ཡིན་པ་ཡིན་ནའི་གོ་སྒྲིག་གནང་མཁན་རང་གིས་ཨ་ནི་དུས་ཚོད་དང་འཚམས་པའི་གི་བརྗོད་གཞི་ག་འདྲས་བཞག་དགོས་ཀྱི་འདུག་དེ་འདྲས་བཞག་ནས་ང་ཚོས་དེ་ཐོག་ལ་ཡ་གཏམ་བཤད་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་གཏམ་བཤད་དངོས་དེ་ད་ནམ་རྒྱུན་ཡིན་ན་ངས་སྐད་བཤད་པའི་སྐབས་མཚམས་མཚམས་ཤོབ་འདྲ་བོ་དེ་འདྲ་ལང་གི་ཡོད་རེད། དེ་ཡིན་ནའི་ད་རིང་བརྗོད་གཞི་འདི་ཤོབ་ལང་ཡག་གི་བརྗོད་གཞི་སུ་ར་བོ་མ་རེད། དེ་ཡིན་པ་སོང་ཙང་ཁྱེད་རང་ཚོ་ཏོག་ཙམ་ཅིག་བློ་སྒྲིམ་དགོས་ཡག་གི་གནས་སྟངས་ཆགས་སྲིད་ཀྱི་རེད་བསམ་གྱི་ཡོད། དེ་ཡིན་པ་སོང་ཙང་ད་རིང་འདི་ཆིབས་བསྒྱུར་བསྐྱངས་པའི་གི་སྐྱབས་གནས་དགེ་འདུན་གྱི་སྡེ་ཨ་ནི་ལྷག་པར་དུ་དགེ་བཤེས་རྣམ་པ་ཚོ་ད་ལྟ་ཆོས་འབྲེལ་དང་འབྲེལ་བྱས་ཨ་ནི་ཁྱེད་རང་ཚོ་ལ་ཡ་ཅིག་བགྲོ་གླེང་དང་གོ་རྟོགས་སྤེལ་ཡག་གི་ཆེད་དུ་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་ད་ནང་བཞིན་གྱི་དེ་གོ་སྒྲིག་བྱེད་མཁན་གྱི་སྤྱི་འཐུས་ཟླ་བ་ཚེ་རིང་ལགས་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་དབུས་དང་དབུས་སྤྱི་ཁྱབ་དང་། ཨ་ནི་ཁྱབ་ཁོངས་སུ་གཏོགས་པའི་གི་སློབ་གྲྭ་ཁག་འགན་འཛིན་རྣམ་པ་དང་། ཨ་ནི་འབྲེལ་ཡོད་དགེ་རྒན་རྣམ་པ་ཚང་མ་ལོ་དེ་ཕེབས་ཡོད་རེད། ཨ་ནི་སློབ་གྲྭ་ཁག་མང་པོ་ཞིག་ནས་ལྷག་པར་དུ་ཆན་སི་དེ་ད་རྡ་རམ་ས་ཉེ་འགྲམ་ཡོད་མཁན་ཚོ་དམིགས་བསལ་གྱི་གོ་སྐབས་བཟང་པོ་ཅིག་རག་གི་ཡོད་རེད། སློབ་གྲྭ་གཞན་ཁག་ལ་ཡང་གོ་སྐབས་དེ་རག་གི་ཡོད་མ་རེད། ཡིན་ནའི་སྡིངས་ཆ་འདི་བེད་སྤྱོད་བཏང་པའི་ཐོག་ནས་ཨ་ནི་སློབ་གྲྭ་གཞན་པ་ཚོ་ལ་ཡང་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པ་ཚོ་ད་དེང་སང་འོད་སྡེར་ད་དེ་ཚོ་བཟོས་བདེ་པོ་ཡིན་པ་སོང་ཙང་དྲ་རྒྱའི་བརྒྱུད་ནས་ཡིན་ནའི་རེད། ཨ་ནི་འོད་སྡེར་བཟོས་བྱས་སློབ་གྲྭ་ཁག་སོ་སོ་ནང་ལ་ཡང་དམིགས་སུ་བཀར་བྱས་བསྟན་ཐུབ་པ་བྱུང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེར་དངོས་སུ་ད་ལན་དེ་ཁྱེད་རང་ཚོ་ཕེབས་པའི་གི་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཁག་རེད། ད་ནང་བཞིན་གྱི་ཤེས་རབ་དགའ་ཚལ་སློབ་གླིང་གི་སློབ་ཕྲུག་རྣམ་པ་རེད། ཨ་ནི་དེ་མ་ཡིན་པའི་གི་ད་ལྟ་གཙུག་ལག་སློབ་གཉེར་ཁང་ནས་ཡང་སློབ་སྦྱོང་བྱེད་བཞིན་པའི་གི་སློབ་ཕྲུག་མང་པོ་ཅིག་དེ་ཕེབས་བསྡད་ཡོད་ས་རེད། ཨ་ནི་ཚང་མ་ལོག་ལ་ཡང་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ལ་ཡ་གྱར་བྱས་གང་ལྟར་ལོ་ངོ་50 55ཅིག་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ད་རྒྱ་ནག་གི་བཙན་འོག་ཚུད་ནི་ད་63་རེ་བཞི་དེ་འདྲ་ཕྱིན་འགྲོ་བསྡད་ཀྱི་ཡོད་རེད། དེའི་ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་དཀའ་ངལ་སྣ་ཚོགས་མི་འདྲ་མང་པོ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། འཕྲད་ཡོད་རེད། དེ་སྔ་ཡང་འཕྲད་ཡོད་རེད་ལ་མ་འོངས་པ་ཡང་འཕྲད་ཀྱི་རེད། ཁོ་འགྲོ་སྟངས་ཅིག་རེད། ཡིན་པ་ཡིན་ནའི་ཕྱིས་སུ་འདས་པའི་ལོ་10 15འི་ནང་ལོགས་ལ་ཡང་ང་ཚོ་བོད་དོན་འཐབ་རྩོད་དང་འབྲེལ་བའི་གི་གནས་ཚུལ་གླེང་ཡོང་དུས་ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་རང་བཞིན་གྱིས་ཨ་ནི་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ད་ང་ཚང་མ་ལོག་བཤད་མ་དགོས་པ་རེད། ཤེས་ཤེས་པ་རེད། ངས་བཤད་མ་དགོས་ཤེས་ཤེས་པ་རེད། དེ་ཡིན་ནའི་ད་གལ་ཆེན་པོ་ཡིན་པ་སོང་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་རྒྱ་ནག་གཞུང་ངོས་ནས་དེའི་ལྡོག་ཕྱོགས་ཀྱི་ཅིག་གི་ངོ་རྒོལ་བྱེད་ཡ་རེད། ཨ་ནི་བསྒྲགས་གཏམ་སྤེལ་ཡ་རེད། དེ་རིགས་དེ་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོའི་རྐྱེན་པས་ཀྱི་ཁག་ཅིག་ལ་ཁོང་ཚོའི་གི་བྱེད་སྟངས་དེ་གི་དོན་དག་འགྲུབ་ཀྱི་ཡོད་པའི་བཟོ་འདྲ་རྣམ་པ་ཅིག་ཐོན་གྱི་ཡོད་རེད། ཕྱིའི་རྒྱལ་ཁབ་མང་པོ་ཅིག་གིས་ ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ད་སྣེ་ལེན་ཞུ་ཡ་ལ་མཚོན་པའི་གི་ཨ་ནི་གནད་ཡོད་མི་རིགས་མི་སྣ་ཚོས་ཀྱི་སྐུ་མདུན་མཇལ་ཡ་ལ་ཡ་དོགས་ཟོན་བྱེད་མཁན་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཁྱེད་རང་ཚོ་ནམ་རྒྱུན་ནས་ཅིག་གོ་བསྡད་ཀྱི་ཡོད་རེད་པ། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། ང་ཚོའི་དུས་རྒྱུན་ནས་རྩེད་མོ་མཉམ་དུ་བཤད་བསྡད་ཀྱི་ཡོད། ད་རང་ཞུ་མཁན་རྒྱལ་བ་རིན་པོ་ཆེས་བཀའ་གནང་སོང་ང་། ང་རྒྱལ་བ་རིན་པོ་ཆེ་སྐད་གྲགས་ཆེན་པོ་ཆགས་དགོས་ཡ་དེ་གུང་ཁྲན་ཏང་གི་རྒྱ་ནག་གི་བཀའ་དྲིན་རེད་ཟེར་ནས་དེ་གསུངས་པ་ནང་བཞིན་བྱས་རྗེས་ཡང་ང་ཚོ་བོད་པ་རང་གིས་དངོས་སུ་བོད་དོན་ཁྱབ་བསྒྲགས་བྱེད་གར་འགྲོ་བ་ཡིན་པ་ཡིན་ན་དེ་ཙམ་ཅིག་ཁྱབ་བསྒྲགས་ཡོང་གི་ཡོད་དང་མེད་ཟེར་ཡ་གི་གནད་དོན་གཅིག་རེད། ཡིན་ནའི་རྒྱ་ནག་གིས་ངོ་རྒོལ་རེ་རེ་རེ་བྱེད་ཡོང་དུས་ཙམ་པ་ཡང་རྒྱལ་སྤྱིའི་ཚགས་པར་ནང་ལ་མང་པོ་ཐོན་ཡོང་དུས་ཙམ་པ་ལ་ཨ་ནི་བོད་དོན་ཁྱབ་བསྒྲགས་ཀྱི་ལས་འགུལ་དེ་ཡང་རྒྱ་ནག་རང་གིས་སྤེལ་གྱི་ཡོད་པའི་བཟོ་འདྲ་ཞིག་གང་ལྟར་བོད་དོན་ཁྱབ་བསྒྲགས་ཤུགས་ཆེ་རུ་འགྲོ་ཡ་ལ་ཡ་ཨ་ནི་རྒྱ་ནག་གིས་འདི་ལ་ཡ་ངོ་རྒོལ་བྱས་བྱས་ཨ་ནི་བོད་པའི་གནད་དོན་འདི་ཡང་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱ་ཆེར་འགྲོ་ཡ་ད་གང་ལྟར་དོན་དག་ག་འདྲ་ཡིན་པ་ཡིན་ནའི་ལྟ་ཕྱོགས་མི་འདྲ་བ་མང་པོ་ཞིག་ཡོད་པའི་སོང་ཙང་གནད་དོན་དེ་འདྲ་འདྲ་བོ་ཡོང་གི་ཡོད་རེད། ད་དེ་ནང་བཞིན་ང་ཚོ་ཆབ་སྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆབ་སྲིད་ཀྱི་སྐུ་དབང་དང་འཛིན་སྐྱོང་སྐུ་དབང་གཉིས་ཀ་རྩིས་སྤྲོད་གནང་ནས་ད་ད་ལྟ་མི་མང་གིས་འོས་འདེམས་བྱས་པའི་གི་སྲིད་སྐྱོང་ཅིག་ཡོད་རེད། ད་ནང་བཞིན་ཅིག་མི་མང་གིས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཅིག་ཡོད་རེད། ང་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ཕྱི་རྒྱལ་དེ་བ་ཕྱིན་པའི་སྐབས་དེ་བ་ལ་ཡ་མི་སྣ་མཇལ་འཕྲད་དེ་ཚོ་ལ་དོ་ཕོག་བཏང་ཡ་དང་ཨ་ནི་ཅིག་གནོད་སྐྱོན་བཟོ་ཡ་གི་ལས་གཞི་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ང་རང་རང་སྒེར་གྱི་ཉམས་མྱོང་ཐོག་ནས་བཤད་པ་འདྲ་བོ་ཕྱིན་པ་ཡིན་ནའི་ད་2005་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བཞི་པ་འདི་གོ་སྒྲིག་ཞུ་ཡ་དེའི་སྐབས་ཀྱི་ཚོགས་གཙོས་དང་སྤྱི་འཐུས་ལྷན་ཚོགས་ལས་འགན་སྤྲད་བྱས་གོ་སྒྲིག་ཞུ་ཡ་གོ་སྐབས་ཅིག་བྱུང་བ་རེད། 2005་ལ་ང་ཚོ་སི་ཀོཊ་ལེན་ལ་ཚོགས་པ་རེད། ད་ནང་བཞིན་2009་ལ་ཡ་ང་ཚོགས་ཆགས་ཚར་བའི་རྗེས་ལ་ཨ་ནི་རོམ་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་ལྔ་པ་དང་ཨ་ནི་དྲུག་པ་འདི་2012་ལ་ཡ་ཨོ་ཊ་ཝ་ལ་ཚོགས་པ་རེད། ཁེ་ན་ཌ་གི་རྒྱལ་ས་ལ། དེ་ཚོ་ཚོགས་པའི་སྐབས་རེ་རེ་རེ་ལ་ང་ཚོས་ཀྱི་གདན་ཞུ་བྱེད་སའི་གི་གྲོས་ཚོགས་འཐུས་མི་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་ཡོད་པ་དེ་གས་དེ་ང་ཚོས་འབྲེལ་བ་ཞུ་ཡ་དེ་ཚོ་ཁོ་ཚོས་དྲ་རྒྱའི་ལམ་ནས་མིང་དང་ཁ་བྱང་རྐུ་མ་རྒྱག་ཡ་རེད། དེ་ཚོ་མཚོན་པའི་གི་ཨ་ནི་ཁོ་རང་ཚོས་ཀྱི་ད་གང་ལྟར་ཅིག་སྔ་མོ་ནས་བོད་ནས་འབྲེལ་བ་བོད་པ་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་བོད་པ་ལ་འབྲེལ་བ་ཡོད་བསྡད་མཁན་དེ་ཚོ་ཕྲན་ག་ལ་ད། བཤད་ནས་ཕན་ཐོགས་ཀྱི་མ་རེད་ཟེར་ནས་བསམ་ནས་འབྲེལ་བ་མ་བྱས་པ་མ་གཏོགས་ཅིག་གིས་ང་ཚོའི་འབྲེལ་བ་བྱེད་ས་གསར་པ་ཚང་ལོག་ལ་མི་རེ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 ་ལ་ཡ་ཁ་པར་བཏང་བྱས་ཨ་ནི་གཞུང་ཚབ་ལ་སྐད་བཏང་དེ་འདྲས་བྱས་བྱས་གནོན་ཤུགས་མང་པོ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད། ཁྱེད་རང་ཚོ་བོད་པའི་གི་ཨ་ནི་ཚོགས་ཆེན་བསྐོང་བཞག་ཡོད་དེ་ཚོ་ནང་ལ་ཡ་ག་རེ་བྱས་ནས་འགྲོ་གི་ཡོད་ཟེར་ཡ་ཟེར་རོ་ཞིག་ཨུ་རུ་སུ་ལ་ཆ་བཞག་པ་ཡིན་ནའི་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་ནང་ཡོད་བསྡད་མཁན་དེ་ཚོ། ཁོ་རང་ཚོ་ཆབ་སྲིད་ཚོགས་པའི་གི་ཚོགས་གཙོས་སྐད་བཏང་། རྒྱ་ནག་གཞུང་ཚབ་ཀྱི་ངོས་ནས་ཡི་གེ་བཏང་། འདུག་བྱས་བྱས་ཁོ་ཚོ་ཆེད་མངགས་ཡ་ཕྱི་དྲིལ་ལས་ཁུངས་ནང་སྐད་བཏང་བྱས་ཕྱི་སྲིད་ལས་ཁུངས་ནང་སྐད་བཏང་བྱས་མི་རེ་རེ་རེ་ལ་ཡ་ཁྱེད་རང་ཚོ་རྡ་རམ་ས་ལ་ལ་འགྲོ་ན་འགྲིག་གི་མ་རེད་ད་ཟེར་ཡ་གི་དཔེ་སྡིགས་ར་བསྐུལ་བྱས་འོ་དེ་འདྲའི་ཡན་ཆད་ནས་བྱེད་ཀྱི་འདུག་ར། དཔེ་མཚོན་ཙམ་བཤད་པ་ཡིན་ན་ང་ཚོ་2010་ལོ་ལ་ཡ་སྦེལ་ཀོབ་ལ་ཨ་ནི་དམངས་གཙོ་དབུ་བརྙེས་ལོ་50་འཁོར་བའི་དུས་དྲན་སྲུང་བརྩི་བྱས་པ་རེད། དེའི་སྐབས་དེ་ང་ཚོ་རྒྱལ་ཁབ་ཁག་13་ནས་ཨ་ནི་ཆེས་མཐོའི་མི་སྣ་18་ཅིག་གདན་འདྲེན་ཞུས་རྗེས་དེའི་སྐབས་དེ་ང་ཚོ་ཁྲོ་ཤི་ཡ་ནས་ངོ་ཤེས་པ་ཅིག་ཡོད། ཁོ་སྐད་བཏང་པའི་སྐབས་ལ་ང་ཚོ་སྦེལ་ཀོབ་མཛད་སྒོ་དེ་ཚར་དེའི་རྗེས་ལ་ཡ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་པའི་སྐབས་སུ་ཚོགས་འདུ་ཚོགས་པའི་རྗེས་ལ་ཡ་ཨ་ནི་ང་ཚོ་འགྲོ་རན་གྱི་འདུག་ད་ཀྲོ་ནི་ནོ་ང་ཚོ་འགྲོ་རན་གྱི་འདུག་ཟེར་དུས་ཁོ་རང་ཁ་པར་སྒང་ཞེ་པོ་སྐད་ཤུགས་ཆེན་པོ་ཞིག་བཤད་བསྡད་ཤག་རྗེས་ལ་ང་ལབ་ཀྱི་འདུག་ཁྲོ་ཤི་ཡ་ལ་ཡ་རྒྱ་ནག་གཞུང་ཚབ་ཀྱིས་ཁོ་རང་ལ་སྦེལ་ཀོབ་ལ་ཁ་པར་འབྱོར་ཡོང་གི་འདུག་ཁྱེད་རང་སྦེལ་ཀོབ་ག་ཅིག་ག་ཕྱིན་པ་ཟེར་བྱས་རེད་བ། དེ་འདྲའི་བྱས་བྱས་ད་གང་ལྟར་མི་རེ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 ་གང་ལྟར་གཞུང་ལ་གནོན་ཤུགས་སྤྲད་ཡ་རེད། གྲོས་ཚོགས་ལ་གནོན་ཤུགས་སྤྲད་ཡ་རེད། ཕྱི་སྲིད་ལས་ཁུངས་ལ་གནོན་ཤུགས་སྤྲད་ཡ་རེད། སྒྲིག་འཛུགས་ལ་གནོན་ཤུགས་སྤྲད་ཡ་རེད། གང་ཟག་རེ་རེ་རེ་ལ་དཔེར་ན་ཟླ་ཉིན་སྦེལ་ཇམ་ཕྱིན་པའི་སྐབས་ལ་ཧྥི་ལེ་མིཤ་གི་གྲོས་ཚོགས་ཚོགས་གཙོ་དེ་ང་ཚོ་ཅིག་ཐུག་པ་རེད། ང་ཚོ་ཐུག་པའི་སྐབས་དེ་ཁོ་རང་གི་སྒེར་དྲུང་འདི་ལ་ཡ་ཨ་ནི་སྦེལ་ཇམ་གྱི་ཚོང་པ་ཅིག་གིས་ཁ་པར་བཏང་བྱས་ཨ་ནི་རྡ་རམ་ས་ལ་ནས་གྲོས་ཚོགས་ཚོགས་གཙོ་དེ་ཡོང་གི་ཡོད་རེད། ཨ་ནི་ཁྱེད་རང་ཐུག་གི་ཡོད་རེད་ཟེར་གྱི་འདུག་གོ་སོང་། ཨ་ནི་འདི་ཐུག་ན་འགྲིག་གི་མ་རེད་ད། འདི་འདྲས་བྱས་པ་ཡིན་ན་ཨ་ནི་སྦེལ་ཇམ་དང་རྒྱ་ནག་བར་གྱི་འབྲེལ་བ་ལ་ཡ་དོ་ཕོག་འགྲོ་གི་རེད། ང་ཚོའི་སློབ་ཕྲུག་ཚོ་རྒྱ་ནག་ལ་སློབ་སྦྱོང་བྱེད་གར་འགྲོ་དགོས་ཡིན་ན་མཐོང་མཆན་རག་གི་མ་རེད། ཚོང་པ་ཚོ་ལ་ཡིན་པ་ཡིན་ནའི་དཀའ་ངལ་འཕྲད་ཀྱི་རེད་ཟེར་བྱས་བྱས། ད་དེ་འདྲས་གང་ལྟར་སྒྲིག་འཛུགས་མི་གང་ཟག་རེད་བ། དེ་འདྲས་བརྒྱུད་བྱས་ནས་ཤུགས་སྣོན་མང་པོ་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད། ད་འདིའི་སྒང་ལ་ཐབས་སྡུག་པ་ཅིག་ལ་ང་རང་ཚོ་བོད་པ་རང་གི་འགན་འཁྱེར་བྱས་ད་ཤུགས་ལྡན་བསྟེན་གསོལ་བྱེད་མཁན་གྱི་མི་ཚོས་བར་ལམ་ནས་བྱས་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་ དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་དང་མཛད་པ་འཕྲིན་ལས་ཞེ་པོ་ཅིག་རྒྱས་ཀྱི་ཡོད་པའི་སོང་ཙང་འདི་ཉམས་དམས་སུ་བཏང་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་མཐོང་ཆུང་བཏང་ཡ་གི་ཆེད་དུ། ཨ་ནི་བོད་པ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་དེ། བོད་པ་ཁ་ཤས་དེ་གས་དང་ཨ་ནི་ཕྱི་རྒྱལ་གྱི་མི་སྣ་ནང་ཆོས་རྩ་བ་ཉིད་ནས་མགོ་མ་ཚོས་མཁན་རེད་བ། དཀོན་མཆོག་གསུམ་ལ་ཡ་སྐྱབས་འགྲོ་ཡ་ཕར་བཞག་ནི་ཨ་ནི་ཅིག་གི་དོལ་རྒྱལ་འདྲ་པོ། ད་དམ་སྲི་ཟེར་བ་རེད། གདོན་འདྲེ་ཟེར་བ་རེད། དེ་འདྲའི་ལ་ཡ་བཅོལ་བསྡད་མཁན་གྱི་མི་དེ་གས་དེ་གི་སྣེ་ཁྲིད་ནི་ད་ལས་འགུལ་མང་པོ་ཅིག་བརྩམས་བསྡད་ཀྱི་ཡོད། ཟླ་ཉིན་ང་ཨོ་སི་ཀྲེ་ལི་ཡ་ཕྱིན་པའི་སྐབས་ལ་སྐུ་མདུན་གྱི་གསུང་ཆོས་གནང་སའི་གི་ཚོགས་ཁང་ཆེན་མོ་ད་ག་རང་གི་ཕྱི་ལོགས་དེ་ལ་ཡ་ད་མང་པོ་ཞེ་དྲག་མ་རེད། བོད་པ་གསུམ་ཙམ་མ་གཏོགས་མི་འདུག་བོད་པ་གཉིས་གསུམ་ཞིག་འདུག་ཨ་ནི་རྒྱ་མི་རིགས་སུ་རོ་པ་དེ་འདྲའི་བུ་མོ་གཟུགས་པོ་ཆུང་ཆུང་དེ་འདྲའི་ཁ་ཤས་ཅིག་བདུན་བརྒྱད་ཅིག་འདུག་དེ་འདྲའི་བྱས་བྱས་གང་ལྟར་འཕྲེད་དར་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཞལ་རྫུན་མ་གནང་ཟེར་བྱས་བྱས་ད་གང་ལྟར་Dalai Lama don't lie ཟེར་བྱས་ནི་འཕྲེད་དར་ནང་ལ་ཡ་འདུག་བྲིས་བྱས་སྐད་འབོད་བྱས་བསྡད་ཀྱི་ཡོད་རེད། སྐད་འབོད་བྱས་བསྡད་པ་ང་རང་མཐོང་སོང་། འཁྲིས་ལ་ཕྱིན་པ་ཡིན། ད་དེ་ནང་བཞིན་ད་ལོ་ཟླ་ཉིན་ལོ་མཇུག་ལ་ཡ་ཕ་གི་ནིའུ་ཡོག་ཕྱིན་པའི་སྐབས་ལ་ཡང་ཁོ་ཚོ་སྐད་ཆ་བཤད་ཡ་དང་སྐད་འབོད་བྱེད་ཡ་ཚོ་སྒྲ་གདངས་ཁོ་རང་ཆ་ཚང་ཞིག་བསྒྱུར་ཚར་འདུག་ཨ། དེས་ན་བོད་ནང་རང་ལུས་མེར་སྲེག་བཏང་ཡ་བརྒྱུད་སྐུལ་བྱེད་མཁན་རྒྱལ་བ་རིན་པོ་ཆེ་རེད་ཟེར་ཡ་བཟོ་འདྲ་པོ། དེ་འདྲའི་གི་གནད་དོན་དེ་ནི་ད་ཆབ་སྲིད་ཀྱི་ངོ་བོ་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆར་ལ་ཡིན་ད་སན་ཧྥ་རན་སིས་ཀོ་ལ་ཁ་སང་ང་ཚོ་གནས་ཚུལ་ཆེན་པོ་དེ་མང་པོ་ཅིག་སྤྱི་ཚོགས་དྲ་རྒྱའི་ཐོག་ནས་མཐོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་མང་ཚོགས་ནང་ལོགས་ལ་སེམས་འཚབ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་ད་རིང་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ལ་ཡང་གྲོས་ཆོད་ཅིག་བཞག་པ་རེད། དོན་ཚན་ལྔ་གི་གྲོས་ཆོད་ཅིག་བཞག་ཡོད་རེད། ཨ་ནི་བར་ལམ་ཅིག་ནས་ད་དྲ་རྒྱའི་ནང་ལོགས་ལ་ཡང་ཅིག་དོལ་རྒྱལ་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་བཏང་ཡག་གི་ཅིག་བྱས་བསྡད་ཀྱི་འདུག་བ། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་མཁན་གྱི་ཚོགས་ཆུང་གི་ངོས་ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ད་རིང་རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་རང་བྱས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ནོ་བེལ་ཞི་བདེ་འབུལ་བཞེས་མཛད་ནས་ལོ་25འཁོར་བའི་གི་དུས་དྲན་གྱི་མཛད་སྒོ་དེ་སྐབས་དེ་ལ་ཁོང་ཚོས་ཆེད་མངགས་ཕ་གིར་ཨ་ནི་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་ལ་ཕྱིན་བྱས། ནམ་རྒྱུན་ལས་མང་ང་མི་དེ་ཁྲིད་ཐུབ་པ་བྱས་བྱས་འགྲོ་སོང་བཏང་བྱས་ཨ་ནི་ལས་འགུལ་གྱི་ངོ་བོ་བརྩམས་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ནོར་ཝེ་གི་གཞུང་འཛིན་གྱི་མི་སྣ་མ་ཐུག་པ་ཚོ་ལ་ཁོང་ཚོས་དགའ་བསུ་ཞུ་ཡ་ལ་སོགས་པའི་གི་ད་ལས་འགུལ་སྣ་ཚོགས་ཅིག་འདུག་བཞིན་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོའི་ངོས་ནས་དེའི་ཐོག་ལ་ཡ་ཁྱེད་རང་ཚོ་ནང་ལོགས་ལ་ད་དལ་འབྱོར་རྟེན་གསུམ་བྱེད་མཁན་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་གནས་ཚུལ་དེ་བྱུང་པ་ནས་བྱས་རྗེས་ཨ་ནི་ཅིག་མི་བསྟེན་མཁན་མི་བསྟེན་མཁན་ད་ཆ་ཚང་ཅིག་གཙང་མ་ཆགས། ད་ད་དུང་ཡིན་པ་ཡིན་ནའི་ཅིག་བླང་དོར་གྱི་གནས་ལ་ཡ་དབྱེ་འབྱེད་བྱེད་མ་ཐུབ་མཁན་གྱི་མི་བླུན་པོ་མཁྲེགས་པོ་དེ་འདྲའི་ཁ་ཤས་ཅིག་ད་དུང་མུ་མཐུད་ནས་ཨ་ནི་དོལ་རྒྱལ་བསྟེན་བསྡད་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡོང་གི་ཡོད་པ་སོང་ཙང་ཨ་ནི་སྤྱི་ཚོགས་ཀྱི་དྲ་བ་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་པ་སོང་ཙང་ཁྱེད་རང་ཚོས་ཡང་གནས་ཚུལ་འདིའི་སྐོར་གོ་རྟོགས་ཏོག་ཙམ་མེད་པ་ཡིན་ན། ཨ་ནི་གཞུང་དབང་ཡང་གཞན་པ་ཚོས་ཤེས་ཡོང་དུས་ཙམ་པ་རང་བཞིན་དེའི་བསླུ་བྲིད་འོག་ཚུད་འགྲོ་ཡ་གི་ཉེན་ཁ་དེ་ཡོད་བསྡད་པ་སོང་ཙང་ཨ་ནི་ད་རིང་དེ་གོ་སྒྲིག་ཞུ་མཁན་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ནའི། ང་ཚོགས་གཙོ་ཡིན་པའི་ཆ་ནས་དོལ་རྒྱལ་སྐོར་བཤད་དགོས་ཡ་དང་། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ཡིན་པ་ཡིན་ནའི་སང་ཉིན་དོལ་རྒྱལ་སྐོར་ལ་ཡ་ཡང་བསྐྱར་དེའི་སྐོར་ནན་ཞིག་བཤད་དགོས་ཡ་གི། ང་གཉིས་གཉིས་ཀ་ལ་ཡ་བརྗོད་གཞི་གཅིག་པ་བཞག་དགོས་ཡ་གི་རྒྱུ་མཚན་ཟུར་དེ་འདུག་ཟིན་ཆགས་པ་རེད། ད་ཁ་སང་ཐོག་མའི་འཆར་གཞི་འདྲ་བོ་བྱས་པ་འདྲ་ཞིག་ཡིན་པ་ཡིན་ན་ད་རིང་སྲིད་སྐྱོང་གིས་ཁྱེད་རང་ཚོར་གསུང་བཤད་གནང་། སང་ཉིན་ང་བཤད་ཡ་བང་འདྲ་བོ་ཞིག་བསྒྲིགས་བཞག་ཨ་ནི་དང་པོ་འདུག་བང་བསྒྲིགས་པའི་སྐབས་དེ་ངའི་བསམ་བློའི་ནང་ལོགས་ལ་ཡ་ད་ཉི་མ་དང་པོ་དེ་སྲིད་སྐྱོང་གིས་གསུང་གི་ཡོད་པ་སོང་ཙང་སྲིད་སྐྱོང་གིས་ཏོག་ཙམ་ཅིག་གནས་ཚུལ་མར་ཞིབ་ཕྲ་བ་ཅིག་བཤད། ཨ་ནི་དེ་ནས་ངའི་སྐབས་ལ་ཡ་ཨ་ནི་མང་ཆེ་བ་ཅིག་དུས་ཚོད་དེ་དྲི་བ་དྲིས་ལན་སྒང་ལ་བཏང་ཐུབ་ན་བསམ་པ་རེད་དེ། ཨ་ནི་ཡང་ཁ་སང་ཉི་མ་ཁ་ཤས་ཅིག་སྔོན་ལ་དེ་གོ་སྒྲིག་ཞུ་མཁན་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་ཞལ་པར་འབྱོར་བྱས། ཨ་ནི་དེའི་གོ་རིམ་དེ་འགྱུར་བ་ཐེབས་དགོས་ཐུག་སོང་། སྲིད་སྐྱོང་ཏ་རིག་14ལ་ཕེབས་ཐུབ་ཀྱི་མི་འདུག་ཨ་ནི་ཁྱེད་རང་སྔོན་ལ་ཡ་བཤད་ཐུབ་ཀྱི་རེད་པས་ཟེར་ནས་ད་བཀའ་གནང་བ་ནང་བཞིན་བྱས་ནས་ང་ད་རིང་སྔོན་ལ་བཤད་ཡ་གི་གནས་ཚུལ་འདྲ་བོ་འདི་གནས་འདུག་འདྲ་བོ་ཞིག་རེད། ད་ཡིན་དུས་སྤྱི་བཏང་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོ་བཤད་དགོས་ཀྱི་ཡོད་རེད། ཡིན་ནའི་ད་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་མང་པོ་ཅིག་བཤད་པ་ལ་ཨ་ནི་དོན་རྐྱེན་ད་ག་ཚོད་རེད། དོལ་རྒྱལ་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ཏོག་ཙམ་ཅིག་ཁྱེད་རང་ཚོ་མ་ཤེས་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་དེའི་གི་རྗེས་འབྲས་ཀྱི་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་དེ་དང་དབྱེ་འབྱེད་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་བསམ་བློ་བཏང་ཡ་ཁག་པོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་དོལ་རྒྱལ་གྱི་བྱུང་རིམ་དང་འབྲེལ་བའི་ཐོག་ནས་ངས་ཆོས་ཕྱོགས་ཀྱི་ཐོག་ནས་མང་པོ་བཤད་ཀྱི་མེད། ད་དགེ་བཤེས་ལགས་རྣམ་པ་ཚོ་མང་ང་ཅིག་མཁྱེན་གྱི་ཡོད་རེད། ཁྱེད་རང་ཚོ་སློབ་གྲྭ་སོ་སོའི་ནང་ལོགས་ལ་ཡིན་པ་ཡིན་ནའི་ཆོས་དགེ་ཚོས་ཀྱི་འགན་བཞེས་བྱས་དེའི་སྐོར་ལ་ཡ་ ཏན་ཏན་གསུངས་ཡོད་ཀྱི་རེད། ཡིན་ནའི་ལོ་རྒྱུས་ཀྱི་རྣམ་པའི་ཐོག་ནས་ཨ་ནི་དོལ་རྒྱལ་གྱི་བྱུང་རིམ་བཟོ་འདྲ་པོ་དེ་ནི་ཏོག་ཙམ་ཅིག་ཁྱེད་རང་ཚོས་ཤེས་པ་འདྲ་ཞིག་ཡིན་པ་ཡིན་ན་ཐུགས་ཕན་གསོས་མ་ཡོང་ཡ་བསམ་བྱས། ཨ་ནི་ད་རང་ཞོགས་ཀས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནང་ཆོས་ཀྱི་ངོ་སྤྲོད་ཀྱི་ནང་ལ་ད་ང་ཚོ་ལུང་རྟོགས་ཀྱི་བསྟན་པ་སྐོར་རེད། ད་ནང་བཞིན་གྱི་ད་དེ་ཚོ་བཤད་སྒྲུབ་གཉིས་ཀྱི་འཛིན་དགོས་ཡ་དང་། ཨ་ནི་དེ་ཚང་མ་ལོ་སྐྱབས་འགྲོ་དང་བཅས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ཡོད་པ་སོང་ཙང་། དེའི་ཐོག་ལ་ང་འདྲ་པོ་ཅིག་སྐྱེ་བོ་ཐ་མལ་པ་ཅིག་གིས་ཨ་ནི་འགྲེལ་བཤད་ཞིབ་པོ་ཞིག་བརྒྱབ་པ་ཡིན་ནའི་ཕན་ཐོགས་ཡ་ག་འདྲས་ཅིག་ཡོད་ན་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ང་ཚོ་གང་ལྟར་གཞི་ལམ་འབྲས་གསུམ་གྱི་ཐོག་ནས་གང་ལྟར་གཞི་བདེན་པ་གཉིས་དང་ལམ་ཐབས་ཤེས་གཉིས། ཨ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཚོ་ལ་གཞི་བཅོལ། ཨ་ནི་སྐྱབས་འགྲོ་ཡིན་པ་ཡིན་ནའི་སྐྱབས་འགྲོའི་གི་རྒྱུ་ཚོ་ང་ཚོ་ཤེས་པ་བྱེད། སོ་སོ་ག་ན་ང་ཚོ་འཁོར་བ་སྤྱི་དང་ཨ་ནི་ཁྱད་པར་དུ་ངན་སོང་གི་སྡུག་བསྔལ་ལས་འཇིགས་པ། དཀོན་མཆོག་གསུམ་གྱིས་སྐྱོབ་ནུས་པ་ཡོད་པ་དེ་འདྲས་ཀྱི་སྐྱབས་འགྲོའི་རྒྱུ་རེད། ད་ནང་བཞིན་གྱི་སྐྱབས་འགྲོའི་ཡུལ་བཟོ་འདྲ་ཕྱིན་པ་ཡིན་ནའི་ཨ་ནི་སོ་སོ་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བ་ལ་ཨ་ནི་གྲོལ་བའི་ཐབས་ལ་མཁས་པ། ད་ནང་བཞིན་གྱི་ཐུགས་རྗེ་ཆེན་པོའི་གི་ཉེ་རིང་མེད་པ། སོ་སོ་ཚུར་ཕན་ཐོགས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ཐམས་ཅད་ལ་ཡང་གང་ལྟར་དོན་མཛད་མཁན་དེ་འདྲའི་གི་སྐྱབས་འགྲོའི་ཡུལ། སྐྱབས་འགྲོའི་ཚུལ་འདྲ་པོ་ཕྱིན་པ་ཡིན་ནའི། སྐྱབས་འགྲོ་འགྲོ་བའི་ཚུལ་འདྲ་པོ་ཕྱིན་པ་ཡིན་ནའི་ཨ་ནི་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་བྱེད་པ། ཁྱད་པར་ཤེས་པ། དེ་ག་ནང་བཞིན་གྱི་རིམ་བཞིན་ཨ་ནི་དཀོན་མཆོག་གསུམ་གྱི་སྐྱབས་སྟོན་པ་པོ་དང་སྐྱབས་དངོས་ཆོས། ཨ་ནི་སྐྱབས་ནུས་པའི་གྲོགས་སུ་སྙིང་ཐག་པ་ནས་ཁས་བླངས་པའི་དགེ་འདུན་གྱི་སྡེ་སོ་སོ་རིམ་པ་རིམ་པ་དབྱེ་བ་ཕྱེ་ཐུབ་པ་དང་། དེའི་ནང་ནས་ད་ངས་བཤད་གཙོ་བོ་དེ་དེའི་ནང་ལོགས་ནས་སྐྱབས་འགྲོའི་བསླབ་བྱ་དེ་རེད། སྐྱབས་འགྲོའི་བསླབ་བྱའི་ནང་ལོགས་ནས་དགུ་ནང་དགུ་བཤད་ཀྱི་ཡོད་རེད། དེའི་ནང་ནས་ད་སྤང་བྱ་གསུམ་དང་བསྒྲུབ་བྱ་གསུམ། ཨ་ནི་ཆ་མཐུན་གསུམ་བྱས་ནས་དེའི་ནང་ལོགས་ནས་སྤང་བྱ་གསུམ་ནང་ལོགས་ནས་ད་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས། འཁོར་བ་ལ་འཁོར་བསྡད་མཁན་གྱི་ལྷ་ཡིན་ནའི་རེད། དེ་ཚོ་གྲས་ཀ་ལ་ཡང་ཕྱག་མི་འཚལ་མཁན་ཞིག་དགོས་ཀྱི་ཡོད་རེད། ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས། དེ་ནང་བཞིན་གྱི་སོ་སོ་འཁོར་བ་ནང་ལ་འཁོར་བསྡད་མཁན། འཇིག་རྟེན་ག་ཟེར་རེད། ད་འཁོར་བ་ནས་འཁོར་ནས་དེ་ལས་མ་གྲོལ་མཁན་གྱི་ཨ་ནི་འཇིག་རྟེན་གྱི་ལྷ་དང་འདྲེ་མཐུ་བོ་ཅན་དེ་ཚོ་ལ་ཡང་ཨ་ནི་སྐྱབས་སུ་འགྲོ་ཡ་དང་ཕར་བཞག་ཚེ་འདི་ཕྱི་གཉིས་ཀྱི་ཨ་ནི་སྐྱབས་གནས་སུ་བཟུང་ཡ་དང་ཕྱག་མཆོད་པ་ཚོ་བྱེད་ཆོག་གི་མ་རེད་ཟེར། ད་ལྟ་ངས་ད་དོལ་རྒྱལ་གྱི་བཤད་པའི་སྐབས་ལ་དོན་གནད་འདི་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་ཁྱེད་རང་ཚོ་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དཔེར་ན་སོ་སོ་མི་སྒེར་སོ་སོ་ཨ་ལ་ཐ་མ་ང་ཚོ་ལྷ་དང་ཆོས་སྐྱོང་དང་སྲུང་མ་ཚོ་ཕར་བཞག་བྱས། སོ་སོ་སོའི་གི་ང་ཚོ་འཇིག་རྟེན་གྱི་བྱ་བཞག་ནང་ལོགས་ལ་ཡིན་པ་ཡིན་ནའི་གྲོགས་པོ་ངན་པ་ཅིག་ཐུག་པ་ཡིན་ན། དེ་བསླུ་གི་འདུག་ཨ། དང་པོ་གྲོགས་པོ་དང་ཐུག་པའི་སྐབས་ལ་གྲོགས་པོ་ཆགས་སྟངས་དེ་ཡང་ཨ་ནི་གྲོགས་པོ་དེའི་གི་བྱེད་སྟངས་ཚོ་ཅིག་ཏོག་ཙམ་མི་འདྲ་འདྲ་པོ་ཞིག་མཐོང་བྱས། ཨ་ནི་དེས་བསླུས་ནས་གྲོགས་པོ་ཆགས། ཨ་ནི་གྲོགས་པོ་ཆགས་ཚར་བའི་རྗེས་ལ་ཨ་ནི་གནས་སྟངས་མི་འདྲ་བ་དེ་ནི་གྲོགས་པོ་ད་ཏག་ཏག་ཅིག་མ་བསྟེན་པ་ཡིན་ན། གྲོགས་པོ་ཡག་པོ་ཅིག་མ་བསྟེན་པ་ཡིན་ན་གནས་ཚུལ་དེ་ཡོང་གི་ཡོད་པ་ནང་བཞིན་བྱས་ནས། ཆོས་སྐྱོང་དང་སྲུང་མ་ཟེར་ཡག་ཚོ་གིས་བླ་མ་ཡིན་ནའི་རེད། ཏག་ཏག་ཅིག་མ་བསྟེན་པ་ཡིན་ན་བླ་མ་གང་བྱུང་མང་བྱུང་བསྟེན་ཡ་ཡོད་མ་རེད་ཟེར་སྐུ་མདུན་ཡང་དུས་ནས་དུས་སུ་བཀའ་གནང་གི་འདུག་བ། བླ་མ་ལ་ཡིན་པ་ཡིན་ནའི་བླ་མ་བསྟེན་པའི་སྐབས་ལ་བླ་མའི་ཡོན་ཏན་ཚང་བ་ཅིག་ལ་ཡ་བསྟེན་དགོས་ཡ། ད་ད་ལྟ་ང་ཚོ་དེ་དོལ་རྒྱལ་དང་དེ་ཚོ་སྐོར་བཤད་ཀྱི་ཡོད་དུས་ཙམ་པ། ཨ་ནི་ལྷ་དང་འདྲེ་དང་དམ་སྲི་དང་གོང་མ་དང་འབྱུང་པོ་དང་ཟེར་ཡ་ད་དེ་འདྲ་མང་པོ་ཞེ་པོ་ཅིག་མིང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གྲས་ཀ་དེ་བསྟེན་མི་བསྟེན་ཟེར་ཡ་ཚོ་དང་པོ་ནས་དཔྱད་པ་ཡག་པོ་བྱས་བྱས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་སྤྱིར་བཏང་གི་ཆོས་སྐྱོང་ཟེར་ཡ་ཚོ་ད་ང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་གང་ཟག་ག་འདྲས་ཅིག་ཡིན་པ་ཡིན་ནའི། སྐྱེ་བོ་དམ་པ་ག་འདྲས་ཅིག་ཡིན་པ་ཡིན་ནའི། དེ་འདྲས་ཅིག་ལ་ཆོས་སྐྱོང་ཟེར་ནས་ལབ་ནས་འགྲིག་གི་ཡོད་རེད་དེ། ད་ལྟ་སྐབས་སུ་བབས་པའི་ང་ཚོ་ཆོས་སྐྱོང་བཤད་བསྡད་ཡ་དེ། ཨ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཨ་ནི་སངས་རྒྱས་ཀྱི་བསྟན་པའི་ད་ག་རེ་ཟེར་དགོས་རེད། དམ་ཆོས་དང་། ཨ་ནི་དེ་འཛིན་མཁན་གྱི་སྐྱེ་བོ་དེ་གའི་དེ་ལ་ཡ། སྲུང་བ་བྱེད་མཁན་ཚོ་ལ་ཡ་ད་ཆོས་སྐྱོང་ཟེར་ནས་མིང་བཏགས་ཡ་འདྲ་བོ་དེ་འདུག་ཟེར་ནས་ཡིན་པའི་སྐད་ཆ་རེད། དེ་ཡང་དེ་འཛིན་གྱི་སྐྱེ་བོ་ཚོ་ཚུལ་བཞིན་སྐྱོང་ཡ་བྱེད། ད་ནང་བཞིན་སྲུང་བར་མཛད་པའི་དམ་ཚིག་ལ་གནས་པའི་གི་ཨ་ནི་འཇིག་རྟེན་ཡིན་ནའི་རེད། འཇིག་རྟེན་ལས་འདས་པའི་གི་ལྷ་རོ། ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་ཟེར་ཡ་གཅིག་བྱས་ན་སང་ཉིན་ཡིན་ཁྱེད་ཚོ་དགེ་བཤེས་ལགས་རྣམ་པ་ཚོ་མཉམ་དུ་གོ་བསྡུར་གནང་པའི་སྐབས་ལ། དེའི་གི་དབྱེ་བ་ཕྱེ་སྟངས་དང་དེ་ཚོ་སྐོར་ལ་ཡ་ཏོག་ཙམ་གཏིང་ཟབ་སུ་འགྲོ་ཐུབ་པ་ཡིན་ན་ཁྱད་པར་ཆེན་པོ་ཡོད་རེད་གསུང་གི་འདུག་དེའི་ནང་ནས་སྲུང་མའི་ནང་ནས་ད་བཀའ་མདོ་རྒྱུད་གཉིས་ལས་ཨ་ནི་སངས་རྒྱས་དང་དཔལ་ཆེན་པོ་ཧེ་རུ་ཀའི་གི་ཕྲིན་ལས་སྒྲུབ་པར་བཞེངས་པའི་གི་ད་ཡེ་ཤེས་ཀྱི་སྤྱན་ཡོད་མཁན་གྱི་སྲུང་མ་དེ་འདྲ་དང་། ཡང་སོ་སོ་སོའི་གི་ལས་ལས་གྲུབ་པའི་འཇིག་རྟེན་གྱི་དྲེགས་པའི་གི་སྲུང་མ་དེ་འདྲ་ཡོད་རེད། ཨ་ནི་རིག་འཛིན་གྱི་རྫོགས་ལྡན་གྱི་སྐྱེ་བོའི་ཚུལ་དུ་དཔེར་ན་ང་ཚོ་གུ་རུ་རིན་པོ་ཆེའི་སྐབས་ལ་ཡ་ད་ལྷ་དང་འདྲེ་དང་མང་པོ་ཅིག་དམ་ལ་བཏགས། ཨ་ནི་དེ་ནས་རྡོ་རྗེའི་དཀྱིལ་འཁོར་དུ་དབང་བསྐུར་ནས་ཨ་ནི་སྲུང་མ་སྒྲུབ་བཞག་པ་དེ་འདྲའི་མང་པོ་ཞིག་ཡོང་བསྡད་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོའི་རིགས་དེ་བཀའ་དང་མདོ་རྒྱུད་ལས་གསུངས་བཞག་པའི་གི་ལྷ་ཆོས་སྐྱོང་སྲུང་མ་དེ་ཚོ་ཡིན་པ་ཡིན་ན་ང་ཚོས་བརྩི་འོས་པ་རེད་བ། ཡང་མིན་ན་རྫོགས་ཆེན་གྱི་རྫོགས་ཆེན་ཟེར་བ་ད་རིག་འཛིན་རྫོགས་ལྡན་གྱི་སྐྱེས་ཆེན་དམ་པ་ཚོས་ཀྱི་དམ་ལ་བཏགས་ནས་ཨ་ནི་དབང་བསྐུར་བཞག་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོས་བརྩི་འོས་པའི་གི་དང་། དེ་མ་ཡིན་པའི་གི་ད་ཆོས་སྐྱོང་སྲུང་མ་དང་དེ་འདྲའི་གི་ལྷ་དང་རྣམ་པར་དབྱེ་དགོས་ཆོག་དགོས་བྱེད་དགོས་བྱུང་པ་ཡིན་ན། མང་པོ་ཞེ་པོ་ཅིག་ལ་མིང་ཙམ་ཡང་མར་འདོན་པ་འདྲ་བོ་ཡིན་པ་ཡིན་ན་ཤོག་གྲངས་མང་པོ་ཆགས་བསྡད་ཡག་གི་གནས་སྟངས་ཅིག་རང་བཞིན་རེད་དེ་བྱས། ད་དེ་ཚོ་ཅང་ག་དེ་ཞིབ་ཚགས་པོ་ཅིག་ང་འདྲ་བོ་ཅིག་ཡིན་ན་ཤེས་ཀྱི་མ་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་བལྟས་པ་ཡིན་ན་དེ་འདྲ་བོ་ཅིག་རྣམ་པར་འབྱེད་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ད་ཆོས་བརྒྱུད་སོ་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན། དཔེར་ན་རྙིང་མ་ལ་ཡིན་པ་ཡིན་ན་རྙིང་མ་ལ་སོ་སོ་སོའི་གི་སྲོལ་གཏོད་མཁན་ཚོའི་གི་ཨ་ནི་སྲུང་མ་དེ་ག་དེ་ཡོད་རེད། དཔེར་ན་རྙིང་མ་ལ་ཆ་བཞག་པ་འདྲ་བོ་ཞིག་ན་ཨ་ནི་སྔགས་སྲུང་ཨེ་ཀ་ཛ་ཏི་ཟེར་ཡ་དེ་འདྲས། ཨ་ནི་གཟའ་བདུད་ཆེན་པོ་ཁྱབ་འཇུག་ར་ཧུ་ལ་བྱས། ཨ་ནི་དམ་ཅན་རྡོ་རྗེ་ལེགས་པ་དེ་འདྲས་རྙིང་མ་སྤྱིའི་སྲུང་མ་བརྩི་ཡ། དེ་ནང་བཞིན་ས་སྐྱ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་གུར་མགོན། ལྕམ་དྲལ་ལྷ་རྒྱལ། མགོན་པོ་ཕྱག་བཞི་པ་དང་། ནོར་སྐྱོང་། དུར་བདག་ཡབ་ཡུམ་ཟེར་ཡ། དེ་འདྲ་བོ་ཅིག་མིན་ན་ཡང་ས་སྐྱ་པའི་གི་སྲུང་མ་བརྩི་བསྡད་ཡ། སྤྱིའི་སྲུང་མ་བརྩི་བསྡད་ཡ། བཀའ་བརྒྱུད་པ་འདྲ་བོ་ཅིག་ཡིན་པ་ཡིན་ན། དཔལ་མགོན་ཞལ་བཞི་པ་དང་མགོན་པོ་བེར་ནག་ཅན། ཨ་ནི་ལྷ་སྨན་ཚེ་རིང་མཆེད་ལྔ་འདུག་བྱས་བྱས་བརྩིས་བསྡད་ཡ། ད་དགེ་ལུགས་ནང་ལོགས་ནས་ཨ་ནི་རི་བོ་དགེ་ལྡན་པ་ཟེར་བ་ཅིག་ཡིན་པ་ཡིན་ན། ཨ་ནི་ཆོས་སྐྱོང་ནང་བརྩིས་བསྡད་ཡ་གཙོ་བོ་དེ། ཡི་དམ་གྱི་ཚུལ་དུ་དགེ་ལུགས་ནང་ལ་ཡ་མགོན་པོ་ཕྱག་དྲུག་རེད། ད་ནང་བཞིན་གྱི་ཨ་ནི་དམ་ཅན་ཆོས་ཀྱི་རྒྱལ་པོ་དེ་གཉིས་གཙོ་བོ་བྱས། ཨ་ནི་རྒྱལ་ཆེན་རྣམ་སྲས་ཐོད་འདུག་བྱས་ནས་ད་སྐྱེས་བུ་རྣམ་གསུམ་གྱི་ལྷ་བྱས་ནས་འདུག་བྱས་ནས་བརྩིས་བསྡད་ཡ་ཅིག་འདུག་ཟེར། ད་དེ་ཚོ་གྲངས་ཀ་དེ་ངས་རིམ་པ་འདྲ་བོ་ཅིག་མར་ཆང་ཚོ་བཤད་ན་བསམ་རེད། དེ་ནས་དོལ་རྒྱལ་ཟེར་ཡ་དེ། དོལ་རྒྱལ་ཟེར་ཡ་གི་གནས་ཚུལ་དེ་བྱུང་ཡ་དེ། རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ནས་བྱུང་བཞག་པའི་གི་གནས་སྟངས་ཅིག་རེད། ད་ཁྱེད་རང་ཚོ་ཞིབ་ཞིབ་ཕྲ་བ་ལྟ་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་རི་བོ་དགེ་ལྡན་པའི་གི་དེབ་བཏོན་བཞག་པ་དེ་འདྲ་ཡོད་རེད། མདོ་སྨད་ཆོལ་ཁའི་ངོས་ནས་དོལ་རྒྱལ་གྱི་བྱུང་རིམ་དང་གནས་ཚུལ་ཚོ་སྐོར་བསྟན་བཞག་པ་དེ་འདྲ་ཡོད་རེད། ཨ་ནི་བར་ལམ་སྒེར་གྱི་དེ་འདྲའི་དེབ་བཏོན་བཞག་པ་དེ་འདྲ་ཡོང་གི་འདུག་ཁྱེད་རང་ཚོ་དོ་སྣང་བྱས་རྗེས་དེ་ཚོ་མར་ཀློག་པ་ཡིན་ན། ཨ་ནི་རིམ་པ་རིམ་པ་བྱས་རྗེས་ཞིབ་ཞིབ་ཕྲ་བ་བྱས་ནས་མཁྱེན་ཡ་ཅིག་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་གཟིམ་ཁང་གོང་འོག་ཟེར་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། གཟིམ་ཁང་འོག་འདི་ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་པ་ཟེར་ནས་བཤད་བསྡད་ཡ་དེ་རེད། རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་གི་ཨ་ནི་སྔས་མ་ནས་བཞུགས་སའི་གི་བཞུགས་ཁང་དེ་ལ་ཡ་དགའ་ལྡན་ཕོ་བྲང་པ་དང་ཨ་ནི་གཟིམ་ཁང་འོག་མ་ཟེར་ནས་བཤད་བསྡད་ཡ་ཅིག་ཨ་ནི་གཟིམ་ཁང་གོང་མ་ཟེར་ཡ་དེ་དེའི་སྐབས་ལ་གཙང་པའི་གི་ཨ་ནི་སྣེ་གདོང་སྐུ་ངོས་གི་ཕུལ་བཞག་པའི་གི་ཨ་ནི་འབྲས་སྤུངས་རྡོ་ཁང་སྔོན་པོ་ཟེར་ཡ་ཅིག་འདི་རྒྱལ་བ་རིན་པོ་ཆེ་ལ་ཕུལ། རྒྱལ་བ་རིན་པོ་ཆེ་གི་དེའི་སྐབས་ཀྱི་བུ་སློབ་པཎ་ཆེན་ཆོས་ཀྱི་གྲགས་པ་ལ་ཡ། ཨ་ནི་པཎ་ཆེན་བསོད་ནམས་གྲགས་པ་ལ་ཡ། ཨ་ནི་མར་གནང་བྱས། ཨ་ནི་དེ་ནས་ཕྱིན་ནས་པཎ་ཆེན་བསོད་ནམས་གྲགས་པའི་གི་སྐུ་སྐྱེ་ཡང་སྤྲུལ་ཚང་མ་ལོག་གི་བཞུགས་ཁང་དེ་ལ་ཡ། ཨ་ནི་བཞུགས་ཁང་གོང་མ་ཟེར་ནས་གཟིམ་ཁང་གོང་མ་ཟེར་ནས་འདུག་ཕྱིན། ད་ཁོ་ས་ཆའི་གནས་བབ་ཀྱི་ཐོག་ནས་དབྱེ་བ་ཕྱེ་བྱས་འདུག་ཕྱིན་མིང་བཏགས་པ་ཞིག་རེད། དེའི་སྐབས་སུ་ད་ཆབ་སྲིད་ཀྱི་གནས་སྟངས་སོགས་རུ་ཕྱིན་པ་ཡིན་ན། བཀའ་བརྒྱུད་ག་ཚོད་གཙང་པའི་སྡེ་པ་གཙང་པའི་གཞུང་ཟིན་པའི་སྐབས་དེ། ད་ང་ཚོ་དེའི་སྐབས་དེ་བ་ལ་ཡ་ཆོས་བརྒྱུད་ནང་ལོགས་ལ་གནས་ཚུལ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་སྡེ་པ་གཙང་པའི་སྐབས་ལ་ད་བཀའ་བརྒྱུད་ལ་ཡ་རྒྱབ་རྩ་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་དགེ་ལུགས་ལ་ཡ་སྡང་པོ་འདྲ་བོ་ཞེ་པོ་བྱས་བྱས། ཨ་ནི་དེའི་སྐབས་ལ་གནས་ཚུལ་མང་པོ་ཅིག་དང་། ཡང་དགེ་ལུགས་ལ་ཡ་སོག་པོས་རྒྱབ་སྐྱོར་བྱས་བྱས། ཡང་ཕར་ད་དབུས་དང་གཙང་གི་བར་ལ་མ་མཐུན་པའི་གི་ཆབ་སྲིད་ཀྱི་དབང་ཆའི་ཐོག་ནས་མ་མཐུན་པ་གནས་ཚུལ་མང་པོ་ཅིག་ཡོང་བསྡད་པའི་དུས་ཚོད་དེ་འདྲའི་ཅིག་ནང་ལོགས་ལ་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡང་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡག་གི་གནས་སྟངས་དེའི་སྐབས་ལ་ཨ་ནི་འོས་སྤྲུལ་ལབ་ཀྱི་ཡོད་རེད། ད་ རྒྱལ་བ་རིན་པོ་ཆེ་ཀེན་ཌི་ཌེ་ཊི། རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཀེན་ཌི་ཌེ་ཊི་འོས་སྤྲུལ་བཞི་བྱུང་ནི། འོས་སྤྲུལ་བཞི་ནང་ནས་གཅིག་འདི་ད་ག་ཚོད་རེད། ཡར་ཀླུང་འདི་བ་ནས་ཡིན་པ་དང་གཅིག་འདི་སྟོད་ལུང་བྱས། དེ་མི་ཚང་ག་སྟོད་ལུང་གད་ཁ་གསར་པ་ཟེར་ཡ་དེ། དེ་ལ་ཡ་ཨ་ནི་གཅིག་བྱས། དེ་ནས་ཉང་པོ་ནས་གཅིག་བྱས། ཨ་ནི་འཕྱོངས་རྒྱས་ནས་གཅིག་བྱས་འདུག་བྱས་ནི་འོས་སྤྲུལ་བཞི་ཐོན་པ་རེད། ཨ་ནི་གད་ཁ་གསར་པ་ནས་ཡིན་པའི་གི་མི་ཚང་འདི་ག་ལ་གང་འཚམ་ཡང་སྟོབས་ཆེན་པོ་ཅིག་བྱས། སྟོབས་ཆེན་པོ་ཡིན་དུས་ཙམ་པ་དེའི་ཨ་མ་ལགས་དེ། བླ་མ་འདི་གི་ད་ག་ཚོད་རེད། འོས་སྤྲུལ་དེ་གི་ཨ་མ་ལགས་དེ་ལ་ལགས་ཨ་རྒྱས་ཟེར་ནས་མིང་བཏགས་ནས། ཨ་མ་ལགས་དེ་གི་ད་དཔེ་ཨ་མ་ལགས་དེ་གི་བརྒྱུད་སྐུལ་འདྲ་མང་པོ་ཞིག་བྱས་བྱས། ཨ་ནི་དེ་དུས་ཙམ་པ་ལ་དཔེ་ང་དེ་ཕྲུ་གུ་ཁོག་ནང་ཡོད་དུས་ཙམ་པ་ལ་ཡ་རྒྱལ་བ་སྐུ་ཕྲེང་བཞི་པའི་གི་རྣམ་སྤྲུལ་ཕེབས་བྱས། རྒྱལ་བ་སྐུ་ཕྲེང་བཞི་པ་ང་རྩར་ཕེབས་བྱས། ཨ་ནི་ག་ཚོད་རེད། ང་ལ་ཡ་གནས་ཚང་གཡར་རོགས་བྱེད་ཟེར་ནས་དེ་འདྲས་གསུངས་བྱུང་ཟེར་ནས། གང་ལྟར་ཁོ་རང་གི་ཕྲུ་གུ་འདི་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་རང་ཡིན་པའི་གི་ཅིག་དན་རྟགས་སྟོན་ཡ་གི་ཐབས་ཤེས་འདྲ་པོ་དེ་འདྲས་མང་པོ་ཅིག་བྱས་ཤག་འདུག་ཕྱིན། ད་ཕྲུ་གུ་འདི་ད་ལྟ་གྲགས་པ་རྒྱལ་མཚན་ཟེར་མཁན་དེ་ཆགས་བསྡད་ཀྱི་ཡོད། ད་རྗེས་སུ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ངོས་འཛིན་མ་བྱས་པ། ད་དང་པོ་ནས་འཁྲུག་ཡོང་ཡ་དེ་གནས་ཚུལ་དེ་འདྲའི་ཕྱིན་ནས་འཁྲུག་བྱས། དཀའ་ངལ་འཕྲད་སྟངས་འདྲ་པོ་ཅིག་འདུག་ཕྱིན་ནས་འཕྲད་ཡོང་གི་ཡོད་རེད། དེ་ཡིན་དུས་ད་མཐའ་མ་དེ་ག་འདྲ་འོས་སྤྲུལ་བཞིའི་ནང་ལོགས་ནས་འཕྱོངས་རྒྱས་ནས་འཁྲུངས་བཞག་པ། ད་ད་ལྟ་ང་ཚོ་རྒྱལ་བ་ཡོན་ཏན་རྒྱ་མཚོ་གིས་རྒྱལ་བ་སྐུ་ཕྲེང་ལྔ་པ་ལ་ངོས་འཛིན་བྱེད་ཡ་དེ། ཨ་ནི་པཎ་ཆེན་ཆོས་རྒྱལ་མཚན་གྱིས་དང་། ཨ་ནི་དེའི་སྐབས་ཀྱི་དགའ་ལྡན་ཁྲི་པ་གཉིས་ཀྱིས་ཐག་གཅོད་བྱས། འཕྱོངས་རྒྱས་ནས་ཡིན་པའི་གི་ཕྲུ་གུ་འདི་རྒྱལ་བ་སྐུ་ཕྲེང་ལྔ་པ་ལ་ཡང་ངོས་འཛིན་བྱས། ཨ་ནི་ད་ལྟ་འདི་གད་ཁ་གསར་པ་ཟེར་གི་མི་ཚང་འདི་གི་ཕྲུ་གུ་འདི་ངོས་འཛིན་མ་བྱུང་བའི་སོང་ཙང་། རྗེས་ལ་ཡང་ད་ཨུ་ཚུགས་མཐའ་སྣེ་འདྲ་པོ་ཅིག་ཡར་མར་བྱས་རྗེས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས། ཨ་ནི་གྲགས་པ་རྒྱལ་མཚན་ག་ཚོད་དེའི་སྐབས་དེའི་སྔོན་ལ་ཡང་གཟིམ་ཁང་གོང་མའི་གི་ད་པཎ་ཆེན་ཆོས་ཀྱི་གྲགས་པའི་གི་དེ་ནས་མར་ཕྱིན་ནས་ཡང་སྲིད་ཕེབས་ནས། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་པོ་ཟེར་ཡ་ཅིག་དེའི་གི་ཡང་སྲིད་ལ་ཡ་ད་ངོས་འཛིན་བྱེད་དགོས་ཐུག་པ་རེད་ཟེར་ཡ་གི་གནས་ཚུལ་ཅིག་ཡོད་རེད། པཎ་ཆེན་རིན་པོ་ཆེ་པཎ་ཆེན་སྐུ་ཕྲེང་བཞི་པ་ཆོས་རྒྱལ་མཚན་གྱིས་ད་ལྟ་གྲགས་པ་རྒྱལ་མཚན། བསོད་ནམས་དགེ་ལེགས་དཔལ་བཟང་པོ་སྤྲུལ་སྐུ་གི་ངོས་འཛིན་བྱས་དེ་ཡང་ད་འདི་ཡིན་སྙམ་ཟེར་ཡ་ཅིག་མ་གཏོགས་ཅིག་ཐུགས་ཐག་ཆོད་པོ་ཞེ་པོ་ཅིག་གི་ཐོག་ནས་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་གྲགས་པ་རྒྱལ་མཚན་ཁོ་རང་ཨ་ནི་པཎ་ཆེན་བསོད་ནམས་གྲགས་པའི་གི་བརྒྱུད་རིམ་བྱས་ནས་མར་ཡང་སྲིད་ཡིན་པའི་གི་གནས་སྟངས་དེ་ཡང་ཁ་གསལ་པོ་མེད་པའི་གི་ཅིག་ཆགས། ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ལ་ཡང་ངོས་འཛིན་བྱེད་མ་ཐུབ་པའི་གི་རང་བཞིན་གྱི་གནས་ཚུལ་ཅིག་ཆགས་ནི། ག་ལྟར་རྒྱལ་བ་སྐུ་ཕྲེང་ལྔ་པ་དང་ཨ་ནི་གྲགས་པ་རྒྱལ་མཚན་ཟེར་ཡ་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་ད་གཟིམ་ཆུང་གོང་མའི་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེའི་བར་ལ་ཡ་ད་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གའི་ཚང་མ་ང་ཚོ་དེ་བཤད་བསྡད་པ་ཡིན་ན་ཚར་ཡ་མེད་པ་སོང་ཙང་འདི་རེད། དེ་ནས་གྲགས་པ་རྒྱལ་མཚན་གྲོངས་པའི་རྗེས་ལ་ཡ་ཨ་ནི་ལྟས་ངན་པ་མང་པོ་ཅིག་བྱུང་བ་རེད། ཨ་ནི་འདིའི་རྗེས་ལ་ཡ་ད་གང་ལྟར་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གིས་ཁོ་རང་སྙུན་གཞི་བཞེས་བསྡད་པའི་སྐབས་དེ་དང་པོ་དེ་ཕེབས་མ་ཐུབ་རེད། གཉིས་པ་དེ་ཅིག་ཕེབས་དུས་ད་འབྱུང་པོ་ཞུགས་ནི། གྲགས་པ་རྒྱལ་མཚན་གྱི་གཟུགས་ནང་ལ་ཡ་འབྱུང་པོ་ཞུགས་བྱས་བཅོས་ཐབས་མི་འདུག་བྱས་རྗེས་འདུག་ཅིང་གསུངས་ནི། གྲགས་པ་རྒྱལ་མཚན་ཉི་མ་15་16་རྗེས་ཤི་བ་རེད། ད་དེང་སང་སྒྲུང་བཤད་ཡ་ལ་ཡ་ཨ་ནི་མང་པོ་ཅིག་རྒྱལ་བ་སྐུ་ཕྲེང་ལྔ་པས་བཀྲོངས་རེད་ཟེར་ཡ་དང་། ཡང་དེའི་གི་འཁོར་སྡེ་པ་ཚོས་བཀྲོངས་པ་རེད་ཟེར་ཡ་དང་། དེ་འདྲས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་གསར་པ་ཅིག་དོལ་རྒྱལ་བསྟེན་མཁན་ཚོས་ཀྱིས་བཟོས་ཡོང་གི་ཡོད་རེད། དེ་ཚོ་གྲངས་ཀ་དེ་བདེན་པ་མ་རེད། ད་གང་ལྟར་གྲགས་པ་རྒྱལ་མཚན་ཁོ་རང་སྨོན་ལམ་ལོག་པ་ཅིག་ཆགས་ནས། གང་ལྟར་ཆུང་དུས་ནས་ཕྱིན་ནས་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཡང་སྲིད་ལ་ངོས་འཛིན་ཨ་མ་ལགས་ཀྱིས་ཐབས་ཤེས་བྱས་བྱས་བྱས་ནས་འདི་ཆགས་མ་ཐུབ་པ་དང་། ཨ་ནི་ཅིག་ཁོ་རང་བཞུགས་པའི་དུས་ལ་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་ལ་ཡ་མ་དགའ་ཤུགས་ཆེན་པོ་བྱེད་ཡ་དང་། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་གྲོངས་པའི་སྐབས་ལ་འདྲ་བོ་བྱིན་པ་ཡིན་ནའི་ཨ་ནི་སྨོན་ལམ་ལོག་བྱས་ཨ་ནི་དྲེག་པ་ལ་སྐྱེས་པའི་གི་ད་གནས་སྟངས་དེ་འདུག་ཕྱིན་ནི་ཡོང་བསྡད་པ། ད་ལོ་རྒྱུས་ནང་ལོགས་ལ་ཡ་ཆ་ཚང་བ་ཅིག་ད་ངས་ད་ལྟ་དེ་ཞུ་ཤེས་ཀྱི་མི་འདུག་ལ། དུས་ཚོད་ཡོད་མ་རེད། དེ་ཡིན་ཙང་ད་ལྟ་ང་ཚོ་སྙིང་བསྡུས་འདྲ་བོ་བཤད་པ་འདྲ་བོ་བྱིན་པ་ཡིན་ན་ཨ་ནི་འདུག་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་གྲོངས་བྱས་ད་ཅིག་ཕ་གིའི་ཕོ་བྲང་གོང་མའི་ནང་ལོགས་ལ་ཡ་ད་སྐད་འདྲ་མི་འདྲ་རྒྱག་གི་འདུག་ཟེར་ཡ་དང་། ཨ་ནི་སྲི་ཞུ་ཤག་ཟེར་ཡ་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་བྱས་རྗེས་ལ་ཡ་ཨ་ནི་ཅིག་ཁོ་རང་གི་གདུང་མཆོད་ཡོད་ས་དེ་ལ་གདུང་མཆོད་མཆོད་རྟེན་དེ་ལ་ཡ་དངུལ་གདུང་མཆོད་རྟེན་ཟེར་བ། དངུལ་གདུང་མཆོད་རྟེན་འདི་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་མོ་གིས་འདི་གནས་དེ་སྤོས་དགོས་ཀྱི་འདུག་ཅེས་གསུངས་པ་རེད་དེ། ཡིན་ནའི་དེའི་སྐབས་ལ་དུས་ཚོད་ཏག་ཏག་ལ་སྤོས་མ་ཐུབ་པ་བྱས་ཡང་གནོད་སྐྱོན་དེ་འདྲ་བྱུང་། སྡེ་པ་ལ་གནོད་སྐྱོན་འདྲ་བོ་དེ་འདྲ་བྱུང་རྗེས་ཨ་ནི་རྗེས་ལ་ད་ཁོ་རང་གི་མཆོད་རྟེན་འདི་མར་སྤོ་དགོས་བྱུང་བ་རེད། འདི་ཚང་མ་མར་བཤིག་བྱས་ སྤོ་དགོས་བྱུང་། ཨ་ནི་སྤུ་ཟླའི་དེ་ཚོ་གིས་གཙང་པའི་གི་ཆུ་ནང་མར་གཡུག་བྱས། ཨ་ནི་མདོས་ཟེར་ས་ལུང་པ་དེ་གི། མདོས་ཀྱི་ས་ཆ་དེ་ལ་ཡ་ད་གང་ལྟར་སླེབས་ཡོང་དུས་ཙམ་པ། ཨ་ནི་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ཞི་བའི་གི་ཐོག་ནས་གཅོད་ཡ་གི་ཐབས་ཤེས་གནང་ནས། ཨ་ནི་ཕ་གི་ལ་ཡ་ཅིག་ས་ཚིགས་གསར་པ་འདྲ་བོ་ཞིག་ད་ཁོ་རང་ཕ་གི་གནས་ས་འདྲ་བོ་ཞིག་བཟོས་བྱས། གང་ལྟར་དེ་ལ་ཡ་ཨ་ནི་དོལ་རྒྱལ་ཟེར་ནས་མིང་བཏགས་དགོས་ཡ་འདྲ་བོ་དེ་འདུག་སེ་ཆགས་པ་རེད་ཟེར་ཡ་གི་གནས་ཚུལ་འདུག་སེ་ཡོད་རེད། དེ་ནས་དེའི་རྗེས་ལ་ཡང་ད་ལྟ་ཕ་གི་ལ་ཡ་གང་ལྟར་ཁོ་རང་གི་སྐུ་ཕུང་སྤུར་ཐལ་ཚོ་དང་ཤིག་རིལ་ཚོ་སླེབས་པའི་སྐབས་ལ། ཨ་ནི་ས་ཆ་དེ་ལ་ཡ་གནོད་ཚབས་ཆེན་པོ་ཞེ་པོ་དེ་ནས་བྱུང་ནས་མི་མང་ལ་དཀའ་ངལ་མང་པོ་འཕྲད། འོ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་རིམ་པས་རིམ་པས་ཡང་དེ་ཚོའི་གི་བརྒྱུད་བྱས་ནས་ཨ་ནི་ད་དྲག་པོས་གཅོད་དགོས་ཡ་གི་གནས་ཚུལ་དེ་འདྲའི་བྱུང་ཡོད་རེད། དྲག་པོས་གཅོད་ཟེར་ན་སྦྱིན་སྲེག་བསྲེགས་བྱས། སྦྱིན་སྲེག་བསྲེགས་ནས་ཨ་ནི་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་ཡ། དེ་འདྲའི་གི་ད་དེའི་ལོ་རྒྱུས་ཀྱི་ཐོག་ལ་ཡ་གནས་སྟངས་མི་འདྲ་བ་ཁ་ཤས་ཤིག་འདུག་སྦྱིན་སྲེག་བསྲེགས་ནས་ཨ་ནི་དོལ་རྒྱལ་ཚར་བཅད་པ་རེད། མེད་པ་བཟོས་པ་རེད། སྦྱིན་སྲེག་བསྲེགས་པའི་སྐབས་ལ་ཨ་ནི་བཀའ་རྙིང་གི་བླ་མ་ཚང་མ་ཡོད་རེད། དེའི་ནང་ལོགས་གཏེར་བདག་གླིང་རིན་པོ་ཆེ་ག་རེ་ཟེར། གཏེར་བདག་གླིང་པ་དང་ད་དེ་འདྲའི་གི་བླ་ཆེན་མང་པོ་ཅིག་འཛོམས། རྒྱལ་བ་སྐུ་ཕྲེང་ལྔ་པའི་གི་དཔང་རྟགས་མཛད་པའི་ཐོག་ནས་འདུག་སེ་གནང་བྱས། དེའི་སྦྱིན་སྲེག་བསྲེགས་དུས་ཙམ་པ་ལ་ཡ་མི་གི་ཤ་ཨ་ནི་དཔེ་མེ་སྲེག་བཏང་པའི་གི་དྲི་མ་ཁ་གི་འདུག་ཟེར་ནས་ཟེར་ཡ་གི་གནས་ཚུལ་འདྲ་པོ་འདི་མང་པོ་ཞིག་བྱུང་བ་རེད། ད་ཡིན་པ་ཡིན་ནའི་དོལ་རྒྱལ་ག་ཚོད་རེད། གྲགས་པ་རྒྱལ་མཚན་གྲོངས་ནས་ཨ་ནི་ལོ་65ཙམ་ཕྱིན། སྦྱིན་སྲེག་བསྲེགས་ནས་དོལ་རྒྱལ་ཚར་བཅད་ཟེར་ཡ་གི་རྗེས་ལ་ཡ་ལོ་46ཅིག་གི་རྗེས་ལ་ཨ་ནི་གཞི་ནས་ཡང་ད་ལོ་རྒྱུས་ནང་བཤད་ཡ་ལ་ཡ་ཨ་ནི་དོལ་རྒྱལ་འདུག་སེ་བདག་པོ་རྒྱག་མཁན་མེད་བྱས་འཁྱམས་ཕྱིན་བྱས། ཨ་ནི་ས་སྐྱར་སླེབས་རེད་ཟེར་ཡ་གི་སྐད་ཆ་འདི་བཤད་ཀྱི་ཡོད་རེད། ད་ས་སྐྱ་ནང་ལོགས་ལ་ཡ་དོལ་རྒྱལ་བསྟེན་གསོལ་བྱུང་དང་མི་བྱུང་གི་སྐད་ཆ་འདི་ད་ག་འདྲ་མཐའ་མའི་སྡོམ་འདྲ་བརྒྱབ་པ་ཡིན། ས་སྐྱ་ནང་ལོགས་ལ་དཔེ་བཞག་ན་1717ལ་ཡ་ཨ་ནི་ངོར་ཆེན་ཀུན་དགའ་ལྷུན་གྲུབ་ཟེར་ཡ་ཅིག་ད་ངོར་གྱི་ངོས་ནས་ཅིག་བསྟེན་གསོལ་ཅིག་ཡོད་པ། ལོ་བཞི་འདི་ལོ་བཞིའི་རྗེས་ལ་ཡ་ཨ་ནི་ས་སྐྱ་བདག་ཆེན་བསོད་ནམས་རིན་ཆེན་རྩ་ལ་ཡ་ཨ་ནི་དོལ་རྒྱལ་ཡོང་བྱས། ད་ཅིག་རྟགས་ངན་པ་ལྟས་ངན་པ་དེ་འདྲའི་མང་པོ་ཅིག་བྱུང་། ཨ་ནི་དོལ་རྒྱལ་གྱི་ལག་པ་ལ་ཡ་ག་རེ་ཟེར་ཁྲག་ཐོན་པ་དེ་འདྲའི་རྨི་ལམ་བཏང་པ་དང་དེ་འདྲའི་གནས་ཚུལ་འདྲ་པོ་དེ་ཁྱེད་རང་སུ་ཡིན་པ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ང་དགའ་ལྡན་པའི་གི་དམ་སྲི་ཁོ་ཡིན་ཟེར་བྱས་དོལ་རྒྱལ་གྱིས་དེ་ལབ་པ་རེད། དམ་སྲི་ཁོ་རང་རང་གིས་ལབ་པ་རེད། ང་དགེ་ལྡན་པའི་གི་དམ་སྲི་ཁོ་ཡིན་ཟེར་ནས་ལབ་པ་རེད་མ་གཏོགས་ང་དགེ་ལྡན་པའི་གི་ཆོས་སྐྱོང་བ་ཡིན་ཟེར་ནས་ལབ་ཡོད་མ་རེད། རེད་བ། འོ་དེ་འདྲ་བྱས་ནས་ད་ས་སྐྱ་ནང་ལ་བསྟེན་གསོལ་འགོ་བཙུགས་པ་རེད་ཟེར། ད་ཡིན་ནའི་རྗེས་སུ་ང་ཚོ་ད་ལྟའི་ས་སྐྱ་གོང་མ་ས་སྐྱ་བདག་ཁྲི་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུས་པའི་སྐབས་སུ་གོང་མ་རིན་པོ་ཆེ་གིས་དེ་གསུང་གི་འདུག་བ། སྔོན་མ་1996ལོ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གྲོས་ཚོགས་ཤིག་བཞག་པའི་རྗེས་ལ་གོང་མ་རིན་པོ་ཆེ་གིས་ཡ་སྤྱི་འཐུས་ལ་ཡ་ཕྱག་བྲིས་ཅིག་ཡ་གནང་ཡོད་རེད། ཨ་ནི་ཕྱིས་སུ་གོང་མ་རིན་པོ་ཆེས་བཀའ་སློབ་གནང་བཞག་པ་དེ་འདྲའི་གི་དེང་སང་ཁྱེད་རང་ཚོ་ག་ཚོད་རེད། བརྙན་འཕྲིན་གྱི་ཐོག་ནས་མཇལ་ཡོད་པ་དེ་འདྲ་རེད། གང་ལྟར་ས་སྐྱའི་ནང་ལོགས་ནས་ད་སྒེར་སོ་སོའི་གི་བསྟེན་བཞག་པ་དེ་འདྲའི་ཁ་ཤས་བྱུང་ཡོད་ན་མ་གཏོགས་ཅིག་གི་ཨ་ནི་ས་སྐྱའི་སྤྱིའི་ཆོས་ལུགས་ཀྱི་ཐོག་ནས་ཨ་ནི་སྲུང་མ་ངོས་འཛིན་བྱས་བཞག་པ་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཟེར་ནས་རིན་པོ་ཆེས་བཀའ་གནང་ཡ་དེ་དེ་གནང་གི་འདུག་བ། ལྷག་པར་དུ་ད་ལྟའི་གི་ས་སྐྱ་བདག་ཁྲི་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་རེད། ཡོངས་འཛིན་རྣམ་པ་ཚོ་ཡིན་པ་ཡིན་ནའི་དཔེ་མི་སྲིད་ཀྱི་དོལ་རྒྱལ་གྱི་ཐོག་ལ་དམ་དྲག་གནང་ནས། ས་སྐྱའི་ནང་ལོགས་ལ་ཡ་ཕལ་ཆེར་ཕལ་ཆེར་ད་དོལ་རྒྱལ་བསྟེན་མཁན་མེད་པ་དང་སྲོག་གཏད་ཟེར་མཁན་དེ་ནི་རྩ་བ་ཉིད་ནས་ཞུས་མ་མྱོང་བའི་གནས་སྟངས་འོ་དེ་འདྲའི་ཅིག་གསུང་གི་འདུག་ད་དེ་ནས་ས་སྐྱའི་ནང་ལོགས་ལ་ཡ་གལ་སྲིད་དགོན་ཁག་ཆུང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 ་དེ་འདྲའི་ནང་ལ་བསྟེན་མཁན་ཡོད་པ་འདྲ་པོ་དེ་འདྲ་ཡིན་པ་ཡིན་ནའི་ཨ་ནི་དེ་ཚོ་གྲས་ཀ་དེ་ད་དཔེ་དམའ་བོ་དམའ་བོ་དེ་འདྲའི་མ་གཏོགས་ཅིག་གི་ཨ་ནི་སྲུང་མ་གྲྭ་ཁག་ནང་ལོགས་ལ་ཡ་བརྩི་གི་མེད་པའི་གནས་སྟངས་དེ་ད་ལྟའི་གི་ས་སྐྱ་བདག་ཁྲི་རིན་པོ་ཆེ་གིས་བཀའ་ནན་པོ་གནང་གི་ཡོད་རེད་ལ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1978ལོ་ལ་ཨ་ནི་ཅིག་མང་ཚོགས་ལ་སྤྱི་ཡོངས་ནས་གསལ་བསྒྲགས་གནང་པའི་རྗེས་སུ་ད་ས་སྐྱའི་ནང་ལ་ཡ་གཅིག་ཀྱང་མེད་ཟེར་ནས་བཤད་པ་ཡིན་ནའི་འགྲིག་གི་རེད་ཟེར་ནས་འདི་ཅིག་གསུངས་འདུག་ད་ས་སྐྱའི་ནང་ལོགས་ལ་ཡ་ད་རྗེས་རྗེས་དེ་བ་ལ་ས་སྐྱའི་བླ་མ་ཚོ་གིས་ཨ་ནི་དོལ་རྒྱལ་ཟེར་དུས་ཙམ་པ་ཕལ་ཆེར་གཏོར་རྒྱག་རྒྱག་ཡ་ཡིན་པའི་བཟོ་འདྲ་བོ་གི་གནས་སྟངས་གྱུར་ཡོད་རེད་ཟེར་ནས་དེ་འདྲའི་ཡིན་ནས་བཀའ་གནང་ཡ་ཡོང་བསྡད་ཀྱི་ཡོད་རེད། ད་ཆོས་བརྒྱུད་མི་འདྲ་ནང་ལོགས་ནས་ཡ་དོལ་རྒྱལ་བསྟེན་གསོལ་དང་འབྲེལ་བའི་གི་གནས་ཚུལ་བཤད་ཡོང་པ་ཡིན་ན་ས་སྐྱ་ནང་ལ་ཡ་གནས་ཚུལ་ཏོག་ཙམ་བྱུང་བ་རེད་དེ། ཡིན་ནའི་དེང་སང་སུ་རུ་བྱེད་པ་ནི་ད་ཆ་ཚང་བ་གཙང་མ་གཙང་རྐྱང་ཆགས་བྱས་འདུག་ཅིང་ལྷག་བསྡད་ཡོད་རེད། རྙིང་མའི་ནང་ལོགས་ལ་ཡིན་པ་ཡིན་ནའི་བསྟེན་མཁན་མེད་པ་དང་བཀའ་བརྒྱུད་ནང་ལོགས་ལ་བསྟེན་མཁན་མེད་པ། ཨ་ནི་དེའི་རྗེས་སུ་བར་ལམ་ནས་ཡང་དགེ་ལྡན་པ་ནང་རི་བོ་དགེ་ལྡན་པ་ནང་ལ་ཏོག་ཙམ་ཏོག་ཙམ་སླེབས་བྱས་ཨ་ནི། རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་གང་ལྟར་1640ནས་བྱས་ནས་དེ་ནས་མར་དམ་དྲག་མཛད་ནས་ཨ་ནི་ག་རེ་ཟེར་རེད། དགའ་ལྡན་ཁྲི་པ་རིམ་བྱོན་ནས་བྱས་རྗེས་དམ་དྲག་མཛད། བླ་ཆེན་རྣམ་པས་དམ་དྲག་མཛད་པའི་གི་གནས་ཚུལ་མང་པོ་ཅིག་ཡོད་རེད། ད་ཡང་བསྐྱར་དོལ་རྒྱལ་ཏིས་དར་ཡག་གི་གནས་ཚུལ་ཟེར་བ་འདི་བྱུང་ཡས་འདི་ད་དུས་རབས་19པའི་གི་རྗེས་དང་ད་དུས་རབས་20པའི་གི་འགོ་སྟོད་དེ་བ་ནས་འགོ་སྟོད་ཟེར་དགོས་རེད། ད་བཅུ་ཕྲག་གཉིས་པའི་ནང་ལོགས་ལ་ཡང་བྱུང་བཞག་པའི་གནས་ཚུལ་རེད། དེ་ཡང་ཨ་ནི་སྐྱབས་རྗེ་ཕ་བོང་ཁ་དང་འབྲེལ་བ་ཡོད་པའི་གནས་ཚུལ་ད་མང་པོ་ཅིག་གསུང་ཡ་ཡོད་རེད། སྐྱབས་རྗེ་ཕ་བོང་ཁ་སུ་རུ་ཕྱིན་པ་ཡིན་ན་ད་ལམ་རིམ་བརྒྱུད་པའི་བླ་མ་ཆེན་པོ་ཞེ་པོ་ཅིག་རེད། ལམ་རིམ་གྱི་ཐོག་ལ་ཡང་གསུང་ཆོས་གནང་དགོས་བྱུང་པ་ཡིན་ན་དེའི་སྐབས་ལ་ཡང་ད་སྐྱབས་རྗེ་ཕ་བོང་ཁ་ནང་བཞིན་ཅིག་བྱུང་མེད་པའི་གནས་ཚུལ་དེ་འདྲ་ཡོད་རེད། སྤྱི་བཏང་གི་བླ་མ་ཆུང་ཆུང་ཅིག་ཡིན་པ་གང་ཞིག་ལ་ད་ཡང་སྲིད་ཡང་སྐྱབས་རྗེ་ཕ་བོང་ཁ་ཡང་སྲིད་འཚོལ་སྟངས་སྐོར་ལ་གནས་ཚུལ་ཁ་ཤས་ཅིག་ཡོད་རེད། ད་དེ་ཞུ་མ་དགོས་བྱས། ཡིན་ནའི་སྐྱབས་རྗེ་ཕ་བོང་ཁ་སྐུ་ཆུང་དུས་ནས་ཨ་ནི་ཆོས་སྤྱོད་བཟང་བ་དང་ཨ་ནི་ཅིག་འཆད་རྩོད་རྩོམ་གསུམ་གང་ཅིའི་ཐོག་ལ་ཡང་མཁས་པ་ཞེ་པོ་ཅིག་བྱས། ཨ་ནི་རྒྱལ་བ་རིན་པོ་ཆེའི་ངོས་ནས་ཡིན་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་ངོས་ནས་ཡིན་པ་ཡིན་ནའི་དཔེ་མི་སྲིད་གཟིགས་སྐྱོང་ཞེ་པོ་ཅིག་གནང་བྱས། རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་གི་ལམ་རིམ་གསུང་ཆོས་གནང་པའི་སྐབས་ལ་ཨ་ནི་སྐྱབས་རྗེ་ཕ་བོང་ཁ་དེའི་སྐབས་ལ་ཏོག་ཙམ་སྙུང་བསྡད་ཡོད་པ་བྱས། ཨ་ནི་གྲལ་གྱི་མཐའ་འདྲ་པོ་ཅིག་ལ་ཡ་ཡོད་ནི་ལམ་རིམ་གནང་གིན་གནང་གིན་གནང་གིན་ལ་ཡ་ཨ་ནི་གྲལ་གྱི་མགོ་ལ་ཡ་སླེབས་བྱས། གང་ལྟར་དཔེ་རྒྱལ་བ་རིན་པོ་ཆེ་གིས་གཟིགས་སྐྱོང་ཞེ་པོ་ཅིག་གནང་པའི་གི་ལོ་རྒྱུས་མང་པོ་ཞིག་གསུང་ཡ་འདུག་ཨ་ནི་སྐྱབས་རྗེ་ཕ་བོང་ཁ་འདྲ་པོ་ཅིག་ཡིན་པ་ཡིན་ན་སྐུ་སྟོད་སུ་འདྲ་པོ་ཅིག་ཡིན་པ་ཡིན་ན་རིས་མེད་རང་བྱས་བྱས། ཨ་ནི་ཆོས་བརྒྱུད་མི་འདྲ་ཆོས་བརྒྱུད་ད་ག་རང་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་གཞན་པའི་གི་བླ་མ་ཚོ་བསྟེན་ཡ་དང་ལྷག་པར་དུ་གུ་རུ་རིན་པོ་ཆེ་ལ་ཨ་ནི་མཐོང་དང་བརྩི་འཇོག་ཆེན་པོ་ཡོད་པ། དེ་འདྲའི་གི་གནས་ཚུལ་བཤད་ཡ་འདུག་ཡིན་ནའི་སྐུ་སྨད་ལ་ད་དོལ་རྒྱལ་གྱི་གནས་ཚུལ་དེ་བྱུང་བའི་རྐྱེན་བྱས་ནས་ད་བླ་མས་ཀྱི་དྲེགས་པ་གདོན་འདྲེ་འདི་འདྲ་ཅིག་བསྟེན་པས་སོང་ཙང་ཨ་ནི་བར་ཆད་མང་པོ་ཞེ་པོ་ཅིག་བྱུང་བའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་ཁྱེད་ཚོ་དོལ་རྒྱལ་གྱི་གནས་ཚུལ་སྐོར་ལ་ཏོག་ཙམ་གོ་ཡོད་པ་ཡིན་ན་སྲོག་གཏད་ཟེར་ཡ་ཅིག་བཤད་བསྡད་ཀྱི་འདུག་བ། སྲོག་གཏད་ཟེར་ཡ་ཚོ་གི་དེའི་སྔོན་ལ་སྲོག་གཏད་ཟེར་ཡ་དོལ་རྒྱལ་སྲོག་གཏད་ཟེར་ཡ་ཚོ་ཡོད་པའི་གི་ལོ་རྒྱུས་ནང་ལ་རྩ་བ་ཉིད་ནས་འཁོད་མི་འདུག་རྗེས་སུ་ཨ་ནི་སྲོག་གཏད་ཟེར་ཡ་ཚོ་སྐྱབས་རྗེ་ཕ་བོང་ཁ་སྐབས་ནས་འདུག་བྱུང་བྱས། དངོས་གནས་བྱས་ན་སྲོག་གཏད་ཟེར་ཡ་ཚོ་སྐྱེ་བོ་དམ་པ་ཚོའི་གི་རེད་བ། ལྷ་དང་འདྲེ་དང་དེ་ཚོ་ད་གདུག་པ་ཅན་དེ་འདྲའི་དེ་གའི་དེ་ཁོང་ཚོ་ཚུར་དམ་ལ་བཏགས་བྱས་དབང་བསྐུར་རེད་བ། ཨ་ནི་ཁོང་ཚོའི་གི་སྲོག་དེ་ཚུར་བླངས་ནས་སྲོག་གཏད་ཟེར་ནས་ཞུ་གི་ཡོད་རེད་བ། འདྲེ་དང་འབྱུང་པོ་དང་དེ་ཚོ་དེ་འགའ་གི་སྲོག་ཚུར་དེ་ཞུ་གཏད་ཀྱི་ཡོད་རེད་མ་གཏོགས། ད་ད་ལྟའི་དེ་ལ་ཡ་སྲོག་གཏད་ཟེར་བསམ་པ་ལ་ཡ་བླ་མའི་གི་སྲོག་གི་ཕར་དོལ་རྒྱལ་ལ་གཏད་ནས། རྗེས་འཇུག་པ་ཚོ་ཡིན་པ་ཡིན་ནའི་དོལ་རྒྱལ་ལ་ཕར་གཏད་ནས་སོ་སོའི་སྲོག་དེ་ཕར་སྤྲད་བཞག་པ་རེད་བ། ད་དེ་བྱེད་ཡོང་དུས་ཙམ་པ་ལ་མ་འོངས་པ་སྐྱེ་བ་ལེན་མེད་ཅེས་དོལ་རྒྱལ་རང་གི་འཁོར་ནང་ལ་ཡ་ཚུད་བྱས་བསྡད་བསྡད་ཡག་གི་ཉེན་ཁ་འདྲ་པོ་དེ་འདྲ་ཡོད་ཡོད་པ་རེད། དེ་ཡིན་ཙམ་པ་སྲོག་གཏད་ཟེར་ཡ་ཚོ་གི་དེ་སྔོན་ལ་མ་བྱུང་བ་ཕྱིས་སུ་བྱུང་བཞག་པ། སྐྱབས་རྗེ་ཕ་བོང་ཁ་པའི་ད་གནས་ཚུལ་བྱུང་བཞག་པ། ཕ་བོང་ཁ་དང་དོལ་རྒྱལ་གྱི་འབྲེལ་བ་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་དྭགས་པོ་རིན་པོ་ཆེ་དང་སྐད་ཆ་ཅིག་ཡོང་བསྡད་ཀྱི་འདུག 1915ཟེར་བ་ལ་ཡ་ཨ་ནི་དྭགས་པོ་སྐལ་བཟང་མཁས་གྲུབ་དང་ཨ་ནི་སྐྱབས་རྗེ་ཕ་བོང་ཁ་པ་འབྲེལ་བ་བྱུང་བའི་ཐོག་ནས་བྱུང་བ་རེད། ཡིན་ནའི་དྭགས་པོ་སྐལ་བཟང་མཁས་གྲུབ་རིན་པོ་ཆེ་གིས་དོལ་རྒྱལ་ཟེར་ཡ་དེ་སྒོ་སྲུང་ལ་བཞག་པ་མ་གཏོགས་ཅིག་གིས་སྲུང་མ་གཙོ་བོ་ལ་བསྟེན་ཡོད་མ་རེད་པ། ད་སྐྱབས་རྗེ་ཕ་བོང་ཁ་པ་ལ་ཡ་ག་དུས་ཡིན་ནའི་དོལ་རྒྱལ་གྱི་བསླུ་བྲིད་ནས་སྐྱབས་རྗེ་ཕ་བོང་ཁ་པ་ཆུང་ཆུང་ཡིན་དུས་ཙམ་པ་ནས་ཨ་ནི་ཁོ་རང་གི་བསུ་མ་ལ་ཡ་དོལ་རྒྱལ་ཅིག་བཞུགས་ད་བཞུགས་རེད་ཅིག་བཞུགས་བྱས་དེ་དོལ་རྒྱལ་རེད། ཨ་ནི་ཁོང་ཚོ་ནང་མི་ཚོ་སྐད་ཆ་དྲིས་ཙམ་པ་ཁྱེད་རང་སུ་ཡིན་པ་ཟེར་ཙམ་པ་ཁྱོད་ང་ངོ་ཤེས་ཀྱི་མེད་པས་ཟེར་བྱས་སྒོ་ལྕགས་ཅིག་དང་གཞུས། ཨ་ནི་སྐྱབས་རྗེ་ཕ་བོང་ཁ་པ་དགུང་ལོ་གཉིས་པ་ཟིན་དུས་ཙམ་པ་ལ་ཡ་ཨ་ནི་དེའི་བར་ལ་མ་ཤོང་བྱས་ད་དེ་བྱས་དུས་ཨ་ནི་དོལ་རྒྱལ་རྐང་བཙུགས་ནས་ཡ་ཨ་ནི་རིན་པོ་ཆེ་ཚུར་འཐེན་བྱས་བྱམས་པོ་འདྲ་བྱས་བྱས་ད་དེ་འདྲའི་འདྲ་འདྲ་བྱས་བྱས་ག་འདྲ་བསླུ་བྲིད་མང་པོ་བྱས་པའི་ལོ་རྒྱུས་ཡོད་རེད་ལ། ཕྱིས་སུ་ལྟེ་བ་འདྲ་བ་ཕྱིན་པ་ཡིན་ན་ད་སྐྱབས་རྗེ་ཕ་བོང་ཁ་པའི་གི་1920ལྟེ་བ་ནས་ཕྱིན་ད་དོལ་རྒྱལ་བསྟེན་ཡ་དང་ཁྱབ་སྤེལ་བྱེད་ཡ་གི་ལས་འགོ་བཙུགས་པའི་རྗེས་ལ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་དོལ་རྒྱལ་ལ་ཡང་བསྟོད་འགྲེལ་ཞུ་ཡ་དང་ཨ་ནི་ཅིག་གི་ད་ལྟ་འདི་སྲོག་གཏད་ཞུ་ཡ་དང་དེ་ཚོའི་གི་བསྟེན་གསོལ་ཞུ་ཡ་དེ་ཚོ་མང་པོ་ཅིག་དོལ་རྒྱལ་ཁོ་རང་མི་གཞན་པའི་གི་གཟུགས་པོ་ནང་ལ་ཞུགས་བྱས་བླ་མ་ལ་ཡང་ཞུས་བཞག་པའི་གནས་སྟངས་རྐྱང་རྐྱང་ཅིག་འདི་གའི་ཚང་མ་ལོ་སྐྱབས་རྗེ་ཕ་བོང་ཁ་པའི་གི་ལོ་རྒྱུས་རང་ནང་ལོགས་ལ་རྣམ་ཐར་རང་ནང་ལོགས་ལ་གསལ་ཡོང་གི་འདུག་བ། འོ་དེ་འདྲའི་གི་ད་གནས་ཚུལ་འདྲ་བོ་ཞིག་མང་པོ་ཡོད་རེད། ད་གང་ལྟར་དེ་འདྲའི་བར་ཆད་མང་པོ་ཤོར་ནས་གང་ལྟར་སྐྱབས་ཆེན་ཕ་བོང་ཁ་པ་ལམ་རིམ་བརྒྱུད་པའི་བླ་མ་ཆེན་པོ་ཡིན་པ། ཨ་ནི་ལམ་རིམ་ཁྲིད་གནང་གི་ཡོད་པ་དང་སྐབས་གཅིག་ལ་ད་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ དགའ་ལྡན་ཁྲི་པའི་གི་ཚབ་བྱས་རྗེས་སྐྱབས་རྗེ་ཕ་བོང་ཁ་པ་ལམ་རིམ་ཁྲིད་ག་བཏང་གནང་བ་རེད་ཟེར་ཡ་དེ་འདྲའི་གནས་ཚུལ་ད་གང་ལྟར་གཟིགས་སྐྱོང་ཆེན་པོ་དེ་འདྲ་ཞིག་གནང་ཡོད་རེད་དེ། གདོན་འདྲེ་འདི་ལ་བརྟེན་ནས་ཨ་ནི་རིན་པོ་ཆེའི་སྐུ་ཚེ་སྨད་ལ་ཡ་ཨ་ནི་དཔེ་མི་སྲིད་བར་ཆད་མང་པོ་བྱུང་། འདུག་བྱས་རྗེས་དོལ་རྒྱལ་གྱི་བསྟེན་གསོལ་དེ་ཤུགས་ཆེར་ཞེ་པོ་ཞིག་བཏང་། རྒྱལ་བ་རིན་པོ་ཆེ་འདི་མཁྱེན་པའི་རྗེས་ལ། རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཁྱེན་པའི་རྗེས་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་འགུལ་གནང་ནས་རྗེས་སུ་དངོས་གནས་བྱས་ན་ཁོ་རང་སྤང་བླང་གཤག་བཅོས་ཚང་མ་བྱས་པ་རེད་དེ། ཡིན་ནའི་རྒྱལ་བ་སྐུ་ཕྲེང་13་པའི་དགོངས་པ་རྫོགས་པའི་རྗེས་ལ་ཡ། ཨ་ནི་དེ་ནས་རྭ་སྒྲེང་རིན་པོ་ཆེ་ནས་དགོངས་པ་རག་བྱས། རྒྱལ་བ་རིན་པོ་ཆེ་དེའི་སྐབས་ལ་ཡ་སྐྱབས་རྗེ་ཕ་བོང་ཁ་གིས་ཆོས་ཁྲིད་མ་ཆོག་ཡ་གི་བཀག་གནང་ཡོད། ཡིན་ནའི་རྗེས་སུ་རྭ་སྒྲེང་རིན་པོ་ཆེ་རྒྱལ་ཚབ་ཆགས་པའི་རྗེས་ལ་ཡ་ཨ་ནི་ཁམས་ལ་འགྲོ་ཆོག་ཡ་གི་བཀའ་འཁྲོལ་སྤྲད་ནས། ཨ་ནི་སྐྱབས་རྗེ་ཕ་བོང་ཁ་པ་ཁམས་འདི་པར་ཕྱིན་བྱས་ད་རྙོག་དྲ་མང་པོ་ཞེ་པོ་ཅིག་བཟོས་ཡོད་རེད། ཁམས་ནང་ལོགས་ལ་ཡ་རྙིང་མའི་དགོན་པ་དང་དེ་ཚོའི་ནང་ལོགས་ལ་ཨ་ནི་གུ་རུ་རིན་པོ་ཆེའི་སྐུ་ཚོ་མར་གཏོར་ཡ་དང་། ཨ་ནི་ཅིག་རྙིང་མའི་གི་དཔེ་ཆ་དེ་གས་དེ་མར་ཆུ་ནང་ལ་གཡུག་ཡ། མེ་ལ་བཀྲ་ཡ་ལ་སོགས་པའི་ད་གནས་ཚུལ་མང་པོ་ཞེ་པོ་བྱུང་རྗེས། དེའི་སྐབས་ལ་འདྲ་བོ་བྱིན་པ་ཡིན་ན། འཇམ་དབྱངས་མཁྱེན་བརྩེ་བློ་གྲོས་ཆོས་རྒྱལ་མཚན་གྱིས་ཨ་ནི་མདོ་སྨད་ཀྱི་བླ་མ་གཅིག་ལ་ཡ་ཡི་གེ་བྲིས་རྗེས། ད་ད་དུང་ཕ་བོང་ཁ་པའི་གི་བླ་སློབ་ཀྱིས་ཨ་ནི་འདི་འདྲས་བྱེད་ཀྱི་འདུག་ད། གུ་རུའི་སྐུ་གཏོར་ཡ་དང་། རེད་བ། ཨ་ནི་རྙིང་མའི་གི་དཔེ་ཆ་ཚོ་མར་ཆུ་ནང་ལ་གཡུག་ཡ། མེར་སྲེག་བཏང་ཡ། ཨ་ནི་དོལ་རྒྱལ་ཞུ་ཡིན་ལབ་བྱས་ཨ་ནི་གྲྭ་པ་མང་པོ་ལ་ཡ་གནོན་ཤུགས་སྤྲད་པས། གྲྭ་པ་ཚོས་གཞན་པ་ཚོ་རྡུང་བཅུག་རྗེས་ལ་ཡ་སྡུག་བསྔལ་མ་རག་བྱས་ཨ་ནི་བུད་མེད་ཚོ་བརླག་དགོས་རེད་བྱུང་བ་རེད་ཟེར་ཡ་དེ་འདྲའི་གི་གནས་ཚུལ་དེ་འདྲའི་མང་པོ་ཞིག་ཁྱབ་པ་རེད། ད་དེ་ཚོའི་བྱེད་སྟངས་ལ་བལྟས་པ་ཡིན་ན་ཨ་ནི་རྗེ་ཙོང་ཁ་པའི་གི་བསྟན་པ་ལ་དམའ་འབྱོར་ཆེན་པོ་ཅིག་ཡོང་ས་རེད། དེ་ཡིན་པ་སོང་ཙང་ཨ་ནི་ད་ལྟ་མདོ་སྨད་ཀྱི་བླ་མ་དེར་ཁྱེད་རང་གིས་ཨ་ནི་ཅིག་མར་རྩོམ་བྱས་མདོ་དབུས་ཁམས་གསུམ་ཚང་མ་ལོག་ཁྱབ་ཐུབ་པ་བྱེད་ཐུབ་ན་ཡག་པོ་ཡོང་ས་རེད་བྱས་ནས། དེ་འདྲའི་ཕྱག་བྲིས་ཕུལ་བའི་གི་ལོ་རྒྱུས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་གང་ལྟར་ཨ་ནི་དོལ་རྒྱལ་བསྟེན་པ་ཡིན་ན་དོལ་རྒྱལ་དེ་ཁོ་ཅིག་དགེ་ལུགས་པ་གཙང་མ་ཞེ་པོ་ཅིག་ལ་ཡ་རྒྱབ་སྐྱོར་བྱེད་མཁན་ཡིན་པའི་བཟོ་འདྲ་ཅིག་དོན་དག་དེ་ཁོ་རང་རང་གི་དོན་དག་སྒྲུབ་ཀྱི་དེ། དོལ་རྒྱལ་བསྟེན་མཁན་གྱི་བླ་མ་ཚང་མ་ལོག་གང་ལྟར་བར་ཆད་བྱུང་བཞག་པ་དང་དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་ཅིག་གིས་གྲོགས་དང་འཕྲིན་ལས་སྒྲུབ་ཡ་ཅིག་ད་ཕར་བཞག་ཚང་མ་ལོག་གྱོང་གུན་ཆེན་པོ་ཞེ་པོ་ཅིག་རག་བསྡད་ཡོད་རེད། ཀུན་གཟིགས་པཎ་ཆེན་དགུ་པ་ཟུར་དུ་ཕྱིན་པ་ཡིན་ནའི་སྐྱབས་རྗེ་ཕ་བོང་ཁ་དང་ཁོ་གཉིས་གཉིས་ཕ་གིའི་ཁམས་ཀྱི་ངོས་ལ་ཐུག་ནས། དེའི་རྗེས་ལ་ཡང་དོལ་རྒྱལ་བསྟེན་གསོལ་བྱེད་ཡ་གི་ཡང་ཅིག་ཕ་བོང་ཁས་སྐུལ་མ་འདྲ་བོ་བཏབ་བྱས། ཨ་ནི་འདི་བེད་སྤྱོད་བཏང་ནས་རྗེས་སུ་ཕ་བོང་ཁ་པའི་གི་བཀྲ་ཤིས་ལྷུན་པོ་ནང་ལོགས་ལ་ཡང་བསྐྱར་དོལ་རྒྱལ་བསྟེན་གསོལ་བྱེད་ཡ་གི་གནས་ཚུལ་འདྲ་བོ་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་པཎ་ཆེན་རིན་པོ་ཆེ་བོད་ལ་ཚུར་ལོག་མ་ཐུབ་པ་བྱས་བྱས་ཁམས་ཁུལ་ལ་ཡང་དགོངས་པ་རྫོགས་པ་ཡང་གནས་ཚུལ་དེ་འདྲ་བྱུང་ཡོད་རེད། སྐྱབས་རྗེ་ཕ་བོང་ཁ་པ་རང་ཡིན་པ་ཡིན་ནའི་ཨ་ནི་ཁམས་ཀྱི་ཁུལ་ནས་ཕྱིར་ཨ་ནི་གཙང་གི་ཁུལ་ནས་འདུག་ཟིན་ད་དྭགས་པོ་དང་ཨ་ནི་ཀོང་པོ་ཁུལ་ནས་ཡར་འདུག་ཟིན་ཡར་ཕེབས་པའི་སྐབས་ལ་ཨ་ནི་1938་དེ་བ་ལ་ཡར་དགོངས་པ་རྫོགས་པའི་སྐབས་ལ་ཁྲག་སྐྱུག་ནས་དགོངས་པ་རྫོགས་པའི་གི་གནས་ཚུལ་དེ་འདྲ་ཡོད་རེད། རེད་པ། དེ་ཡིན་དུས་ཨ་ནི་ད་ལྟ་ང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡིན་པ་ཡིན་ནའི། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་ཡོངས་འཛིན་རེད། རྒྱལ་བ་རིན་པོ་ཆེ་ཡོངས་འཛིན་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་བཏང་གནང་ཡ་གི་གནས་ཚུལ་དེ་འདྲ་བྱུང་བ་རེད། ཡིན་པ་ཡིན་ནའི་ད་ད་ལྟའི་གི་ཡང་སྲིད་འདྲ་བོ་ཕྱིན་པ་ཡིན་ན་ད་ཁྱོན་ཁུངས་མ་འཁྱོལ་བྱས་གནས་སྟངས་འདྲ་བོ་ཅིག་ནང་ལྷུང་བསྡད་ཡོད་རེད་པ། དེ་ཚོའི་བྱུང་རིམ་གྱི་ཡང་གནས་སྟངས་ཚོའི་གི་ང་ཚོ་རིང་པོ་ཞིག་ཡོད་རེད། ཁྱེད་བར་ལམ་ཅིག་ནས་ང་ཚོ་གནས་ཚུལ་འདི་གའི་ཚང་མ་མཁོ་སྤྲོད་བྱུང་སོང་། འོ་འདི་འདྲའི་ཅིག་ད་གང་ལྟར་བོད་ཀྱི་བསྟན་པ་དང་ཆབ་སྲིད་གཉིས་ཀ་ལ་ཡང་གནོད་བསྡད་མཁན་གྱི་འགོང་པོ་ཟེར་ན་འདྲེ། འགོང་པོ་ཟེར་ཡ་དེ་འའོ་ག་ན་རོ་འགོ་ང་འགོང་ཟེར་ཡ་དེ་སོ་སོ་བསྡད་པའི་སྐབས་ལ་སོ་སོའི་གི་བླ་མ་དང་དམ་ཚིག་མ་མཐུན་པའི་གི་ཨ་ནི་ཤི་ནས་ཨ་ནི་སྐྱེ་བ་གདོན་འདྲེ་ལ་སྐྱེས་པ་དེ་ལ་ཡང་འགོང་པོ་ཟེར་ནས་ལབ་གི་འདུག་བ། བྱས་ཙང་ད་དོལ་རྒྱལ་ཟེར་མཁན་ཚོ་དམ་སྲི་འགོང་པོ་ཟེར་ཡ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཆ་བཞག་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་སྐོར་ལ་བཀའ་སློབ་སྩལ་གནང་བཞག་པ་དེ་ཚོ་ནང་ལ་ཡང་གསལ་པོ་བྱས་ནས་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་14་ཡིན་པའི་སྐབས་ལ། ཕལ་ཆེར་དགུང་ལོ་14་ཡིན་པའི་སྐབས་ལ་ཡང་ཨ་ནི་གྲོ་མོ་ལ། གྲོ་མོ་གི་དུང་དཀར་དགོན་ཟེར། ད་དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་14་ཡིན་དུས་ཁྱེད་རང་ཚོ་ཧ་གོ་གི་འདུག་བ། 1951་གི་ང་ཚོ་གྲོས་མཐུན་དོན་ཚན་17་ཟེར་ཡ་དེ་མ་བཞག་གོང་ལ་རེད། དེའི་སྐབས་ལ་བོད་ནང་ལོགས་ལ་ཡང་ཅིག་རྙོག་དྲ་མང་པོ་བྱུང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གྲོ་མོ་བར་དུ་ཉེན་གཡོལ་ལ་ཕེབས་དགོས་བྱུང་། ཨ་ནི་གྲོ་མོ་ལ་བཞུགས་བྱས། སྐུ་ཚབ་འདི་ག་དེ་ཕར་རྒྱ་ནག་ལ་ཕར་ཕྱིན། ཨ་ནི་གྲོ་མོ་བཞུགས་པའི་སྐབས་ལ་ད་ལྷ་སར་ཕར་ཕེབས་དགོས་ཡིན་ད་རྒྱ་གར་ལ་ཚུར་ཕེབས་དགོས་ཡིན། དེའི་སྐབས་དེ་གནས་ཚུལ་མང་པོ་ཞིག་བྱས། གནས་ཆུང་དང་དགའ་གདོང་གི་སྐུ་རྟེན་གཉིས་ཀ་བཞུགས་མེད་པའི་སྐབས་ཅིག་ལ་ཡ་ཨ་ནི་ཕ་གིའི་གྲོ་མོ་གི་དུང་དཀར་དགོན་ཟེར་ཡ་དེ་ལ་ཡ་ཨ་ནི་རྒྱལ་ཆེན་ད་ལྟ་དོལ་རྒྱལ་བསྟེན་གྱི་ཡོད་པ་སོང་ཙང་ད་དེ་དུས་དགུང་ལོ་ཆུང་ཆུང་ཡིན་པ་བྱས་གནས་ཚུལ་ཚང་མ་མ་ཤེས་པའི་དུས་ཚོད་མ་མཁྱེན་པའི་གི་དུས་ཚོད་ཅིག་སྐབས་ལ་ངས་དེ་འདྲའི་ནོར་འཁྲུལ་ཕྱིན་བཞག་བྱས་རྗེས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ནང་ལ་ཡ་འདུག་བྱས་ནས་གསལ་བསྡད་ཀྱི་འདུག་བ། དེ་ནས་ཕྱིན་ནས་ཨ་ནི་བསྟེན་ཡ་འདྲ་བོ་ཅིག་འགོ་བཙུགས་བཞག་ཡིན་པ་ཡིན་ནའི། ད་བཙན་བྱོལ་ནས་མར་ཕེབས་པའི་རྗེས་ལ་ཡིན་པ་ཡིན་ནའི་གཙོ་བོ་དེ་ད་གནས་ཆུང་དང་དགའ་གདོང་གཉིས་བསྟེན་གནང་བ་རེད། ཡིན་ནའི་བསྐང་གསོལ་དེ་ཚོ་ནང་ལོགས་ལ་ཡ་ཨ་ནི་དོལ་རྒྱལ་ག་ཅིག་དེ་ཡ་བཅུག་བྱས་ལོ་ག་ལ་གང་འཚམ་ཅིག་དེ་ཚོ་ཆེན་ཁ་དེ་ཚང་མ་ལོག་ད་གང་ལྟར་རྣམ་རྒྱལ་གྲྭ་ཚང་ནས་བྱས་བྱས་ཚང་མ་ལོག་གི་དོན་དེ་ཡ་གི་གནས་ཚུལ་འདྲ་བོ་ཅིག་འདུག་ཕྱིན་ཆགས་བཞག་ཡིན། 1968་ལོ་ལ་ཡ་གནས་ཆུང་ཆོས་རྒྱལ་ཆེན་མོས། སྤྱན་འདྲེན་གྱི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་དོལ་རྒྱལ་བསྟེན་ན་འགྲིག་གི་མི་འདུག་བྱས་རྗེས། དེ་ཞུས་པའི་སྐབས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེའི་སྐབས་དེ་གང་ལྟར་དགོན་སྡེ་ཁག་ནང་ལོགས་ལ་ཡ་དོལ་རྒྱལ་བསྟེན་མཁན་མང་པོ་ཡོད་པའི་སོང་ཙང་ཨ་ནི་ཁྱེད་རང་ཁ་རོག་བཞུགས་ན་ཡག་གི་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་དེ་གནང་བཞག་གང་ལྟར་གནས་ཆུང་ཆོས་རྒྱལ་ཆེན་མོས་ཁ་བཀག་གནང་ཡིན་ཟེར་ནས་གསུངས་ཡོད་རེད། ཡིན་ནའི་རིམ་པས་རྒྱལ་བ་རིན་པོ་ཆེ་གིས་བརྟག་དཔྱད་གནང་པའི་སྐབས་ལ། ད་1975་དེ་ནས་དེ་ནས་ལོ་8་ཞིག་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ངས་ཕྱོགས་གཅིག་ལ་ཡ་གང་བྱུང་མང་བྱུང་བཤད་བཅུག་ཕྱོགས་གཅིག་ལ་ཡ་བཤད་མ་བཅུག་བྱས་ཁ་བཀག་བཞག་པ་ཡིན་ན་དེ་དྲང་པོ་ཆགས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་བརྟག་དཔྱད་བྱེད་པའི་སྐབས་ལ་གནད་དོན་མང་པོ་ཅིག་ད་ཁོ་ཅིག་གསལ་པོ་ཆགས་ཡོང་གི་ཡོད་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་གནས་ཆུང་ཆེན་མོ་ཆོས་རྒྱལ་ཆེན་མོ་སྤྱན་འདྲེན་བྱེད་ཀྱི་སྐབས་ལ་ཡ་ད་ཁྱེད་རང་དོལ་རྒྱལ་སྐོར་ལ་ག་རེ་བཤད་ཡོད་ན་ད་ཅིག་བཤད་ཤོག་ཟེར་ནས་འདི་གསུངས་པ་ཡིན། འདི་གསུངས་པ་ནས་བྱས་ནས་ད་གང་ལྟར་རྒྱལ་བ་རིན་པོ་ཆེ་འདི་གནས་ཆུང་ཁ་ཞལ་བཀག་པ་ནས་བྱས་ནས་གནས་ཆུང་གི་ཚིག་གཅིག་གསུངས་མ་སོང་ལོ་8་ཙམ་ག་ཨ་ནི་ངས་བཤད་ཤོག་ཟེར་ཙམ་པ་ཨ་ནི་གནས་ཆུང་གི་ཆ་ཚང་ད་དོལ་རྒྱལ་སྐོར་ལ་ཡ་ད་བྱུང་རིམ་སྔ་ཕྱིའི་བྱུང་རིམ། བོད་བསྟན་པ་ཆབ་སྲིད་ལ་ཡ་ག་འདྲས་ག་འདྲས་གནོད་ཀྱི་ཡོད་མེད། ལོ་རྒྱུས་ཀྱི་ཐོག་ལ་ཡ་ག་འདྲས་ག་འདྲས་བྱུང་ཡོད་མེད། ད་ལྟ་དོལ་རྒྱལ་བསྟེན་བསྡད་མཁན་ཚོ་ལ་ཡ་ཨ་ནི་ལྟས་ངན་པ་ག་རེ་ཡོང་གི་ཡོད་རེད། གྲ་འགྲིག་མ་འགྲིག་ག་རེ་ཡོང་གི་ཡོད་རེད། འདི་གས་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་འདིའི་སྒང་ལ་ཡ་དོལ་རྒྱལ་བསྟེན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཔལ་ལྡན་ལྷ་མོ་ལ་གནོད་ཀྱི་ཡོད་པ། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གསུངས་པས་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེ་ཚོ་དཔེ་རེ་རེ་གཉིས་རེ་བྱས་ནས་ཨ་ནི་དཔེ་བརྟག་དཔྱད་གནང་ནས་ཨ་ནི། དངོས་ཡོད་གནས་སྟངས་དེ་གཟིགས་ཡོང་དུས། 1976་ལོ་ནས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བསྟེན་ཡས་དེ་མཚམས་བཞག་པ་ཡིན་ཟེར་ནས་དེ་གསུངས་པ་རེད། ད་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བསྟེན་ཡས་མཚམས་བཞག་པ་རེད་དེ། ཡང་མང་ཚོགས་ནང་ལོགས་ལ་ཡ་གསུང་དགོས་ཀྱི་ཡོད་དང་མེད་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་འོག་ནས་ད་ཟིན་བྲིས་གནང་ཡ་དང་ཨ་ནི་ཅིག་ཡོངས་འཛིན་རྣམ་པ་ཚོ་ལ་ཡ་དགོངས་སྐོར་ཞུ་ཡ་རེད། བླ་མ་གཞན་པ་ཚོ་ལ་གོ་བསྡུར་ཞུ་ཡ་རེད། དེ་འདྲས་མང་པོ་ཅིག་གནང་ནས་མོ་སྐྱོན་དགོས་ཀྱི་ཡོད་ནས་མོ་སྐྱོན་ནས་ཨ་ནི་1978་ཀྱི་མཚམས་ནས་ཨ་ནི་ཕ་གི་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་དང་ད་དེའི་གི་དམ་ས་གཡས་གཡོན་ཡོད་མཁན་གྱི་མཁན་པོ་དང་བླ་མ་མང་པོ་ཅིག་གདན་འདྲེན་ཞུས་ནས་དེའི་སྐབས་ལ་ཡ་གསུང་ཡ་དང་ཨ་ནི་མང་ཚོགས་ཁྲོད་ལ་དངོས་སུ་གསུང་ཡ་འདྲ་པོ་དེ་འདུག་བྱས་ནས་ཡིན་གསུངས་རེད། ད་ལམ་སང་ཁོ་རང་ཨ་ནི་རྒྱ་ཆེ་ས་ནས་དམ་དྲག་མ་གནང་བ་བྱས་རིམ་པས་རིམ་པས་བྱས་བྱས་འདུག་བྱས་ནས་པ་ད་མཁས་བཙུན་བཟང་གསུམ་གྱི་ཐོག་ནས་པའི་ཐབས་ཤེས་རང་གིས་མང་པོ་ཅིག་བཙལ་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དོལ་རྒྱལ་གྱི་དམ་དྲག་བྱེད་ཡ་ད་རིམ་པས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 ་ཕྱིན། ད་དེ་ནས་རྒྱལ་བ་རིན་པོ་ཆེ་གིས་མང་ཚོགས་ལ་བཀའ་སློབ་གནང་བཞག་པ་དེ་ཚོ་མར་རིམ་པས་རིམ་པས་ཁྱེད་རང་ཚོ་སྒྲོག་སྦྱང་གནང་གི་ཡིན་པ་ཡིན་ན་ཤེས་ཡ་རེད། ད་སྤྱི་ཚོགས་ནང་ལོགས་ལ་ཟིང་ཆེ་ཤོས་འདྲ་པོ་འདི་ད་1996་ཟེར་བ་ལ་ཡ་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ནན་པོ། སྐྱིད་ཆུའི་སྐབས་ལ་ཡ་བཀའ་སློབ་ནན་པོ་གནང་ཡ་རེད། དེའི་རྗེས་ཀྱི་ཕྱི་ཟླ་3་པའི་ཏ་རིག་31་ལ་ཡ་རྟ་མགྲིན་དབང་གནང་པའི་སྐབས་ལ་ཨ་ནི་བཀའ་སློབ་ནན་པོ་ཞེ་པོ་གནང་བྱས། གནས་ཚུལ་བྱུང་བ་ལ་བརྟེན་ནས་གནས་ཚུལ་དེ་འདྲས་བྱུང་ཡོད་རེད། ཨ་ནི་དེའི་སྐབས་ལ་མི་ནི་མ་ལྡི་ལི་དུ་བ་ལས་ཨ་ནི་ཁོང་ཚོ་ལྷ་མིའི་སྲུང་སྐྱོབ་ཚོགས་པ་ཟེར་ཡ་དེ་འདྲས་བཙུགས་བྱས་ཨ་ནི་ལས་འགུལ་སྤེལ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་མང་པོ་བསླངས་བྱས། གནས་ཚུལ་འདྲ་བོ་འདི་འདྲ་ད་མང་པོ་ཅིག་བྱུང་ནས་དོལ་རྒྱལ་ཟེར་མཁན་དེ་གང་ལྟར་རྒྱུ་དེ་སྨོན་ལམ་ལོག་པ་བྱས་རོ། བསྟན་པ་དང་བསྟན་པ་འཛིན་མཁན་གྱི་སྐྱེས་བུ་དེ་ག་ལ་གནོད་སྐྱེལ་རང་གི་བསམ་བློ་ཅིག་མ་གཏོགས་མེད་པ། འཚེ་བ་བྱེད་ཡ་རྐྱང་རྐྱང་ཅིག་གི་བསམ་བློ་མེད་པ། བསམ་བློ་མ་གཏོགས་མེད་པ་ཅིག་ཆགས། ཁོ་རང་གི་ངོ་བོ་དེ་དམ་སྲི་བྱས། འདྲེ་བྱས། རེད་བ། ཨ་ནི། ལས་ཀ་བྱེད་ཡ་དེ་ག་ཚང་མ་འཚེ་བའི་གི་ལས་ཀ་རྐྱང་རྐྱང་ཅིག་བྱས་བྱས། དཔེ་འདྲ་པོ་ཆ་བཞག་པ་ཡིན། ད་འདི་ནས་མར་ཅིག་དེབ་ཅིག་ནང་ལུང་འདྲེན་བྱེད་ཞུ་གི་ནང་ལོགས་ནས། ཨ་ནི་གནས་ཚུལ་དེ་གའི་དེ་བྱུང་པའི་རྗེས་ལ་དེའི་སྐབས་ཀྱི་ཆོས་རིག་དྲུང་ཆེ་དང་ཨ་ནི་སྐུ་སྒེར་ཚང་ནས་བསྟན་པ་བཟོད་པ་ལགས་ཁོང་ཚོ་ས་གནས་ལ་ཕྱིན་པའི་སྐབས་དེ་བ་ལས་ཨ་ནི་ཁོང་ཚོ་ལ་ཡ་བསད་ཡག་གི་ཐབས་ཤེས་བྱས་ནས་འདིའི་དགོང་དག་དེ་ ཨ་ནི་མི་མང་འདི་གའི་འདི་གི་སྲུང་བྱ་བྱས་བསྡད་ཡོད་པའི་སོང་ཙང་སད་མ་ཐུབ་བྱས། ཨ་ནི་ད་རིང་མཇལ་ཐུབ་མ་སོང་། གཞུང་ཡ་གཞུང་མང་མཇལ་ཡོང་ཟེར་ནས་ཡི་གེ་འདི་འདྲས་བཞག་ད་ད་རིང་མཇལ་ཐུབ་མ་སོང་ཟེར་དུས་ཙམ་པ་ད་རིང་སད་ཐུབ་མ་སོང་ཟེར་བ་རེད། ད་རིང་སད་ཐུབ་མ་སོང་། གཞུང་མང་སད་ཡོང་ཟེར་ཡ་གི་ཡི་གེ་འདྲ་པོ་འདི་འདྲས་བཞག་ཡོད་རེད། ད་ནང་བཞིན་གྱི་དགའ་ལྡན་བྱང་རྩེ་གི་སྤྲེའུ་མཁན་ཟུར་བློ་བཟང་དབང་རྒྱལ་ཡང་། རྒན་གྱིས་ད་ཅིག་བྱང་རྩེ་གྲྭ་ཚང་ལ་ཡ་དོལ་རྒྱལ་བསྟེན་གསོལ་བྱེད་ཀྱི་ཡོད་མ་རེད་ཟེར་ནས་སྤང་བླང་བཀའ་སློབ་གནང་བའི་རྒྱུ་མཚན་ལ་བརྟེན་ནས། 1996 ཟླ་བ་5 པའི་ཚེས་27 གྱི་དགོང་དག་མཚན་གྱི་ཆུ་ཚོད་2 དང་ཕྱེད་ཀའི་ཐོག་ལ་ཡ། ཨ་ནི་རྒན་གསོད་ཡག་གི་ཐབས་ཤེས་བྱས་ནས་རྒན་གྱི་ཤག་ལ་ཡ་ས་སྣུམ་བཤོས། འདུག་བྱས་མེ་འབར་ནས་རྒན་གྱི་སྐུ་སྟོད་སྨད་སྐུ་སྟོད་ལ་ཡ་རྨས་སྐྱོན་ག་ལ་གང་འཚམ་བྱུང་། ད་གྲོངས་ཡོད་མ་རེད། མ་གཞི་རྨས་སྐྱོན་ག་ལ་གང་འཚམ་དེ་གའི་ཚང་མ་དོལ་རྒྱལ་བསྟེན་མཁན་ཚོས་བྱས་པ་རེད། དེ་ནང་བཞིན་གྱི་བྱང་རྩེ་གྲྭ་ཚང་གི་ཨ་ནི་ཅིག་འབྲུ་བླུགས་ས་ཡོད་རེད་པ། ཕ་གིའི་མཛོད་དེ་ལ་ཡ་མེ་བརྒྱབ། དོལ་རྒྱལ་བསྟེན་མཁན་ཚོས་ཀྱིས་དེ་འདྲས་བྱས་ཡོད་རེད། ཨ་ནི་ཀུན་བདེ་གླིང་གི་བླ་བྲང་དང་འབྲེལ་བ་ཡོད་པའི་གི་ཨ་ནི་ལྷོ་རྫོང་གི་སྤྲུལ་སྐུ་སྒོ་མང་གྲྭ་སྒོམ་ལ་ཡ་ད་ཀུན་གླིང་ཛ་སག་གིས་ཅང་དོལ་རྒྱལ་བསྟེན་གྱི་ཡོད་མ་རེད་ཟེར་ནས་མར་འབྲེལ་བ་མང་པོ་ཞེ་པོ་ཞིག་གནང་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ཀུན་བདེ་གླིང་གི་གཟིམ་ཤག་ལ་ཡ་1996 ཟླ་བ་7 པའི་ཚེས་31 གི་ཉིན་མོ་དེ་རཱཇ་པུར་ལ་ཀུན་བདེ་གླིང་གི་གཟིམ་ཤག་ལ་ཡ་མི་ངོ་རྟགས་མ་ཆོད་མཁན་གཉིས་ཀྱིས་ཡོང་བྱས། ཀུན་བདེ་གླིང་ཡ་གྲི་མང་པོ་བརྒྱབ་བྱས་ཀུན་བདེ་གླིང་རྨས་སྐྱོན་ཆེན་པོ་བྱུང་ཡོད་རེད། དེ་འདྲའི་གནས་ཚུལ་བྱུང་བ་རེད། དེ་ནང་བཞིན་རྒྱ་གར་ལྷོ་ཕྱོགས་ཀྱི་མོན་གྷོ་རུ་གཞིས་ཆགས་ཀྱི་ས་གནས་ཀྱི་གྲོས་ཚོགས་ཚོགས་གཙོ་དགའ་ལྡན་ཤར་རྩེ་གི་དགེ་བཤེས་བསྟན་འཛིན་འཕྲིན་ལས་ཟེར་མཁན་ཅིག་གྲོས་ཚོགས་ནང་ལོགས་ལ་ཡ་དོལ་རྒྱལ་བསྟེན་རྒྱུ་ཡོད་མ་རེད་ཟེར་ནས་ཁོ་རང་བསམ་ཚུལ་བཤད་པའི་རྒྱུ་མཚན་ལ་བརྟེན་ནས། 1997 གྱི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ། ཨ་ནི་དགེ་བཤེས་ལྡི་ལི་ལ་ཡ་ཡོང་པའི་སྐབས་ལ་མན་ཇུ་ཊི་ལ་ལ་ཡ་ཁོང་ཚོས་ཀྱི་ནག་ཁུང་ཞིག་ནང་སྒུག་བྱས་ཡང་དགེ་བཤེས་གྲི་བརྒྱབ་བྱས་རྨས་སྐྱོན་ཆེན་པོ་བྱུང་བ་རེད། དེ་ནས་1996 གི་སྤྱི་ཟླ་10 པའི་གི་ཚེས་16 དེ་བ་ལ་ཁོང་ཚོ་ད་ལྷ་མི་སྲུང་སྐྱོབ་ཟེར་མཁན་དེ་ཚོའི་གི་གནས་ཚུལ་མང་པོ་སྤེལ་བྱས། ད་ལྟའི་ཁྱེད་རང་ཚོས་དེ་འདྲའི་མུ་མཐུད་ནས་བྱས་པ་ཡིན་ན་ང་ཚོ་ལ་ཐབས་ལམ་གཞན་གང་ཡང་མི་འདུག་ཐབས་ལམ་གཞན་པ་ཅིག་སྒང་ལ་འགྲོ་གི་ཡིན་ཟེར་ནས། ད་གང་ལྟར་དྲག་པོའི་གི་ལས་ཤུགས་ཆེན་པོ་འགྲོ་གི་ཡིན་ཟེར་ཡ་གི་ཉེན་བརྡ་དེ་འདྲ་བཏང་ཡོད་རེད། ཤེས་བྱ་དུས་དེབ་ནང་ལོགས་ལ་ཡང་ཁོང་ཚོས་གི་ཐག་གཅོད་མ་བྱུང་ཚེ་འུ་ཐུག་པའི་ཐབས་ལམ་གཞན་ཞིག་ལག་ལེན་བསྟར་རྒྱུ་ཡིན་ཟེར་ནས་དེ་འདྲས་ཀྱི་ཡང་བཀྲམ་ཡ་དང་། ཨ་ནི་ཡི་གེ་གཞན་པ་ནང་ལོགས་ལ་ཡ་མི་བསད་ཁྲག་སྦྱོར་མ་འབྱོར་གྱི་སྔོན་ལ་ཡ་དྲང་པོ་དྲང་བཞག་བྱེད་དགོས་རེད་ཟེར་ཡ་གི་ཡི་གེ་བཀྲམ་ཡ། ཨ་ནི་རྡ་རམ་ས་ལ་ལ་ཡ་ད་ཁྱེད་རང་ཚང་མ་ལོ་འདི་གོ་ཡོད་རེད་པ། ད་རང་ཞོགས་ཀས་རྒྱལ་བ་རིན་པོ་ཆེ་རྒན་བློ་བཟང་རྒྱ་མཚོའི་སྐོར་ཅིག་གསུངས་སོང་ཨ། མཚན་ཉིད་རྒན་བློ་བཟང་རྒྱ་མཚོ་འདྲ་བོ་ཕྱིན་པ་ཡིན་ནའི་ད་དོལ་རྒྱལ་བསྟེན་མཁན་ལ་ཡ་ཨ་ནི་རྩོམ་ཡིག་དགག་ལན་གྱི་རྩོམ་ཡིག་དེ་འདྲ་བྲིས་གནང་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་རྒན་དང་རྒན་གྱི་དགེ་ཕྲུག་གཉིས་དཔེ་ཆ་ཁག་ཅིག་རྒྱ་ཡིག་ནང་ལ་བསྒྱུར་བསྡད་པའི་སྐབས་དེ། ཨ་ནི་ཕ་གིའི་ཕོ་བྲང་གི་མདུན་དེ་རང་ལ་ཡ་གང་ལྟར་ཁང་པ་ཅིག་ནང་ལ་ཁོང་ཚོ་གསུམ་ཀ་བཀྲོངས་པ་རེད་པ། མེ་མདའ་བརྒྱབ། དེའི་བཀྲོངས་མཁན་གྱི་མི་དེ་གའི་ཚང་མ་ཁ་ཤས་ད་ཁོ་རང་སོ་སོ་ལས་མ་དག་པའི་རྒྱུ་མཚན་ལ་བལྟས་བྱས་དེ་བ་ཤི་ཚར་བ་འདྲ། ཁ་ཤས་ཅིག་ད་མང་གཞན་པ་ལྷག་མ་དེ་གའི་ཚང་མ་ལོ་དོལ་རྒྱལ་བསྟེན་མཁན་གྱི་མི་དེ་གའི་དེ་བོད་ལ་ཕར་ཕྱིན་བྱས་ཨ་ནི་རྒྱ་མི་གི་སྲུང་སྐྱོབ་འོག་ལ་ཡ་གནས་བསྡད་འདུག་བ། དེ་ཚང་མ་ལོ་ལོ་རྒྱུས་ད་ལྟ་ཡིན་པ་ཡིན་ནའི་ཤེས་བསྡད་ཡ་གི་གནས་ཚུལ་ཅིག་རེད། དེའི་སྐབས་ལ་རྒན་བཀྲོངས་ཚར་བའི་རྗེས་ལ་ཡ་ཁོང་ཚོས་ཀྱི་ག་རེ་སྦྱར་ཡོད་རེད། ཡི་གེ་ག་རེ་སྦྱར་ཡོད་རེད་ཟེར་ལབ་ན། ད་ལོའི་ལོ་གསར་གྱི་དོད་དུ་ཤ་ཁོག་གསུམ་ཕུལ་ཡོད་ཟེར་ལབ་པ་དང་། རྒྱལ་བ་རིན་པོ་ཆེ་གི་མཚན་ལ་ཡང་སྦྱར་བྱས། རེད་བ། ད་ལོ་ལོ་གསར་གྱི་དོད་ལ་ཡང་ཤ་ཁོག་གསུམ་ཕུལ་ཡོད། ད་དུང་དགོས་ན་ཤ་ཁོག་དེ་ལས་མང་བ་ཕུལ་ཆོག་ཟེར་ནས་དེ་འདྲའི་ཡི་གེ་སྦྱར་ཡོད་རེད། དྲག་པོའི་ལས་རྐྱང་རྐྱང་བྱེད། གང་ལྟར་ཆོས་བྱེད་མཁན་གྱི་ནང་པ་སངས་རྒྱས་པའི་མི་ཅིག་ཡིན་པ་ཡིན་ན་དེ་འདྲའི་ལ་འཇུག་ཡས་ཀྱི་སེམས་ཐག་རེད་བ། དེ་ཡིན་ཙང་དོལ་རྒྱལ་ལ་བལྟས་ན་དེ་འདྲ་ཅིག་མ་གཏོགས་ཡོང་ཡ་མེད་པ་ཅིག་དང་། ཡང་མིན་ན་དོལ་རྒྱལ་གྱི་རྗེས་སུ་འབྲང་བའི་རྒྱུ་མཚན་ལ་བརྟེན་ནས་དོལ་རྒྱལ་བཀའ་དང་ཁོ་ཚོ་འདུག་སེ་ཁྱི་སྨྱོན་པ་ནང་བཞིན་བྱས་ནས་མི་གསོད་ཁྲག་སྦྱོར་གྱི་ལས་ཀ་ལ་ཡང་འཇུག་བསྡད་ཀྱི་ཡོད་རེད་བ། ཨ་ནི་དེའི་སྐབས་ལ་ཡ་བཀའ་བློན་ཁྲི་པ་བསོད་ནམས་སྟོབས་རྒྱལ་ད་ལྟ་ཁོང་གྲོངས་ཚར་བ་རེད། དེ་དང་ཆོས་རིག་བཀའ་བློན་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཁོང་ཚོ་གྲངས་ཀ་ལས་ཉེན་བརྡ་བཏང་བྱས། ཨ་ནི་རྒྱ་གར་གཞུང་གི་གསང་ག་ཚོད་རེད། སྐུ་སྲུང་གི་མི་སྣ་བཏང་དགོས་ཡ་གནས་ཚུལ་བྱུང་ཡོད་རེད། སེ་ར་བྱེས་ཀྱི་ཕུར་བུ་བསམ་འགྲུབ་ཟེར་ཡ་ཅིག་གིས་ཨ་ནི་ཁོ་རང་གི་གྲྭ་ཚང་གི་ནང་ལོགས་ལ་ཡ་དོལ་རྒྱལ་བསྟེན་མཚམས་བཞག་དགོས་ཀྱི་འདུག་ཟེར་ནས་སྐུལ་སློང་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཁོ་1996 ཟླ་བ་4 པའི་ཚེས་12 ཉིན་མོ་དེ་དོལ་རྒྱལ་ཚོགས་པའི་མི་འགའ་ཤས་ཀྱིས་ལག་རུབ་བརྒྱབ་ནས་ཁོ་ལ་ཡ་ཉེས་རྡུང་ཞེ་པོ་ཞིག་བཏང་འདུག་ཨ། ཨ་ནི་སེ་ར་སྨད་རྒྱལ་རོང་མཁན་ཟུར་ངག་དབང་ཐེག་མཆོག་ལ་ཡིན་པ་ཡིན་ནའི། ཨ་ནི་ད་རྒན་དངོས་གནས་བྱས་ན་ཆོས་སྲིད་གཉིས་གང་ཐད་ལ་ཡ་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་དེ། རྒན་ལ་བརྙས་སེར་བྱས་བྱས། རྒན་ལ་ལག་པ་ལ་འཇུས་བྱས་ཕར་ཚུར་འཐེན་རེས་འདྲ་བོ་བྱས་བྱས་གནས་ཚུལ་འདྲ་བོ་དེ་འདྲའི་བྱུང་ཤག་དེ་ག་ནང་བཞིན་གྱི་ཤར་རྩེ་མཁན་པོ་ལེགས་བཤད་མཛོད་འཛིན་ད་བླ་ཏི་རིན་པོ་ཆེ་ཡིན་པ་ཡིན་ནའི། བླ་ཏི་རིན་པོ་ཆེ་ལ་ཡང་ཅིག་ཁོང་ཚོས་སྡིགས་སྐུལ་མང་པོ་ཅིག་བྱས་ནས། བླ་མ་ཅིག་དང་འུ་ཐུག་ནས་སྤྱན་ཆབ་བསིལ་དགོས་ཡ་དེ་འདྲ། བླ་མ་ངུ་ཤོར་དགོས་ཡ་དེ་འདྲའི་གནས་ཚུལ་དེ་འདྲའི་ཁོ་ཚོས་བཟོས་འདུག་ཨ། ཨ་ནི་སེ་ར་སྨད་ཀྱི་ཐོས་བསམ་ནོར་གླིང་གི་གྲྭ་ཚང་གི་ནས་ཅིག་སློབ་དགེ་ཐུབ་བསྟན་ཀུན་མཁྱེན་ཟེར་ཡ་ཅིག་གིས་ད་དོལ་རྒྱལ་གྱི་སྤང་བླང་སྐོར་བཤད་ཡོང་དུས་ཙམ་པ་ཡང་2000་ལོ་གི་ཕྱི་ཟླ་10་པའི་ཚེས་16་གི་དགོང་དྲོ་དེ་ལ་ཆུ་ཚོད་8་པའི་ཡས་མས་དེ་བ་ལ་ཡང་ཅིག་གི་ཁོ་ལ་ཡང་ཉེས་རྡུང་མང་པོ་ཞིག་བཏང་། ཁོའི་སྦག་སྦག་ཚོ་བཅག་སྐྱོན་བྱས་འདུག་ཟེར་གནས་ཚུལ་བྱུང་བ་རེད། དེ་ནང་བཞིན་ཅིག་གི་སྦེལ་ཀོབ་ཀྱི་བདེ་སྐྱིད་སླར་གསོ་ས་གནས་འགོ་འཛིན་ཕུར་བུ་སྲི་ཐར་ཟེར་མཁན་ཅིག་ཡོད་རེད། ཁོ་རང་ལ་ཉེས་རྡུང་ཚད་མེད་བཏང་། དེའི་སྐབས་དེ་ང་ཡང་སྦེལ་ཀོབ་སླེབས་བསྡད་ཡོད། བས་སང་ཉིན་དེ་ང་ཚོ་སྨན་ཁང་ཕྱིན་པའི་སྐབས་ལ་ཡ་གཟུགས་པོ་གང་ཚང་བས་སྨུག་ཐིག་ཁྱོ་ག་དང་སྐྱེ་དམན་གཉིས་ཀ་ལ་ཡ་གང་ལྟར་ལས་ཁུངས་ཀྱི་ཁང་པའི་བསྡད་ས་གི་ཐོག་ནས་མར་རྫ་མ་བཤུས་བྱས། ཨ་ནི་མར་གྲྭ་པ་འགའ་ཤས་མར་སྒང་ནས་མར་མཆོངས། འགའ་ཤས་ཀྱིས་མདུན་ནས་ཨ་ནི་སྒོ་བཅག་གྲོང་པ་གཡས་གཡོན་མང་པོ་ཡོད་ཡོད་མ་རེད། དེ་ཚོ་མར་ཐོན་དུས་བྱེད་དུས་ཙམ་པ་རྫ་མ་ཡར་བཤུས་བྱས་ཁྱོན་ཐོན་མ་བཅུག་བྱས་བྱས་གང་ལྟར་དེ་འདྲའི་གི་ཉེས་རྡུང་ཚད་མེད་དེ་འདྲའི་བཏང་པའི་གནས་ཚུལ་འདྲ་བོ་དེ་འདྲའི་ཡོད་རེད། ད་ནང་བཞིན་2002་ཀྱི་ཡང་སྤྱི་ཟླ་9་པའི་ཏ་རིག་19་ལ་ཡིན་པ་ཡིན་ནའི། ཤར་རྩེ་གི་རྒན་གྲྭ་པ་ག་རེ་ཟེར་ད་བློ་བཟང་ཐུབ་བསྟན་ལ་ཡང་ཉེས་རྡུང་ཞེ་པོ་ཅིག་བཏང་པའི་གནས་ཚུལ་དང་། ཨ་ནི་2004་གི་ལོ་འདྲ་བོ་ཕྱིན་པ་ཡིན་ནའི་ད་ད་ལྟ་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ་ད་གནས་ཚུལ་མང་པོ་བྱུང་ཡོད་རེད། ཁྲི་བྱང་རིན་པོ་ཆེ་གིས་དེ་ཚོ་གནས་ཚུལ་གསུངས་བཞག་པ་ཚོ་བརྙན་འཕྲིན་ནང་ལོགས་ལ་ཁྱེད་རང་ཚོ་མཇལ་ཡོད་པ་ཅིག་རེད། ཡིག་ཐོག་ལ་བཀོད་བཞག་པ་དེ་ཚོ་ཡོད་རེད། གང་ལྟར་ཁྲི་བྱང་རིན་པོ་ཆེའི་སྐུ་སྲོག་ལ་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་ཟེར་ནས། འདུག་ཟིན་ཆགས་བསྡད་ཡོད་རེད། ད་ཁྲི་བྱང་རིན་པོ་ཆེའི་གནས་བབ་སུ་རུ་ཕྱིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་ཁྲི་བྱང་རིན་པོ་ཆེའི་ཡང་སྲིད་སྐོར་དེ་རེད་ད། སྐྱབས་རྗེ་ཕ་བོང་ཁ་གི་ཡང་སྲིད་དེ་གའི་དེ་ད་མཛད་འཕྲིན་རྒྱས་པ་བྱུང་ཐུབ་ཡོད་མ་རེད། ད་མ་འོངས་པ་ཡིན་ནའི་བྱུང་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། ག་ས་བླ་མ་སྐྱེས་ཆེན་དམ་པ་ཞེ་པོ་ཅིག་རེད། དཔེར་ན་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་། ཁྲི་བྱང་རིན་པོ་ཆེ་གཉིས་ཀ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དེ་ཚོའི་ནང་ལོགས་ལ་ཡང་། ཨ་ནི་ཅིག་ལམ་རིམ་བློ་སྦྱོང་གི་ད་ཚད་འཛིན་ས་སུ་རུ་ཅིག་གང་ལྟར་བསྟན་པའི་བདག་པོ་ཅིག་ཆགས་བསྡད་ཡོད་པ། ཁོ་རང་ཚོ་ལ་བླ་སློབ་ཀྱི་འབྲེལ་བ་ད་མང་པོ་ཞེ་པོ་ཅིག་ཡོད་བསྡད་པ། ཨ་ནི་ལྷག་པར་ག་ཟུག་རེད། གསང་སྔགས་རྡོ་རྗེ་ཐེག་པ་སྤྱི་དང་ཨ་ནི་ཁྱད་པར་དུ་བདེ་མཆོག་གི་ཡབ་ཡུམ་བཀའ་ཡི་གི་རྣལ་འབྱོར་པ་ཆེན་པོ་ཞིག་ཡིན་ཞེས་ནི་རྒྱལ་བ་རིན་པོ་ཆེ་འདི་གསུང་གི་འདུག་བ། དེ་ཡིན་ཙང་ཡང་བླ་མ་སྐྱེས་ཆེན་དམ་པ་ཚོའི་བསྟེན་སྟངས་དང་ང་ཚོ་སྐྱེ་བོ་ཕལ་པའི་བསྟེན་སྟངས་འདི་ལ་ཏོག་ཙམ་ཅིག་གནས་སྟངས་མི་འདྲ་བ་ཅིག་ཡོད་བསྡད་པ་ཅིག་རེད་འདུག་རྒྱལ་བ་རིན་པོ་ཆེ་གི་གཟིགས་སྟངས་ལས་དཔེར་ན་དོལ་རྒྱལ་གྱི་གནས་ཚུལ་འདི་གཙོ་བོ་མ་རེད། སྐྱབས་རྗེ་ཕ་བོང་ཁ་པའི་གི་མཛད་པ་སྐྱོར་དགོས་བྱུང་བ་ཡིན་ན་དཔེ་མི་སྲིད་རྒྱ་ཆེན་པོ་རེད། དོལ་རྒྱལ་གྱི་གནས་ཚུལ་འདི་ཕལ་པ་ཅིག་རེད་ཅེས་ནི། དེ་འདྲས་གསུངས་ཡོད་རེད། ད་ཡིན་ནའི་འདྲེ་བསྟེན་པའི་མཇུག་ལ་ཨ་ནི་ཅིག་ལམ་འགྲོ་མ་བཅུག་པ་བྱས། ཨ་ནི་གནས་ཚུལ་མང་པོ་ཞིག་བྱུང་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་འདྲས་རེད། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སོགས་ལ་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ཞེ་པོ་བསྐྱོན་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་ཐོག་འདིའི་སྔོན་གྱི་སྐབས་ནས་ཕྱིན་ནས་དོལ་རྒྱལ་ལ་འབྲེལ་བ་བྱུང་བྱས་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་སོང་ཙང་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་བཏང་གནང་ཡག་གི་ད་ལྟའི་གི་ཡང་སྤྲུལ་དེ་ལས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བཞག་ད་ལྟའི་བྱུང་རིམ་ཆ་ཚང་བལྟས་ཡོང་དུས་ཙམ་པ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བཞག་དཔེར་ན་ཁྲི་བྱང་རིན་པོ་ཆེ་གིས་རྒྱ་ཆེན་བསྟེན་དང་མ་བསྟེན་གྱི་སྐོར་ལ་ཡང་ཟིན་བྲིས་བྱེད་ཡག་གི་གནས་ཚུལ་འདྲ་བོ་དེ་འདྲའི་བྱུང་བཞག་ད་ཐ་མ་ཐ་མ་དེ་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ཐེངས་མ་མང་པོ་ཅིག་གི་ཕར་འབྲེལ་བ་གནང་ནས་ཨ་ནི་ལྷག་པར་དུ་ཆོས་འབྲེལ་ཅིག་ཨ་ནི་རྒྱལ་བ་ཡོངས་འཛིན་ཁྲི་བྱང་སྐུ་གོང་མའི་གི་མདུན་ནས་རྒྱལ་བ་རིན་པོ་ཆེ་ཞུས་པས་སོང་ཙང་ཨ་ནི་ཆོས་འབྲེལ་དེ་མར་གནང་ཡ་ལ་ཡང་ཨ་ནི་ཁྲི་བྱང་རིན་པོ་ཆེ་ལ་ཡང་དང་པོ་གནང་ཐུབ་ན་ཟེར་ནས་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་དུས་དེ་ཁྲི་བྱང་རིན་པོ་ཆེ་ད་གང་ལྟར་ཚུར་ཕེབས་ཐུབ་ཡོད་མ་རེད། ད་ཐ་མའི་ཐ་མ་དེ་ད་ལྟ་ད་གང་ལྟར་སྐྱ་བོ་སྐྱ་བོ་ལ་མར་ཕབ། བདག་མོ་བཞེས་འདུག་བྱས་བྱས་ངས་གོ་ཚོད་བྱས་པ་ཡིན་ན་ད་ཨ་རི་གི་ཝར་མོན་མངའ་སྡེ་ལ་ཡང་བཞུགས་ཡོད་རེད་ཟེར་ཡ་དེ་འདྲའི་གནས་ཚུལ་རབ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཁྲི་བྱང་རིན་པོ་ཆེ་ལ་གནས་ཚུལ་མང་པོ་ཅིག་འདུག་སེ་བྱུང་བསྡད་ཡོད་རེད། ད་ནང་བཞིན་གྱི་དགའ་ལྡན་བྱང་རྩེ་གསེར་ཀོང་དགེ་བཤེས་ངག་དབང་བློ་བཟང་གིས་དེ་འདྲའི་གནས་ཚུལ་བྱས་ནས་ཡང་དགེ་བཤེས་ལགས་ལ་2009་གི་ཟླ་བ་5་པའི་ཚེས་30་ཉིན་མོ་ལ་ཡང་ཉེས་རྡུང་བཏང་པའི་གནས་ཚུལ་སོགས་རེད་བ། དེ་འདྲ་དང་ད་དེ་འདྲ་མང་པོ་ཅིག་བྱས། ང་ཚོར་ཚུར་སྐྱོན་བཙུགས་ཡ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆོས་དད་རང་མོས་མི་འདུག་ཟེར་ཡ་སོགས་རེད་བ། དེ་འདྲ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་ཚོད་བཤེས་གཉེན་བསྟེན་ཚུལ་མི་འདུག་བླ་མ་ལ་ལོག་དད་བྱེད་ཀྱི་འདུག་ཟེར་ཡ་སོགས་རེད་བ། དེ་འདྲ་དང་ཨ་ནི་ཁོ་རང་ཚོས་ད་སྒྲུང་མང་པོ་ཅིག་རྫུན་མ་བཟོས་ནས། དཔེར་ན་དོལ་རྒྱལ་ཟེར་ཡ་དེ་ཨ་ནི་འདྲེ་མ་ཡིན་པ་ར་ཆོས་རྒྱལ་ཆེན་མོ་ཡིན་པ། དེ་ཡང་ཨ་ནི་དཔེ་རྗེ་ཙོང་ཁ་པའི་གི་ཐུགས་སྲས་ཀྱི་གཙོ་བོ་ནང་ནས་རེད་བ། ཐུགས་སྲས་ཀྱི་གཙོ་བོ་གྲགས་པ་རྒྱལ་མཚན་དང་། ད་ལྟའི་ད་ག་ཚོད་རེད། པཎ་ཆེན་བསོད་ནམས་གྲགས་པ་དང་ཁོང་ཚོའི་གི་སྤྲུལ་པ་ཡིན་པ་དང་དེ་འདྲའི་སྐོར་ད་དེང་སང་གི་ལོག་བཤད་འདྲ་མི་འདྲ། ལོ་རྒྱུས་ཀྱི་ཐོག་ལ་འགྲེལ་བཤད་འདྲ་མི་འདྲ་བརྒྱབ། གནས་སྟངས་ཀྱི་ཐོག་ལ་ཡང་འགྲེལ་བཤད་འདྲ་མི་འདྲ་བརྒྱབ་བྱས། གནས་ཚུལ་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཡང་ད་འཆལ་གཏམ་མང་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ལྟ་ངས་ཏོག་ཙམ་ཅིག་ཞིབ་ཚགས་པོ་ཞུ་དགོས་ཡ་དེ་ཁྱེད་རང་ཚོ་ནང་དོན་ཏོག་ཙམ་ཅིག་ཧ་མ་གོ་བ་ཡིན་པ་ཡིན་ན། ཨ་ནི་དོལ་རྒྱལ་གྱི་སྐོར་ལ་ཡང་ཐག་གཅོད་སྟངས་དེ་ཁག་པོ་ཆགས་ཀྱི་ཡོད་པའི་སོང་ཙང་དེ་འདྲའི་འདྲ་པོ་ཅིག་ཞུས་པ་རེད། ད་གང་ལྟར་ད་ལྟའི་གི་དོལ་རྒྱལ་གྱི་རྗེས་འབྲང་པ་ཚོས་དོལ་རྒྱལ་དངོས་སུ་བསྟེན་གྱི་ཡོད་མེད་དེ་ཚོ་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། ད་ཁ་ཤས་ཁ་ཤས་ཡོད་སྲིད་ཀྱི་རེད། ཡིན་པ་ནས་དོལ་རྒྱལ་བསྟེན་མཁན་ཚོ་རྒྱ་ནག་ལ་ཕྱིན་པ་ཡིན་ན། བོད་ནང་འགྲོ་དགོས་ཀྱི་ཡོད་ན་ལས་སླ་པོ་ཞེ་པོ་འདུག་ཨ། གངས་ཅན་བླ་མ་ཟེར་ཡག་བཟོ་འདྲ་པོ་དེ་ཚོ་དང་། ང་བླ་མ་ཟེར་ཡག་བཟོ་འདྲ་པོ་དེ་ཚོ་དང་། དེ་ཚོའི་རིགས་དེ་ག་དེ་རྒྱ་ནག་ལ་ཕར་འགྲོ་དགོས་བྱུང་ན་འགྲོ་ཆོག་ཆོག་བཟོ་འདྲ་པོ་ཞིག་ག་དུས་ཡིན་ནའི། རེད་པ། གངས་ཅན་བླ་མ་གིས་ཧུའུ་ཅིན་ཏའོ་ཐུག་པའི་ལོ་རྒྱུས་ཡོད་རེད། ད་ལྟའི་གི་ཨ་ནི་ཞི་ཅིན་ཕིང་ཐུག་པའི་ལོ་རྒྱུས་ཡོད་རེད། དེ་ཡིན་ཙམ་པ་དོལ་རྒྱལ་བསྟེན་མཁན་ཚོས་རྒྱ་ནག་མཉམ་དུ་ད་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ནང་འབྲེལ་རང་བྱས་རྗེས། ནང་ཆོས་ཀྱི་དོན་དེ་ཕར་བཞག་རྗེས། ད་དེ་ཚོའི་གི་བརྒྱུད་སྐུལ་བྱས་རྗེས་གང་ལྟར་རྒྱ་ནག་དགོས་ཡ་ག་རེ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཉུང་རུ་བཏང་ཡ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། འོ་དེ་གས་དེ་དགོས་ཀྱི་ཡོད་དུས་ཙམ་པ་ད་དེ་ཚོ་རང་གི་ལག་འབྲེལ་བྱས་ནས་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དེ་ནང་ལོགས་ལས། ད་ལྟའི་གི་དོལ་རྒྱལ་རྗེས་འབྲང་པའི་གི་མི་ཚོའི་གི་ལས་འགུལ་སྤེལ་སྟངས་དང་བྱ་གཞག་ཚོ་ལ་བལྟས་པ་ཡིན་ན་ལོ་རྒྱུས་ཀྱི་ནག་ཉེས་ཅན་གྱི་མི་ཡིན་ཟེར་ནས་ང་ཚོ་འདི་ནང་འཁོད་བཞག་ཡོད་རེད། རེད་བ། མི་དེ་ག་དེ་ལས་རྒྱུ་འབྲས་ད་ཕར་བཞག་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་ད་ཕར་བཞག་འདྲེ་ལ་ཡང་སྐྱབས་བཅོལ་གི་ཡོད་རེད་བ། དམ་སྲི་ལ་སྐྱབས་བཅོལ་གི་ཡོད་རེད་བ། དེ་འདྲ་ཡིན་ཙམ་པ་ལ་ཡང་ད་ལྟའི་གི་དེ་ཚོ་གྲངས་ཀ་ད་ཆོས་ཕྱོགས་ཀྱི་གནས་ཚུལ་གཅིག་པུ་ཆགས་བསྡད་ཀྱི་ཡོད་མ་རེད། 1998་དེ་བ་ནས་ཕྱི་དྲིལ་ལས་ཁུངས་ཀྱིས་གསལ་བསྒྲགས་བྱས་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་བཤད་ཡོང་དུས་ད་99་ལ་གནས་སྟངས་ཤུགས་ཆེན་པོ་དེ་འདྲ་ཆགས་ཡོང་དུས། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་དོལ་རྒྱལ་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་པ་རེད། དེའི་རྗེས་ལ་ཡང་དེབ་ཅིག་བཏོན་ཡོད། ད་དོལ་རྒྱལ་ཞིབ་འཇུག་ཚོགས་ཆུང་ལ་ཁྱེད་རང་ཚོས་དོལ་རྒྱལ་བསྟེན་མཁན་ཚོ་གི་བདེ་སྡུག་ག་རེ་ཞུ་ཡ་ཡིན་ན་ཞུ་ཤོག་ཟེར་བསམ་པ་ལ། སུ་གཅིག་ཞུ་མཁན་བྱུང་ཡོད་མ་རེད། རེད་བ། འོ་འདུག་བྱུང་ཡོད། དེ་ནས་96་ལོ་ལ་ཡང་སྐུ་སྒེར་ཡིག་ཚང་རེད། དེ་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་དེ་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བཞག་པ་དེ་གའི་ཚང་མ་ལོ་ཨ་ནི་འཁོར་ཐག་དང་ཡིག་ཐོག་ལ་མར་ཕབ་བྱས་གཞིས་ཆགས་ཁང་ལ་མར་བཀྲམ་དགོས་ཡ་ཆ་ཚང་བཀྲམ། 1996་ལོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དོན་ཚན་བརྒྱད་བྱས་པའི་གི་གྲོས་ཆོད་ཅིག་བཞག་ཡོད་རེད། ད་དེའི་ནང་ལོགས་ནས་གྲོས་ཆོད་ནང་ལོགས་ལ་ཡང་གཙོ་བོ་འདྲ་བོ་གཅིག་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་སྐབས་ལ། ལྷག་པར་དུ་སྔགས་ཀྱི་དབང་ལུང་ཞུ་དགོས་བྱུང་བ་ཡིན་ན་བཅར་ཆོག་གི་མ་རེད་ཟེར་ནས། ད་གཙོ་བོ་འདྲ་བོ་དང་ནང་དོན་མང་པོ་ཞེ་དྲག་ཡོད་རེད། ད་སྤྱི་བཏང་གི་བསླབ་བྱ་རྒྱག་ཡ་ཡོད་རེད། ལེགས་ཉེས་ཀྱི་དབྱེ་འབྱེད་ཀྱི་ལམ་སྟོན་ཡོད་རེད། ཡིན་ནའི་དངོས་སུ་ད་དོལ་རྒྱལ་བསྟེན་མཁན་ཚོ་ལ་ཡ་དམ་དྲག་བྱེད་ཡ་ཟེར་བ་གཙོ་བོ་འདྲ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ནས་སྔགས་ཀྱི་དབང་ལུང་ཞུ་ག་བཅར་ཆོག་གི་མ་རེད་ཟེར་ནས། དེ་སྐབས་དེར་འདི་གསལ་བསྡད་ཡོད་རེད། ཁོ་ཚོའི་གི་བྱེད་ལས་ཚོ་ཡང་ཏོག་ཤུགས་ཆེར་བཏང་བའི་སོང་ཙང་། 1997་ལོ་ལ་ཡང་ཡང་བསྐྱར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་གྲོས་ཆོད་ཅིག་བཞག་པ་རེད། ཨ་ནི་དེའི་སྐབས་དེ་ལ་ཨ་ནི་སྔགས་དང་སོ་ཐར་གྱི་སྡོམ་པ་ཞུ་དགོས་ཀྱི་ཡོད་པ་ཡིན་ན་བཅར་ཆོག་གི་མ་རེད། དེ་བླ་མ་དང་སློབ་མའི་གི་དམ་ཚིག་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་དེ་ཚོ་གྲངས་ཀ་དེ་འགྲིག་གི་མ་རེད་ཟེར་ནས་བཤད་ཡོད་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་2008་ལོ་ལ་ཨ་ནི་ཡང་བསྐྱར་གྲོས་ཆོད་ཅིག་བཞག་ཡོད་རེད། ཨ་ནི་ད་རིང་ད་2014་ལོ་ལ་ཡང་གྲོས་ཆོད་བཞག་ཡ་དེ་ཡང་ང་ཚོ་བསམ་བློ་མང་པོ་བཏང་བྱས། སྐབས་རེ་སྐབས་རེ་ང་ཚོས་ལས་ཀ་བྱེད་ཡ་ཚོ་ང་ཚོ་བྱེད་སྟངས་ཡག་པོ་མ་ཤེས་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཁ་ཕྱོགས་དེ་ལ་ཕན་ཐོགས་ཐུབ་ཡ་གནས་ཚུལ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ད་རིང་2014་ལོ་ལ་ཡ་སན་ཧྥ་རན་སིས་ཀོ་དོན་རྐྱེན་དེ་བྱུང་བའི་རྗེས་ལ་ང་ཚོ་བཞག་དགོས་ཡ་གནས་སྟངས་དེ་ཡང་བསམ་བློ་མང་པོ་ཞེ་པོ་ཅིག་བཏང་བྱས་བཞག་པ་རེད་མ་གཏོགས་ཅིག་གིས་ཡང་འདི་སྐབས་རེ་སྐབས་རེ་ང་ཚོའི་དོལ་རྒྱལ་སྐོར་ལ་ཡ་ཅིག་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ནའི། ད་ཁྱེད་རང་ཚོ་གནས་ཚུལ་ཤེས་ཡ་གཅིག་རེད་དེ། ཨ་ནི་རྒྱ་ཆེའི་མང་ཚོགས་ནང་ལོགས་ནས་དོ་སྣང་ནམ་རྒྱུན་ཞེ་དྲག་མ་སླེབས་མཁན་དེ་ག་ཚོ་གནས་ཚུལ་ཏོག་ཙམ་ཤེས་ན་བསམ་ནས་ལས་རིམ་འདི་སྤེལ་གྱི་ཡོད་རེད། ཡང་འདི་སྐབས་རེ་སྐབས་རེ་ང་ཚོས་ཁོང་ཚོའི་གི་ལས་ཀ་འདི་ཁྱབ་བསྒྲགས་བྱེད་ཡ་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ང་ཚོ་འདི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁ་སང་སན་ཧྥ་རན་སིས་ཀོ་གནས་ཚུལ་བྱུང་བཞག་པའི་དེ་ཚོ་ཡིན་པ་ཡིན་ནའི། ད་དེང་སང་ཁྱེད་རང་ཚོ་མོ་བཱིལ་དང་དེ་འདྲའི་མང་པོ་ད་སློབ་གྲྭའི་སྐབས་ལ་བེད་སྤྱོད་ཞེ་དྲག་བཏང་ཡ་མེད་མ་གཏོགས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་མང་པོ་ཞེ་པོ་ཅིག་སྐུད་མེད་ཁ་པར་ཚོ་འཁྱེར་ཡ་ཡོད་དུས་ཙམ་པ་གནས་ཚུལ་ཅིག་བྱུང་བ་དང་ལམ་སང་བཏང་བཞག་གི་འདུག་བ། ཨ་ལས་གནས་ཚུལ་ཅིག་སོ་སོར་འབྱོར་བ་ཡིན་ན། སྐར་མ་གཉིས་གསུམ་གྱི་བསམ་བློ་ཞིག་བཏང་དང་། ངས་གནས་ཚུལ་འདི་ཕར་ཁྱབ་སྤེལ་བྱས་པ་ཡིན་ན། འདིས་ཕན་ཐོགས་ཡོང་ས་རེད་པས། གནོད་ས་རེད། རེད་བ། ད་ལྟ་དོལ་རྒྱལ་བསྟེན་མཁན་ཚོས་ཀྱི་ག་རེ་ཟེར་གྲྭ་པ་ཅིག་ཡོད་ཟེར་གྱི་འདུག་ངས་འདི་མཐོང་ཁོ་རང་མ་མྱོང་། དམངས་ཁྲོད་ཁ་བརྡ་ཡིན་ཅིག་ཟེར་ཡ་ཅིག་ང་འདྲ་པོ་ཅིག་ཡིན་ན། དམངས་ཁྲོད་ཁ་བརྡ་ཉི་མ་གཅིག་ལྟ་མ་མྱོང་། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མི་ལས་ཁུངས་ཁག་ཅིག་ལྟ་དགོས་བྱུང་ན་ལྟ་དགོས་ཀྱི་རེད། ག་རེ་ཟེར་ན་ཁོང་ཚོས་ག་རེ་བཤད་ཀྱི་འདུག་འདི་ལ་གདོང་ལེན་ག་རེ་བྱེད་དགོས་ལྟ་དགོས་ཡ་ཅིག་རེད། དེ་མ་གཏོགས་ཅིག་མཚམས་མཚམས་དམངས་ཁྲོད་ཁ་བརྡ་ནང་ལ་འདྲ་མི་འདྲ་བྲིས་ཤིག་ཡོད། ཁོང་ཚོ་འདི་ཁྱབ་བསྒྲགས་བྱེད་དགོས་ཀྱི་རེད། ང་ཚོ་དམངས་ཁྲོད་ཁ་བརྡ་ནང་ཕྱིན་བྱས་འདི་ལའིཀ་དང་ཌིས་ལའིཀ་དང་དེ་ཚོ་ཞེ་དྲག་མ་བལྟས་པ་བྱས་ཚང་མ་ལའིཀ་བརྒྱབ་འདུག་ཟེར་བྱེད་ཡོང་དུས་ཙམ་པ་ལ་ཁོང་ཚོ་ལ་དགོས་ཡ་གི་ལག་ཆ་དེ་ང་ཚོ་ཆགས་ཀྱི་འདུག་བ། དཔེར་ན་པད་ནོར་རིན་པོ་ཆེ་ཡང་སྲིད་སྐུ་འཁྲུངས་སྐྱོར་དེ་སྐོར་ལས་མི་གཅིག་ལ་པར་རག་པ་དང་ལམ་སང་ཚང་མ་ལོག་བཀྲམ་བཞག་སོང་ཨ། ད་གལ་སྲིད་པད་ནོར་རིན་པོ་ཆེ་ཚུར་རྒྱ་གར་ལ་གདན་འདྲེན་ཞུ་ཡ་གི་འཆར་གཞི་འདྲ་པོ་ཞིག་ཡོད་པ་ཡིན་ན་དེ་ལམ་ཁ་ཚང་མ་འགག་ཚར་བ་རེད་བ། དམངས་ཁྲོད་ཁ་བརྡ་ནང་ལོགས་ལ་ཡ་ཁོང་ཚོས་རྒྱ་མིའི་རྩ་ནས་ཕོགས་ལེན་པའི་སྐབས་ལ་དམངས་ཁྲོད་ཁ་བརྡ་ལ་ལྟ་མཁན་སྟོང་ཕྲག་3་ཡོད། 4་ཡོད། 5་ཡོད། 6་ཡོད། ག་ཚོད་མང་རུ་ཕྱིན་པ་ཡིན་ནའི་ཁོང་ཚོ་ཕོགས་མང་རག་གི་ཡོད་རེད་བ། ང་ཚོས་འདི་ཅིག་བསམ་བློ་ཁོ་རང་མ་བཏང་བ་བྱས། ག་ཚོད་མགོ་སྐོར་བལྟས། ཁ་ཤས་ཐེངས་གཉིས་གསུམ་བཞི་ལྔ་ལྟ་དུས་ཨ་ནི་ཁོང་ཚོས་འདི་ལ་ཡ་ཁོང་ཚོའི་ངོ་མ་ཆགས་ཀྱི་ཡོད་རེད། ང་ཚོའི་དྲ་རྒྱ་འདི་ལ་ལྟ་མཁན་དེ་ག་ཙམ་མང་པོ་ཡོད། དེ་ཡིན་པ་སོང་ཙང་ཕན་ཐོགས་ཀྱི་ཡོད། དེའི་ནང་ལ་དངུལ་བླུག་གི་འདུག་ཨ་ནི་དེའི་ནང་ལ་ཁ་བདེ་ཚུགས་མེད་མཁན། རྒྱུ་མཚན་རྩ་བ་ཉིད་ནས་མི་ཤེས་མཁན་རོ། སྤང་བླང་གི་ཚུལ་སྐོར་ཤེས་ཀྱི་མེད་པ། ལོ་རྒྱུས་ཀྱི་གནས་སྟངས་མ་ཤེས་མཁན། འཁྱོག་བཤད་བྱེད་བསྡད་མཁན་ཁ་བདེ་པོ་ཁ་ཤས་ཅིག་ཕ་གི་ནང་ལ་བཞག་བྱས་བཤད་བཅུག་དུས་ཙམ་པ་ལ་ཨ་ནི་དེ་ཡིན་མདོག་ཁ་པོ་འདྲ་ཞིག་མཐོང་། སོ་སོའི་གི་གནས་ཚུལ་བརྟག་དཔྱད་མ་བྱས་པ་བྱས། ཨ་ནི་སྐབས་རེ་སྐབས་རེ་ཁོང་ཚོས་བཤད་རྒྱུ་དེ་མེད་འགྲོ་བསམ་བསམ་འདྲ་པོ་གི་གནས་སྟངས་དེ་འདྲ་ཆགས་མ་སྲིད་པ་རེད་མི་འདུག་བ། སན་ཧྥ་རན་སིས་ཀོ་ལ་ཡ་ཨ་ནེ་གཉིས་ཀྱི་སྐུ་མདུན་ལ་ཡ་འདི་ཞུ་བའི་སྐབས་དེ་བ་ལ་ཡ་གནས་ཚུལ་དེ་དཔེ་གཅིག་བྱུང་བ་དང་དཔེ་ལམ་སང་གཅིག་ཡོངས་གྲགས་ཞེ་པོ་བྱས་བྱས། ང་ཚོ་ས་གནས་ག་ལེ་ཁ་ཤས་ལ་ཡ་གནས་ཚུལ་བྱུང་བའི་སྐབས་དེ་འདྲ་ཡིན་ནའི་རེད། བཀའ་ཤག་ལ་སྙན་ཞུ་རྒྱག་གི་ཡོད་ནའི་རེད། སྤྱི་འཐུས་ལྷན་ཁང་ལ་སྙན་ཞུ་རྒྱག་གི་ཡོད་པ་ཡིན་ནའི་རེད། བཀའ་ཤག་དང་སྤྱི་འཐུས་ལྷན་ཁང་ལ་མ་འབྱོར་སྔོན་ལ་ཡ་དྲ་རྒྱ་ནང་ཚང་མ་བཀྲམ་ཚར་གི་འདུག་བ། ད་གནས་ཚུལ་དེ་གའི་དེ་བཀྲམ་ནས་ཕན་ཐོགས་ཅིག་ཡོང་གི་ཡོད་པ་ཡིན་ན་གཅིག་རེད་བ། འདི་ལས་གནས་ཚུལ་ནང་དོན་ཡོད་མཁན་མང་པོ་ཞེ་པོ་ཅིག་ཕྱིར་བསྒྲགས་ཕྱིན་པ་ཡིན་ན་སོ་སོ་རང་ལ་གནོད་ཡག་གི་ལས་ཀ་དེ་སོ་སོས་བྱས་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་དེ་ཚོའི་ཐོག་ལ་ཡ་ཧང་སང་ཡག་གི་གཟབ་གཟབ་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འཛིན་སྐྱོང་བཀའ་ཤག་གི་ངོས་ནས་འདྲ་བོ་ཕྱིན་པ་ཡིན་ན་1996་གི་སྤྱི་ཟླ་5་པའི་གི་ག་ཚོད་རེད། ཚེས་22་ལ་ཡ་ད་བཀའ་ཤག་ནས་གསལ་བསྒྲགས་ནན་པོ་ཞེ་པོ་ཅིག་བཏང་གནང་ཡོད། དོལ་རྒྱལ་སྐོར་ཚོ། དོལ་རྒྱལ་སྐོར་ཚོ་ད་མི་མང་ངོས་ནས་ཨ་ནི་དེའི་སྐབས་དེ་བ་ལ་ཡ་མི་མང་ནང་ལོགས་ལ་ཡ་ཅིག་གོ་རྟོགས་སྤེལ་ཡག་གི་སྐོར་ལས་མང་པོ་ཞིག་ཡོད་དེ། ཡིན་ནའི་ད་དེང་སང་ད་རང་ཞུ་བའི་རྒྱལ་བ་རིན་པོ་ཆེ་བཀའ་གནང་བ་ནང་བཞིན་རེད། ང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་ཚད་དེ་མ་བྱེད་པ་བྱེད། ཨ་ནི་གང་ཤེས་པ་དང་གང་གོ་བ་དེ་འདྲའི་ཅིག་སྒང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཕྱིན་བཞག་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཆབ་སྲིད་ཀྱི་གནད་དོན་འདྲ་བོ་ཕྱིན་པ་ཡིན་ནའི་རེད། དོལ་རྒྱལ་དང་འབྲེལ་བའི་ཆབ་སྲིད་གནད་དོན་འདྲ་བོ་ཕྱིན་པ་ཡིན་ནའི་རེད། ཨ་ནི་གང་བྱུང་མང་བྱུང་ཅིག་འདུག་སེ་བཏང་ཡོང་དུས་ཙམ་པ་ལ་ཡང་མི་མང་ནང་ལོགས་ལ་སོ་སོས་བརྟག་དཔྱད་བྱས་བྱས་ཁུངས་འཕེར་བ་ཅིག་གི་གནས་ཚུལ་ཅིག་མ་ཆགས་པ་བྱས། ཨ་ནི་གཞན་པ་གིས་བཤད་པའི་སྐབས་ལ་ཚད་ལྡན་པ་ཅིག་མ་ཉན་པ་བྱས། གནས་ཚུལ་མགོ་མ་ཚོས་པ་བྱས། འོང་འདུག་སེ་བྱེད་ཡོང་དུས་ཙམ་པ་ཨ་ནི་སྤྱི་ཚོགས་ཁོ་རང་རང་བཞིན་གྱིས་ཅིག་འཁྲུག་འདྲ་བོ་ཅིག་ཤུགས་ཆེན་པོ་འཐེན་ཡོང་ཡག་གི་གནས་ཚུལ་འདྲ་བོ་དེ་འདྲ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་དོལ་རྒྱལ་བསྟེན་མཁན་ཚོ་ཆོས་ཕྱོགས་ཀྱི་གནས་ཚུལ་མ་ཡིན་པའི་རྒྱ་ནག་གི་སྲིད་བྱུས་དང་ལྡན་པའི་གི་ལས་དོན་ལག་བསྟར་བྱེད་ཀྱི་ཡོད་པ་འདི་བཤད་མ་དགོས་པ་བྱས། བོད་ནང་ལོགས་ལ་ཡིན་པ་ཡིན་ནའི་ད་དེང་སང་ཁམས་ཁུལ་གྱི་ས་ཆ་ཁ་ཤས་འདྲ་བོ་ཞིག་ཡིན་པ་ཡིན་ན་ད་གནས་ཚུལ་མ་གོ་བའི་དབང་གིས་ཁ་ཤས་ཅིག་དེ་འདྲ་ཟེར་གྱི་འདུག་ང་ཚོའི་བླ་མས་དེ་འདྲ་གསུངས་ཡོད་ཀྱི་མ་རེད་ཟེར་ནས། དེ་འདྲ་བཤད་མཁན་དེ་འདྲ་ཡོང་གི་འདུག་ས། ད་གནས་ཚུལ་མ་རྟོགས་པའི་རྒྱུ་མཚན་བརྟེན་ནས་དེ་འདྲ་ཡོང་བ་ཡིན་ན་གཅིག་རེད། ད་དེ་མ་ཡིན་པའི་གི་དོལ་རྒྱལ་བསྟེན་མཁན་ཚོ་བོད་ནང་ག་པར་འགྲོ་ནས་འགྲོ་ཆོག་ཆོག་ཚོགས་འདུ་ག་པར་འགྲོ་ནས་ཚོགས་ཆོག་ཆོག་འོ་འདུག་ཟེར་ནས་གཅིག་ད་མང་པོ་ཅིག་བཤད་བསྡད་ཀྱི་ཡོད་དུས་རྒྱ་ནག་གཞུང་གི་ངོས་ནས་འདི་ལག་ཆ་བེད་སྤྱོད་བཏང་ཆོག་ཡ་ཡོད་པ་ཅིག་ད་ཁོང་ཚོས་གསལ་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་པ། བོད་ནང་ལོགས་ལ་བར་ལམ་ནས་ང་ཚོ་གུ་རུ་སྐུ་གཏོར་ཡ་དང་། ངའི་གོ་ཡ་ལ་ད་ལྟ་ཕྱི་རྒྱལ་ནང་ལ་ཡ་ང་ཚོ་ངོ་ཤེས་པ་བོད་ནང་ལོ་མང་པོ་འགྲོ་བསྡད་མཁན་དེ་ཚོས་ཀྱི་ཁམས་ཁུལ་དེ་བ་ལ་ཡ་ཨ་ནི་རིའི་སྒང་ལ་ད་དེང་སང་སྔོན་མ་ཡིན་ན་ང་ཚོ་གུ་རུ་སྐུ་དང་དེ་འདྲ་བཞེངས་ཀྱི་རེད་བ། དེང་སང་འདྲ་བོ་བྱས་ན་ད་དོལ་རྒྱལ་གྱི་ཨ་ནི་རྦད་དེ་གཟུགས་དེ་འདྲ་ཤུགས་ཆེན་པོ་ཞེ་པོ་དེ་འདྲ་བཞེངས་བྱས། ད་ཡང་མ་འོངས་པ་བོད་ཀྱི་ཆབ་སྲིད་ཀྱི་གནད་དོན་འདི་ཞི་བ་འདྲ་བོ་ཕྱིན་པ་ཡིན་ནའི། ཆོས་ཕྱོགས་ཀྱི་གནད་དོན་འདི་མ་ཞི་བ་བྱས་བྱས་བོད་པའི་ནང་ལོགས་ལ་ཡང་དཀྲུག་ཤིང་རྒྱབ་ཐུབ་ཡག་གི་གནས་སྟངས་ཆ་ཚང་ཅིག་རྒྱ་ནག་རང་དངུལ་དང་དངོས་པོ་སྤྲད་བྱས་བཟོས་བསྡད་ཀྱི་འདུག་བ། ད་དེ་ཚང་མ་ང་ཚོ་ཤེས་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི། ད་དེ་འདྲ་རུ་བསམ་བཞག་ཞིག་འགྲིག་མི་འགྲོ། མཚམས་དང་མཐུན་གྱི་བྱེད་བཀུར་འོས་པའི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་སྒྲིག་འཛུགས་ཀྱི་འགན་སློབ་གྲྭ་ཁག་གི་འགན་འཛིན། དབུས་སྤྱི་ཁྱབ་འགན་འཛིན་ཚེ་དབང་ཡེ་ཤེས་དང་། ལང་ཚོའི་ཟླ་ལ་རྒྱས་བཞིན་པའི་མི་རབས་གསར་པའི་གཞོན་སྐྱེས་རྣམས་ལ་ངས་ཉིན་གུང་བདེ་ལེགས་ཞུ་བ་དང་ཆབས་ཅིག་ ནས་དྲི་བ་གསུམ་ཡོད། ངའི་དྲི་བ་དང་པོ། ད་ཁྱེད་རང་སྟེ་ཞལ་ར་ཞུ་རོགས་གནང་། ང་དྲི་བ་གོ་སྐབས་བར་ད། ངའི་དྲི་བ་དང་པོ། དོལ་རྒྱལ་བ་རྣམས་ཀྱིས་ང་ཚོ་གངས་ཅན་པ་རྣམས་ཀྱི་ལོ་རྒྱུས་ནང་ཡོད་བཞིན་པའི་དར་ཞིང་རྒྱས་པའི་ཆོས་སྣུབ་མཁན་གླང་དར་ལྟ་བུ་ཡིན་པས། ངེད་ཅག་སྤུན་ཟླ་རྣམས་ནས་གནས་སྟངས་འདི་ལྟ་བུ་ཞིག་ལ་ང་ཚོ་སློབ་ཕྲུག་ངོས་ནས་ཞབས་འདེགས་གང་བྱེད་ཐུབ་ཀྱི་རེད་དམ། གཉིས་པ། བོད་གཞུང་ནས་དོལ་རྒྱལ་ལ་ལྟ་ཚུལ་དང་དོལ་རྒྱལ་བཀག་སྡོམ་དང་དམ་དྲག་བྱུང་བའི་སླད་དུ་ཐབས་ལམ་གང་དགོས་རེད་བསམ། དྲི་བ་གསུམ་པ། དོལ་རྒྱལ་གྱི་གནད་དོན་འདི་ཆབ་སྲིད་དང་འབྲེལ་བ་ཡོད་དམ་མེད། ཡོད་ན་ཡོད་པའི་རྒྱུ་མཚན་དང་མེད་ན་མེད་པའི་རྒྱུ་མཚན་གང་ཡིན་ནམ། ཐུགས་རྗེ་གནང་། དཔལ་ལྡན་སྤྱི་འཐུས་གཙོས་པའི་ཚང་མ་ལ་ཉིན་མོ་བདེ་ལེགས་ཞུ་བ་དང་ཆབས་ཅིག་ང་ལ་དྲི་བ་གཉིས་ཡོད། དྲི་བ་གཅིག་ག་རེ་ན། སྤྱིར་བཏང་ནས་ངས་ལས་ཐོག་སྤྱི་འཐུས་དེ་ལ་དྲི་བ་བཏང་ཡིན་ན་ལན་འདོད་པ་གང་རག་མ་སོང་། ཡང་བསྐྱར་བཏང་ཆོག་ཅིག་ལ་ཡིན་ར། དྲི་བ་ག་རེ་ཡིན་ན། ཨ་ནི་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ད་སྐུ་བཅར་ཐོན་པ་ཡིན་ར། སྐྱབས་མགོན་རིན་པོ་ཆེ་སྐུ་བཅར་ཐོན་ནས་དེང་སང་ཨ་ནི་ང་ཚོ་ཕལ་ཆེར་ལོ་ལྟར་དོལ་རྒྱལ་དེ་རིག་གནས་ཤེས་ཡོན་དང་སྔ་མ་དང་དགེ་ཕྲུག་གི་དམ་ཚིག་གཅིག་པོ་རེད་མི་འདུག་ར། དེ་འགལ་ཟླ་གཅིག་པོ་བོད་ཆབ་སྲིད་བསྟན་པ་བོད་བསྟན་པ་ཆབ་སྲིད་འགལ་ཟླ་ཡིན་པ་སོང་ཙང་། ཨ་ནི་ངས་ཁ་འཁྲུངས་ན་སྐྱབས་མགོན་རིན་པོ་ཆེ་སྐུ་བཅར་ཐོག་ལ་ཨ་ནི་ཁ་ཅིག་ན་ང་ཁར་ཐོག་པ་སོང་ནས་སྔོན་མ་སྔོན་མ་2008་ཁ་ཅིག་ན་བདེ་སྲུང་ལས་ཁུངས་ནང་ནས་བོད་ཀྱི་མི་མང་ཐོག་ལ་ར། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་འདི་ནང་ལ་ཨ་ནི་ད་བོད་མི་བོད་མི་མང་སྤྱི་འཐུས་ད་ལྟ་ཡིན་ན་བོད་དོན་ཨ་ནི་གཞུང་རྒྱབ་ནང་ལ་འདི་གཅིག་གི་རྙོག་དྲ་ལྷག་མ་ཟིན་མ་རེད་ཡ། འདིའི་ཐོག་ལ་ཨ་ནི་བོད་ཨ་ནི་ད་ལྟ་བཙན་བྱོལ་བོད་མི་གཞུང་སྐྱབས་མགོན་རིན་པོ་ཆེ་སྐུ་བཅར་ལས་ལ་འདི་ཐོག་ལ་སྲུང་སྐྱོབ་དང་ཡང་ན་འཆར་གཞི་ལན་རྒྱག་གང་ཡོད་རེད་ལ་ཡིན་ར། དྲི་བ་གཉིས་པ་དེ་ལ་ན་ད་ལྟ་དོལ་རྒྱལ་གྱི་དམ་ཚིག་དེ་ཨ་ནི་སྔོན་མ་སྔ་མ་དང་སློབ་མའི་དམ་ཚིག་གཅིག་པོ་ར། དེང་སང་ད་ཁྱབ་ཆེ་འགྲོ་ཅིང་བོད་མི་མང་གི་ཆབ་སྲིད་དང་རྙོག་དྲ་ཨ་ནི་བོད་མི་རྡོག་རྩ་གཅིག་སྒྲིལ་ཟེར་བ་འགལ་ཟླ་གནས་ཚུལ་ཆགས་འདུག་ལ། འདི་ཅི་འདི་འགལ་ཟླ་གནས་ཚུལ་ཆགས་འདུག་ལ། ཨ་ནི་བོད་མི་མང་སྤྱི་འཐུས་ཡང་ན་བོད་སྐར་མ་ད་ལྟ་བཙན་བྱོལ་བོད་གཞུང་ངོས་ནས་འདི་བཀག་སྡོམ་བྱས་ལ་ཐབས་ལམ་ཡང་ན་ད་ལྟ་ག་འདྲ་འདྲ་ཡོད་རེད་ལ་ཡིན་ད། ཚང་མ་ལ་འཚམས་ཞུ། ནི་ངས་དེ་དྲི་བ་དེ་དུས་ནི་ད་ལྟ་དོལ་རྒྱལ་རྗེས་དྲན་ཁང་ནང་ནས་ནི་ང་རང་གི་བསམ་ཚུལ་ཁག་གཉིས་ཀྱི་ད་བྱ་བ་ར་བྱུང་སོང་། དོལ་རྒྱལ་རྗེས་དྲན་ཟེར་ནས་ཀྱི་སྤྱིར་བཏང་གི་དོལ་རྒྱལ་རྗེས་དྲན་ཁག་ཅིག་ནི་ཀྱི་ཁོ་རང་ཚོ་གི་ལྟ་སྟངས་ལ་བཀའ་ཁྲི་རྗེས་ནས་སྐད་ཆ་བཤད་ར་མེད་ལ་ག་ནས་ཡོང་སོང་། ང་ཚོ་ཀྱི་དོལ་རྒྱལ་དེ་ད་ང་ཚོ་སོ་སོ་གི་སྲུང་མ་རེད། སོ་སོ་ལོགས་ཀ་རེད། ང་ཚོ་ད་ལྟ་ཅིག་ག་རེ་བྱེད་དགོས་རེད། ཆབ་སྲིད་ཐད་ནས་དེ་ཚོ་ལོགས། ང་ཚོ་ཅིག་ཆབ་སྲིད་དེ་ང་ཚོ་ཚང་མའི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ང་ཚོ་ཚང་མའི་འོས་འགན་རེད་ཟེར་ལ་སྐད་ཆ་བཤད་མཁན་ཁག་ཅིག་ཐུག་སོང་། ཁག་ཅིག་གི་ད་ང་ཚོ་དངོས་ཡོད་གནས་ཚུལ་དེ་མཐོང་ནས་ཉེ་ཆར་དེ་ཚོ་ཡོང་གི་འདུག་ཨ་ནི་ད་དེ་རིང་གི་ཁོ་རང་ཚོ་རྡོག་རྩ་གཅིག་སྒྲིལ་ང་ཚོ་གི་ད་ལྟ་ཆབ་སྲིད་གནས་སྟངས་འདི་ལ་ང་ཚོ་བྱེད་ཉེན་ཡིན་ཟེར་ཏེ་ཅིག་ང་རང་ཚོ་ངོས་ནས་ཕར་དེ་ཚོ་ལ་མཐུན་ཐབས་ག་རེ་བྱས་ཡོད་ཟེར་ཏེ་ཐུག་སོང་། ངས་སྙིང་བསྡུས་སྙིང་བསྡུས་རྒྱག་ནམ་རྒྱུན་ད་སྐབས་རེ་སྐབས་རེ་ཡང་ལན་རིང་པོ་ཞིག་ཞུ་རུ་ཆགས་རུ་འདུག་ད་སློབ་ཕྲུག་ཚོའི་ངོས་ནས་ཞབས་འདེགས་ག་རེ་ཞུ་ཐུབ་རེད་ཟེར་ཡ་དེ་དྲི་བ་དང་པོ་དེ། གནད་དོན་དེ་ཚོ་སྐོར་ལ་བཤད་པའི་སྐབས་ལ་དོ་སྣང་སྤྲད། སློབ་ཕྲུག་ཚོའི་ངོས་ནས། གནས་ཚུལ་གང་ཡིན་པ་ཡིན་ནའི་རྒྱུས་ལོན་དགོས་ཡ་དེ་གལ་ཆེན་པོ་རེད། ད་གལ་ཆེ་ཤོས་དེ། རེད་བ། གནས་ཚུལ་འདི་བཟང་པོ་རེད། ངན་པ་རེད། བདེན་པ་རེད། མི་བདེན་པ་རེད། ཡག་ག་རེད། སྡུག་ག་ད་གང་ལྟར་ལེགས་ཉེས་ཀྱི་དབྱེ་བ་ཕྱེ་ཐུབ་ཡ་ཟེར་ཡ་དེ་ཨ་ལས་དང་པོ་ལེགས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 ་པོ་ཡིན་པ་དང་ཉེས་པ་ཉེས་པ་ཡིན་པ་ཤེས་པ་བྱེད་པ་ལ་གནས་ཚུལ་དེ་གི་དོན་དེ་ཤེས་དགོས་ཀྱི་འདུག་ངོ་བོ་དེ་ཤེས་དགོས་ཀྱི་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་ཚོའི་སྐོར་འདྲ་བོ་བྱེད་པ་ཡིན་ན་ད་ད་ལྟ་ང་ཚོས་ངའི་གནས་ཚུལ་གང་ཤེས་པ་དེ་ག་དེ་ད་བར་ལམ་གཅིག་ནས་ངས་གནས་ཚུལ་བལྟས་བྱས་གང་ཤེས་པ་དེ་ག་དེ་ངས་ཁྱེད་རང་ཚོ་ཅིག་ཞུ་གི་ཡོད་རེད། ང་རང་གི་གནས་ཚུལ་ག་རེ་མཐོང་པ་དེ་ཅིག་ཞུ་གི་ཡོད་རེད། ཁྱེད་རང་ཚོས་ཀྱི་ཆོས་དགེ་རྣམ་པ་ཚོ་ཡིན་པ་ཡིན་ནའི་དེ་ཚོའི་སྐོར་ལ་ཡང་དམིགས་བསལ་གྱི་དོ་སྣང་སྤྲད་བྱས་སློབ་ཕྲུག་ནང་ལོགས་ལ་ཡང་ངོ་སྤྲོད་བྱེད་དགོས་ཡ། གནས་ཚུལ་དེ་བྱུང་རིམ་བྱུང་སྟངས་འདྲ་པོ་ཅིག་ག་རེ་ཆགས་འདུག་དེ་ཚོ་ཚང་མ་ངོ་སྤྲོད་བྱེད། ཁྱེད་རང་ཚོ་གི་གནས་ཚུལ་མཁྱེན་པའི་ཐོག་ནས་ཨ་ནི་ལེགས་ཉེས་ཀྱི་བློ་ཅིག་སླེབས་ཡོང་གི་རེད་པ། ད་དེ་དབྱེ་བ་ཕྱེ་ཐུབ་ཡས་ཀྱི། དེ་སླེབས་ཡོང་དུས་སོ་སོ་ཤེས་པ་ཙམ་དུ་མ་ཡིན་པའི་གི་ཨ་ནི་གཞན་པ་མ་ཤེས་མཁན་ཅིག་ལ་ཡིན་པ་ཡིན་ནའི་ཨ་ནི་ཁྲིད་ཐུབ་ཡས་ཅིག་ལམ་སྟོན་བྱེད་ཐུབ་ཡས་ཅིག་འདི་འདི་རེད་ད། འདི་འདི་མ་རེད་ད། ལོ་རྒྱུས་ཀྱི་ཐོག་ནས་གནས་ཚུལ་འདུག་སེ་རེད་ད། ཆོས་ཀྱི་ཐོག་ནས་གནས་ཚུལ་འདུག་སེ་རེད་ད། ཆབ་སྲིད་ཀྱི་ཐོག་ནས་གནས་ཚུལ་འདུག་སེ་རེད་ད་ཟེར་ནས་ཕར་འགྲེལ་བཤད་རྒྱབ་ཐུབ་ཡས་ཅིག་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་ལོ་ནའི་སྐབས་ནས་བྱས་ནས་ཡར་ཆེན་པོ་ཆགས་ཡོང་དུས་ཙམ་པ་རྙོག་དྲ་དེ་ག་དེ་རང་བཞིན་གྱི་རྩ་ཆད་འགྲོ་གི་རེད་པ། རྩ་བ་ནས་ཆད་འགྲོ་གི་རེད་པ། ད་ལྟ་ལྟས་ངན་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཁ་ཤས་དེ་ག་དེ་ལས་བདག་པོ་རྒྱག་མཁན་མེད་པ་ཡིན་ན་ཁོ་བྱེད་ཡས་གང་ཡོད་མ་རེད་པ། རྒྱ་ནག་གིས་ཁོང་ཚོ་བེད་སྤྱོད་བཏང་པའི་སྐབས་ལ་བཏང་གི་རེད། བེད་སྤྱོད་བཏང་ཚར་བའི་རྗེས་ལ་བདག་པོ་རྒྱག་གི་མ་རེད་པ། ཡ་བྱེད་ཀྱི་མ་རེད་པ། ནང་པ་ཅིག་ཡིན་པའི་ཆ་ནས་སོ་སོ་སོའི་གི་ལས་རྒྱུ་འབྲས་ལ་བལྟས་ཡོང་དུས་ཙམ་པ་ལ་གང་ལྟར་ཁོ་བསླུ་བ་མེད་པ་ཡིན་དུས་ཙམ་པ། མ་འོངས་པ་འབྲས་བུ་གཅིག་སོ་སོའི་སྒང་ཐོན་ཡོང་གི་རེད། ད་སྐྱེ་བ་འདི་མེད་འདི་ཡིན་ནའི་འདྲ་འདུག་སྐྱེ་བ་འདི་མེད་ནའི་འདྲ་འདུག་སྐྱེ་བ་རྗེས་མ་ཅིག་ལ་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་ཚེ་རབས་ཚེ་རབས་ནས་བྱས་ནས་ཡོང་བསྡད་ཡ་ཅིག་ཡིན་པ་དེ་གསལ་པོ་རེད། ད་དུང་གནས་ཚུལ་འདིའི་རིགས་འདི་ལ་མང་ཅིག་སྐྱེ་བ་ད་ག་ནང་ན་མང་ཡོང་གི་འདུག་བ། རྟགས་འདྲ་བོ་འདུག་མཚན་མ་འདྲ་བོ་འདི་ཚོ་མང་ཡོང་བསྡད་ཀྱི་ཡོད་དུས་ཙམ་པ། སློབ་ཕྲུག་གི་ངོས་ནས་ཞབས་འདེགས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། ད་ཁྱེད་རང་ཚོ་ཅིག་ཞེ་པོ་ཅིག་སློབ་སྦྱོང་མ་བྱས་འདི་བ་དོལ་རྒྱལ་སྐོར་ཕར་བཤད་ག་རྒྱུག་ཚུར་རྒྱུག་བཤད་ག་རྒྱུག་གང་ཟེར་གྱི་ཡོད་མ་རེད། སློབ་ཕྲུག་གི་ངོས་ནས་གནད་དོན་འདི་སྐོར་ལ་ཤེས་པ་བྱེད། ཤེས་པ་བྱས་ནས་སོ་སོའི་ངོས་ནས་ཐག་ཆོད་པོ་ཞེ་པོ་ཅིག་མི་ཚེ་འདི་གང་ཚང་ནང་ལོགས་ལ་ཡ་ང་ནང་པའི་ཆོས་པ་ཞིག་ཡིན་པ་ཡིན་ན་དེ་དང་འདི་བྱེད་ཉན་གྱི་མི་འདུག་ད་ཟེར་ནས་ཐག་གཅོད་བྱས། ཨ་ནི་ལྷ་དང་འདྲེ་དང་སྲིན་པོ་དང་ཟེར་ཡ་ཚོ་ད་ཁྱོན་ནས་ཐག་རིང་པོ་བཞག་བྱས་བྱེད་དགོས་ཡ་གི་གནས་སྟངས་དེ་གསལ་པོ་ཕྱིན་ཆགས་པ་ཡིན་ན། ཨ་ནི་འདི་གི་དོན་འཁྱོལ་བ་རེད་བསམ་གྱི་འདུག་ད་རིམ་པས་རིམ་པས་ཀྱི་ད་དུང་དེ་ཚོའི་གནད་དོན་ལ་ཡ་ཏོག་ཙམ་ཅིག་ཤུགས་ཆེ་ཙམ་ཅིག་སྦྱངས་བྱས། ཨ་ནི་གཞན་པ་ལ་ཕར་བཤད་ཐུབ་ཡ་གི་གནས་སྟངས་ཆགས་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་སློབ་ཕྲུག་ཚོ་གི་ཞབས་འདེགས་ཆེན་པོ་ཞུ་གི་ཡོད་རེད་ཟེར་ནས་འདི་ཅིག་བྱས། ད་གཞུང་ནས་ཅིག་ཐབས་ལམ་ག་རེ་སྤེལ་ཡོད་རེད་ཟེར་ཡ་དེ་རེད། ད་གཞུང་གི་ངོས་ནས་ད་ལྟ་དྲི་བ་མཐའ་མ་འདི་ལས་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་ད་དྲི་བ་ད་དོལ་རྒྱལ་སྐོར་ལ་གནས་ཚུལ་བཤད་ཡོང་དུས་ཚང་མ་དྲི་བ་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་རེད་བསམ་གྱི་འདུག་དྲི་བ་མཐའ་མ་འདི་ལ་འབྲེལ་བ་ཕྱིན་པ་ཡིན་ནའི་གནས་སྟངས་མི་འདྲ་གཉིས་ཆགས་ཀྱི་འདུག་ཁག་གཉིས་ཆགས་ཀྱི་འདུག་གཅིག་འདི་དོལ་རྒྱལ་བསྟེན་མཁན་རང་དང་། ད་གཅིག་འདི་དེང་སང་ཆབ་སྲིད་ཀྱི་བེད་སྤྱོད་བཏང་བྱས་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ། ད་འདི་ཚོ་གྲངས་ཀ་ལ་ཡ་ལྟ་སྟངས་འདྲ་པོ་ཅིག་གཞུང་གི་ངོས་ནས་བར་ལམ་གཅིག་ནས་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད། དོལ་རྒྱལ་བསྟེན་མཁན་ཚོ་གིས་ང་ཚོའི་སྤུ་གུ་སློབ་གྲྭ་ནས་ཕུད་ཀྱི་འདུག་ད་ཁ་སང་དེ་བོད་མིའི་དྲ་རྒྱ། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལོགས་ལ་ཡ་མི་30་གྲངས་ཅིག་ནང་ལོགས་ནས་གཉིས་རེ་གཅིག་སུ་ཇཱ་ནས་རེད་འདུག་བ། རེད་པ། ང་ཚོ་TCV་འབྲེལ་བ་ཡོད་རྒྱུ། སྔོན་མ་TCV་ནས་སློབ་ཕྲུག་ཡིན་པ་དང་། ཡང་མིན་ན་TCV་ནང་སློབ་ཕྲུག་བཅུག་བཞག་པའི་ཕ་མ་དེ་འདྲས་ཀྱིས་དེང་སང་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱས་བྱས་སྐད་རྒྱབ་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་སྤྱི་ཚོགས་རིམ་པ་མང་པོ་ཡིན་དུས་ཙམ་པ་ལ་ཡ། ད་ལྟ་དེ་བོད་ཕྲུག་ཁྱིམ་སྡེ་ནང་ང་ཚོ་ཚོགས་བསྡད་ཡོད་སོང་ཙང་། དེ་ཚོའི་གི་གནས་ཚུལ་འདྲ་པོ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོའི་ངོས་ནས་ག་ས་ད་ཁོ་རང་ཚོའི་བཤད་ཡ་ལ་ཡ་ང་ཚོ་ལ་ཡ་གདུག་རྩུབ་བྱེད་ཀྱི་འདུག་རེད་བ། དྲག་གནོན་བྱེད་ཀྱི་འདུག་ང་ཚོའི་སློབ་ཕྲུག་ཚོ་སློབ་གྲྭ་ནས་ཕུད་ཀྱི་འདུག་རེད་བ། ང་ཚོ་ཕྱི་རྒྱལ་འགྲོ་ཡ་ལ་ཡ་རྒྱབ་རྐྱེན་སྤྲད་ཀྱི་མི་འདུག་ཟེར་ཡ་གནས་ཚུལ་དེ་འདྲ་མང་པོ་ཅིག་ཁོ་ཚོས་བཤད་བསྡད་ཀྱི་འདུག་བ། ད་དེ་སྤྱི་ཡོངས་སྐད་ཆ་ཡིན་ད། དེའི་ནང་ལོགས་ནས་ད་ལྟ་དེ་ཐོ་བཏོན་རྒྱུའི་ནང་ལོགས་ནས་ད་དེང་སང་ཧྥ་རན་སི་ལ་གསར་པ་སླེབས་བསྡད་མཁན་མི་མང་པོ་ཞིག་འདུག་བ། དོལ་རྒྱལ་བསྟེན་མཁན། ད་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེ་ཆིབས་བསྒྱུར་ཕེབས་པའི་སྐབས་ལ་ངོ་རྒོལ་བྱེད་མཁན་ནང་ལོགས་ནས། དེ་ཚོ་གྲངས་ཀ་དེ་ཧྥ་རན་སི་ལ་ག་ཚོད་ག་འདྲས་སླེབས་པ་རེད། ཨའི་སི་ཁྱེར་ནས་སླེབས་པ་རེད་བ། ཨའི་སི་ཞུ་ཡས་ལ་རྒྱབ་གཉེར་དེ་ང་ཚོ་ས་གནས་ཁོངས་གཏོགས་སོ་སོ་ག་བ་ཡིན་པ་ཡིན་ནའི་དེ་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ཅིག་གི་རྒྱབ་གཉེར་བྱེད་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་འགྲོ་ས་ཡོད་མ་རེད་བ། དེ་འདྲའི་དོལ་རྒྱལ་བསྟེན་མཁན་ལ་ཡང་ང་ཚོས་ཀྱག་ཀྱག་བྱས་བྱས་ཕར་སྤྱི་ཚོགས་ནང་ནས་ཕུད་བཞག་པའི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། སློབ་ཕྲུག་ཡིན་པ་ཡིན་ནའི་སློབ་གྲྭ་ནས་ཕུད་པའི་གནས་ཚུལ་ཡོད་མ་རེད། ད་གང་ལྟར་ཁོ་རང་ཚོས་འདི་ལབ་ཀྱི་ཡོད་པ་ཡིན་ན། ཡ་སུ་དང་སུ་ཕུད་བཞག་དུས་ཚོད་ག་འདྲས་ཅིག་ལ་ཕུད་བཞག་ཟེར་ཡ་གི་གནས་ཚུལ་སུ་ལབ་པ་དེ་ནས་སུ་ལ་མཐུན་རྐྱེན་སྦྱར་མི་འདུག་ཟེར་ཡ་གནས་ཚུལ་དེ་འདྲ་བྱུང་པ་ཡིན་པ་ཡིན་ན། དེ་ལ་དཔག་པའི་གི་ང་ཚོས་ལན་རྒྱག་ཡ་ཆོག་རེད། ད་ད་ལྟ་དབྱེ་བ་གཉིས་ཆགས་ཀྱི་འདུག་ཟེར་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་འདི་ལ་ཡ་ཐབས་ཤེས་ག་རེ་ཡོད་རེད་ཟེར་ཡ་དེ། བོད་མི་ཡིན་པ་དོལ་རྒྱལ་བསྟེན་མཁན་རྩ་བའི་གི་ཆོས་ཟེར་ཡ་དེ་མི་གང་ཟག་སོ་སོ་སོའི་གི་འདོད་པ་ལ་རེད། འདོད་པ་དང་འབྲེལ་བ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟའི་འདི་ན་ཆོས་དད་རང་མོས་གསུངས་པའི་སྐབས་འདྲ་པོ་ཕྱིན་པ་ཡིན་ནའི། ང་ཚོའི་རྩིས་སྟངས་ཐོག་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ད་ལྟའི་དོལ་རྒྱལ་བསྟེན་སྟངས་དོལ་རྒྱལ་བསྟེན་སྲོལ་དང་འབྲེལ་བའི་གི་གནས་ཚུལ་འདི་ལ་ཡ། ལོ་ནས་ལོ་བསྟུད་བྱས་ཐུགས་ཐག་ཆོད་པོ་ཞེ་པོ་ཅིག་གི་ཐོག་ནས་གནང་ཡ་འདི། དམ་པའི་ཆོས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་ཟེར་ནས་ང་ཚོ་འདི་བསམ་གྱི་ཡོད། འདི་དམ་པའི་ཆོས་སྲུང་སྐྱོབ་བྱེད་ཡ་གི་ཡང་ཆོས་དད་རང་མོས་ཀྱི་སྐད་ཆ་དེ་ཅིག་སླེབས་ཡོང་གི་འདུག་བ། འོ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་རེད། ད་མི་དཀྱུས་མའི་ནང་ལོགས་ལ་ཁྱེད་རང་ཚོ་རྩ་བ་ཉིད་ནས་དོལ་རྒྱལ་བསྟེན་ན་འགྲིག་གི་མ་རེད་ད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་དུས་ནམ་ཡང་གསུངས་ཡོད་མ་རེད་ལ། བོད་མིའི་སྒྲིག་འཛུགས་ངོས་ནས་དུས་ནམ་ཡང་བཤད་ཀྱི་ཡོད་མ་རེད། ད་གིན་ངས་ཁྱེད་རང་ཚོར་ཞུ་ཡས་དེ། 1996་ལོ་ལ་ཡ། ཨ་ནི། གྲོས་ཆོད་དང་པོ་བཞག་བཞག་པ་ནང་ལ་ཡ། ཨ་ནི་གསང་སྔགས་ཀྱི་སྡོམ་པ་ཞུས་པ་ཡིན་ན། ཕེབས་ཆོག་གི་མ་རེད་ཟེར་ཡ་འདི་དང་། 97་གྱི་གྲོས་ཆོད་འདི་ནང་ལོགས་ལ་ཡ། གསང་སྔགས་དང་སོ་ཐར་གྱི་སྡོམ་པ་ཞུས་པ་ཡིན་ན་འགྲིག་གི་མ་རེད་ཟེར་ཡ། ད་ད་ལྟའི་དུས་ཚོད་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ག་པར་གནང་གི་ཡོད་པ་ཡིན་ནའི། དོལ་རྒྱལ་རྗེས་འབྲང་པ་ཡོང་ན་འགྲིག་གི་མ་རེད་ཟེར་ཡ་འདི་རེད། ད་ད་ངས་དྲི་བ་གཞན་པ་ནང་ལོགས་ལ་ཡང་བླ་སློབ་ཀྱི་འདུག་ག་སུ་རེད། འབྲེལ་བ་དང་དེ་འདྲའི་གི་གནས་ཚུལ་བཤད་དེ་ངས་གང་ལྟར་དོལ་རྒྱལ་རང་བསྟེན་མཁན་ཅིག་ཡིན་པ་ཡིན་ན། བླ་མ་ལས་འདྲེ་རྩ་ཆེ་བསྟེན་མཁན་ཆགས་བསྡད་ཀྱི་ཡོད་རེད་བ་ད། བླ་མ་ལས་འདྲེ་རྩ་ཆེ་བསྟེན་མཁན་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ཆོས་དད་རང་མོས་ཀྱི་སྐད་ཆ་ཞིག་ད་བཤད་དགོས་ཡ་ཕར་བཞག་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ནས་གསུང་ཆོས་ཞུ་དགོས་ཡ་ཁོ་རང་མི་འདུག་བ། རྒྱལ་བ་རིན་པོ་ཆེ་ལས་དོལ་རྒྱལ་གལ་ཆེ་བརྩི་གི་ཡོད་ན། ཨ་ནི་འདི་ལ་ཡ། ཅིག་གི་ཆོས་དད་རང་མོས་འདུག་དང་མི་འདུག་གི་སྐད་ཆ་ཤོད་དགོས་ཡ་གི་གནས་སྟངས་ཀྱི་ཆགས་ཀྱི་མི་འདུག་བ། དངོས་གནས་བྱས་ན། དེ་ཡིན་དུས་དོལ་རྒྱལ་རང་བསྟེན་ཆབ་སྲིད་ལ་འབྲེལ་བ་མེད་མཁན་གྱི་ཁག་ཅིག་ཡིན་པ་ཡིན་ནའི་དེ་ཚོ་ལ་ཡ་སུ་གཅིག་གིས་བཙན་དབང་བཏང་མཁན་ཡོད་མ་རེད། ད་སོ་སོ་མི་ཚེ་འདི་ནང་ལ་ཡ་གང་ལྟར་དོལ་རྒྱལ་བློས་བཏང་ཐུབ་ས་མ་རེད། ངས་བླ་མའི་མདུན་ནས་སྲོག་གཏད་ཞུས་ཡིན། བླ་མས་མཚམས་བཅད་ཚར་ཡོད་པ་ཡིན་ནའི་སོ་སོ་སྲོག་གཏད་མུ་མཐུད་འགྲོ་བསྡད་མཁན་གནས་ཚུལ་དེ་འདྲ་ཡོད་པ་ཡིན་ནའི་ཁོ་འགྲོ་ཡ་རེད། འདི་འགྲོ་མཁན་འདི་ག་འདི་ལ་ང་ཚོ་ཁྱེད་རང་ཚོ་ལ་རྒྱབ་གཉེར་ཡིག་ཆ་སྤྲད་གི་མ་རེད། ཁྱེད་རང་ཚོ་བོད་པའི་ཁོངས་ལ་བཞག་གི་མ་རེད། ཁྱེད་རང་ཚོ་དང་བླངས་དཔྱ་དངུལ་ཕུལ་ཆོག་གི་མ་རེད། འདི་ཙམ་ཡང་ལབ་གི་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཁོ་རང་ཁོ་རང་ལ་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ལྟ་སྟངས་བཟོ་འདྲ་ཅིག་འདུག་ཆགས་བསྡད་ཡོད་རེད། ད་དོལ་རྒྱལ་བསྟེན་དགོས་པ་བྱས་རྒྱལ་བ་རིན་པོ་ཆེའི་གསུང་ཆོས་ལ་ཡོང་དགོས་མཁན་དེ་འདྲའི་གི་གནས་ཚུལ་དེ་འདྲའི་ཡང་ཁ་ཤས་ཅིག་ད་དེ་ཁ་ཤས་ཀྱག་ཀྱག་རང་བྱས་ནས་བྱེད་ཀྱི་ཡོད་རེད་བ། དེ་མ་བྱེད་ཟེར་ཡ་དེ་རྐང་བཙུགས་ནས་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་བྱས་པའི་རྒྱུ་མཚན་ལ་བརྟེན་ནས་བླ་མ་དང་སློབ་མ་གཉིས་ཀ་གི་དམ་ཚིག་ལ་གནོད་སྐྱེལ་གྱི་ཡོད་པ་དང་ཨ་ནི་བླ་མའི་སྐུ་ཕྱྭ་ལ་གནོད་ཀྱི་ཡོད་པ་དེ་ཤེས་ཀྱིན་ཤེས་ཀྱིན་ལ་རྐང་བཙུགས་ནས་བྱས་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེང་སང་མང་ཆེ་བ་ཅིག་མང་ཆེ་བ་ཅིག་ག་རེ་ཟེར་ན། དོལ་རྒྱལ། ཨ་ལས་དོལ་རྒྱལ་སྐོར་ལ་ག་ཚོད་མགོ་ཚོས་ཀྱི་ཡོད་མེད་གང་ཞིག་རེད་བ། སོ་སོ་སོས་ཀྱི་སྒོམ་དང་དེ་འདྲ་རྒྱབ་པའི་སྐབས་ལ་དོལ་རྒྱལ་སྒོམ་གྱི་ཡོད་མེད་གང་ཞིག་རེད་བ། དོལ་རྒྱལ་དངོས་གནས་བསྟེན་གསོལ་ཞུ་གི་ཡོད་མེད་གང་ཞིག་ཡིན་ནའི་རྒྱ་མིའི་གི་ཆབ་སྲིད་ཀྱི་ལག་ཆ་རང་བྱས་འགྲོ་བསྡད་མཁན་དེ་ག་དེ་ད་གིན་ང་ཚོ་ཞུས་པ་ནང་བཞིན་རེད། ད་ང་ཚོ་ངོས་ལེན་བྱེད་ཡ་དེ་ཁྱེད་རང་ཚོ་བས་ལོ་རྒྱུས་ཀྱི་ནག་ཉེས་ཅན་རེད་ལབ་ནས་ངོས་ལེན་བྱེད་ཡ་མ་གཏོགས་ཅིག་གི་ད་དེ་འདྲ་ཅིག་ཁྱེད་རང་ཚོ་སེལ་ཐུབ་ཅིག་བྱེད་ཀྱི་ཡིན་ཟེར་ཡ་ཚོ་ང་ཚོ་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་ཙང་མ་ང་ཚོའི་གི་ལངས་ཕྱོགས་འདི་དབྱེ་བ་གསལ་པོ་ཅིག་ཕྱེ་ནས་སྤྱི་ཚོགས་ནང་ལོགས་ལ་ཡ། རེད་བ། སུས་ག་རེ་བྱེད་ཀྱི་ཡོད་པ་འདི་གས་དེ་ངོ་ཐག་ཆོད་པའི་ཐོག་ནས་ཨ་ནི་ཉུང་ཉུང་འདི་མེད་པ་བཟོ་ཡ་ཐབས་ཤེས་བྱེད་དགོས་ཡ་འདི་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་ཆབ་སྲིད་དང་འབྲེལ་བ་ཡོད་བསྡད་མཁན་སུ་རེད་པ་ཚོ་ཡིན་ནའི་ཁོང་ཚོས་ད་རྒྱལ་སྤྱིའི་ནང་ལོགས་ལ། སུ་མོ་སུ་ཡིན་ནའི་ངོ་རྒོལ་བྱེད་ཡ་གི་ཆོག་མཆན་ཞུས་པ་ཡིན་ན་ངོ་རྒོལ་བྱེད་ཆོག་གི་ཡོད་རེད། འདིའི་རང་དབང་འདི་ཁེ་ཕན་སྤྱོད་ནི་ཨ་ནི་རྒྱ་ནག་ལ་ཡ་མགོ་བཏགས་བྱས་ད་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཆོས་གཅིག་པོ་མ་ཡིན་པའི་གི་དོལ་རྒྱལ་བསྟེན་མཁན་ཙམ་མ་ཡིན་པའི་གི་དོལ་རྒྱལ་མ་བསྟེན་མཁན་ནང་ལོགས་ལ་རྒྱ་ནག་ལ་མགོ་བཏགས་འགྲོ་བསྡད་མཁན་དེ་འདྲ་ཡོད་རེད། ད་ཅང་ཤེས་པ་བྱེད་དགོས་རེད། རེད་བ། དོལ་རྒྱལ་འབྲེལ་བ་མེད་པ། ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་ལ་མགོ་བཏགས་འགྲོ་བསྡད་མཁན་དེ་འདྲ་ཡང་ང་ཚོ་གནས་ཚུལ་མང་པོ་ཡོང་གི་ཡོད་རེད། སུའུ་ཙི་ལན་ལ་གནས་ཚུལ་ཡོང་གི་ཡོད་རེད། ད་ཡང་དོལ་རྒྱལ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ཡོང་གི་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་སུད་སི་རེད། བལ་ཡུལ་རེད། དབྱིན་ཇི་ལུང་པ་རེད། ཨོ་སི་ཀྲེ་ལི་ཡ་རེད། དེ་བ་ལས་ང་ཚོ་ད་ལྟ་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་གྲས་ལས་ངས་དུས་རྒྱུན་དུ་ནས་འཛིན་སྐྱོང་བཀའ་ཤག་ངོས་ནས་དེ་ཚོ་ལ་ཡ་ཅིག་སྲིད་ཇུས་ཅིག་གཏན་འབེབས་ཡོད་པ་ཡིན་ན་ཡག་པོ་ཡོད་རེད་ཅེས་ཞུ་བསྡད་ཀྱི་ཡོད་རེད། དེ་ནི་ད་ལྟ་དམིགས་སུ་བཀར་ནས་འདི་དང་འདི་ཡིན་ཟེར་ནས་ཡང་། དབྱེ་བ་ཕྱེ་ཐུབ་ཡ་དེ་ཁག་པོ་རེད། ད་བོད་ནང་ལ་འགྲོ་བསྡད་མཁན་དང་རྒྱ་ནག་གཞུང་ཚབ་ལ་འགྲོ་བསྡད་མཁན་དང་ཨ་ནི་10་10འི་དུས་ཆེན་ལ་འགྲོ་བསྡད་མཁན་དང་། དེ་འདྲའི་ཡང་རྣམ་གྲངས་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཁ་ཤས་སོ་སོ་སོ་ཕ་མ་ཐུག་ག་འགྲོ་ཡ་གི་ཆེད་དུ་འགྲོ་གི་ཡོད་རེད། ཁ་ཤས་བོད་ནང་ལོགས་ལ་ཡ་ཅིག་ག་ཟེར་རེད། ད་སྤྱི་ཚོགས་དང་འཕྲོད་བསྟེན་དང་ཤེས་ཡོན་དང་དེ་འདྲའི་གི་ཆེད་དུ་ལས་འགུལ་སྤེལ་ཡ་གི་ཆེད་དུ་འགྲོ་དགོས་མཁན་དེ་འདྲ་ཡོད་རེད། ཁ་ཤས་རྒྱ་ནག་རང་ལ་མགོ་བཏགས་འགྲོ་བསྡད་མཁན་དེ་འདྲ་ཡོད་རེད། ཁ་ཤས་དོལ་རྒྱལ་དང་འབྲེལ་བ་ཐོག་ནས་མགོ་བཏགས་ཏེ་འགྲོ་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཆབ་སྲིད་དང་འབྲེལ་བ་ཡོད་པ་དེ་ག་དེ་ལ་ང་ཚོ་མཐའ་གཅིག་ཏུ་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་ཨ་ནི་དགག་བྱ་བྱེད་ཡ་དང་མང་ཚོགས་ནང་ལོགས་ལ་ཤེས་པ་བྱེད་ཡ། ད་ལྟའི་གི་བོད་མིའི་དྲ་རྒྱ་ནང་ལོགས་ལ་མིང་བཏོན་བཞག་པ་དེ་ག་དེ་ཡང་ད་སྟོན་སྟངས་ཀྱི་ཁྱད་པར་སྟོན་སྟངས་ཀྱི་ཐོག་ལ་བསམ་ཚུལ་དེ་ཡོང་བསྡད་དགོས་ས་རེད། ཕ་ཡུལ་རྒྱབ་དང་མ་རྒྱབ་དང་དེ་འདྲའི་གི་གནས་ཚུལ་འདྲ་བོ་དེ་ཡོང་བསྡད་ཡོད་ས་རེད། ཡིན་ནའི་དེ་གསལ་པོ་ཞུ་ཡ་ཅིག་ལ་གང་ལྟར་ཤར་རྩེ་གྲྭ་ཚང་སྔས་མ་ཤར་རྩེ་གྲྭ་ཚང་གི་གྲྭ་པ་ཟུར་པ་ལབ་ཡོད་ན། ད་ལྟའི་གི་ཤར་རྩེ་གྲྭ་ཚང་གང་ཡོད་པ་དེ་གཙང་མ་ཆགས་ཟིན་པ་རེད། དེ་ནས་མར་དོན་བཞག་རྒྱུ་དེ་ཁོ་རང་གནས་ཚུལ་ཁག་ཁག་རེད། སེ་ར་སྨད་ལ་ཡིན་པ་ཡིན་ནའི་སྨད་ཀྱི་སྤོམ་ར་ནས་མར་དོན་བཞག་རྒྱུ་ཚོ་ག་ཚོད་སྤོམ་ར་གཙང་མ་ཆགས་ཚར་བ་དེ་ཆགས་ཚར་བ་རེད། སྤོམ་ར་དང་ད་གཞན་པ་ཁང་ཚན་གང་ཡིན་པ་ཡིན་ནའི་ད་དོལ་རྒྱལ་བསྟེན་མཁན་ཚོས་ཁོ་རང་ཚོ་ཟུར་དུ་མར་དོན་མཁན་ཚོ་ད་ལྟ་མ་ཚང་བྱས་ལྷག་བསྡད་པ་དེ་གས་དེ་ཁོ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་ཡང་ཤར་རྩེ་གི་གྲྭ་ཟུར་ལབ་པ་ཙམ་ཅིག་གིས་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ཤར་རྩེ་གྲྭ་ཚང་ཡང་ཅིག་སྐྱོན་ཡོད་པ་དང་དེ་འདྲའི་གི་གནས་སྟངས་བཤད་ཀྱི་ཡོད་མ་རེད། ད་དེ་ངས་ཞོར་འཕྲོས་ལ་ཡ། འདི་ཅིག་བཤད་བཞག་ན་བསམས་སོང་། ཨ་ནི་སྤྱི་བཏང་གི་བླ་སློབ་ཀྱི་དམ་ཚིག་གི་ཐོག་ནས་བླ་མའི་སྐུ་ཕྱྭ་ལ་སྐྱོན་འགྲོ་ཡ། འདི་ད་ནམ་རྒྱུན་ནས་བཤད་ཡ་སྐད་ཆ་ད་ག་རང་རེད། ད་དེ་མ་ཡིན་པའི་གི་དེང་སང་འདྲ་པོ་བྱིན་པ་ཡིན་ན་སྐུ་ཕྱྭའི་སྐོར་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་ཚོ་ཡིན་པ་ཡིན་ན་རྒྱ་གར་གཞུང་གི་ངོས་ནས་གསང་བའི་ལས་ཁུངས་ངོས་ནས་འདི་སྒང་ལ། རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱི་ངོས་ནས་IB ཡིན་ནའི་རེད། རོ་ཡིན་ནའི་རེད། ARC ཡིན་ནའི་རེད། དེ་ཚོ་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། དོལ་རྒྱལ་པ་དོལ་རྒྱལ་རྗེས་འབྲང་པ་ཚོས་ག་རེ་ག་རེ་བྱེད་ཀྱི་ཡོད་རེད། ག་རེ་ག་རེ་བྱེད་ཀྱི་ཡོད་མ་རེད། ཁོང་ཚོས་འཆར་གཞི་ག་རེ་ག་རེ་སྒྲིག་གི་འདུག་སྒྲིག་གི་མི་འདུག་ཚོགས་འདུ་ག་པར་ཚོགས་ཀྱི་འདུག་ཚོགས་འདུ་ག་པར་ཚོགས་ས་ལ་མི་སུ་སུ་སླེབས་འདུག་དུས་ཚོད་ག་འདྲ་ཅིག་ལ་ཚོགས་སོང་། ཉི་མ་མང་ཉུང་ག་ཚོད་ཚོགས་སོང་། རྒྱ་ཡི་མི་རིགས་ག་འདྲ་ཅིག་སླེབས་འདུག་སླེབས་མི་འདུག་དངུལ་གྱི་འབྱུང་ཁུངས་ཚོ་ག་པར་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱིས་མང་པོ་ཞེ་པོ་ཅིག་ལྟ་གི་ཡོད་རེད། ཨ་ནི་ཨ་རིའི་གསང་བའི་ལས་ཁུངས་ཀྱིས་དེའི་སྐོར་ལ་ཡང་གནས་ཚུལ་བཤད་པ་བར་ལམ་ང་ཚོ་གནས་ཚུལ་ཐོན་ཡོད་རེད། དེ་ཡིན་ཙམ་པ་ལ་ཡང་གཙོ་བོ་དེ་རྒྱ་གར་ནང་ལ་འདྲ་པོ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་སྐོར་དེ་རྒྱ་གར་གཞུང་རང་ནས་འགན་བཞེས་གནང་གི་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ཨ་ནི་རྒྱལ་ཁབ་སོ་སོ་སོའི་གི་དབུས་དང་མངའ་སྡེ་གཞུང་གིས་ཡང་སྐུ་ཕྱྭའི་མཐུན་རྐྱེན་སྦྱར་བ་དང་མི་སྦྱར་བའི་གནས་ཚུལ་རྒྱ་ཆེ་ཆུང་ཡང་མི་འདྲ་བ་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། སྐབས་རེ་སྐབས་རེ་ས་གནས་ཁག་ཅིག་ལ་ང་རང་ཚོ་རང་ཡང་སྐུ་ཕྱྭ་གདན་ཞུ་གནང་མཁན་གྱི་གོ་སྒྲིག་ཞུ་དགོས་ཡ་དེ་འདྲའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ད་བར་ལམ་སན་ཧྥ་རན་སིས་ཀོ་ལ་ཡ་ཨ་ནི་ཕྱི་རྒྱལ་ཨ་ནེ་གཉིས་ཀྱི་སྐུ་མདུན་གྱི་འཁྲིས་རང་ལ་ཡ་དེ་འདྲའི་བཅར་ཐུབ་ཡ་གི་གནས་ཚུལ་དང་དེ་འདྲའི་ཞུ་ཐུབ་ཡ་གི་གནས་ཚུལ་ཆགས་པའི་རྒྱུ་མཚན་ལ་བརྟེན་ནས། ཁ་སང་བར་ལམ་དོན་གཅོད་ཚོགས་འདུ་ཚོགས་པ་རེད། དོན་གཅོད་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་གནས་ཚུལ་འདིའི་སྐོར་ལ་ཡ་ཞིབ་ཅིང་ཕྲ་བ་སྐད་ཆ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཞིག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་ཚོ་འགན་མང་པོ་ཞིག་ཡོད་རེད། ཁོང་ཚོ་ལ་ཡང་ཅིག་གཟབ་གཟབ་ཏིང་ཏིང་བྱེད་དགོས་ཡ་དེ་ཚོའི་ཐོག་ལ་ལམ་སྟོན་ཡག་ཐག་ཆོད་ཕྱིན་ཡོད་རེད། ང་ཚོ་བོད་པ་དེང་སང་པུ་ལིས་ནང་ལ་ཡོད་མཁན་དེ་འདྲ་ཡོད་རེད། ཁེ་ན་ཌ་ལ་བོད་པ་པུ་ལིས་ནང་ཡོད་མཁན་ཅིག་ཁོ་རང་སྙིང་རྗེ་པུ་ལིས་ནང་ལས་ཀ་བྱེད་ཀྱི་ཡོད་སོང་ཙང་སྐུ་མདུན་ཆིབས་བསྒྱུར་སྐབས་འདྲ་བོ་བྱེད་པ་ཡིན་ན་ཁོ་རང་སྒེར་དགོངས་ཞུས་བྱས་ཨ་ནི་ཁོ་སྐུ་མདུན་སྲུང་བྱེད་ཀྱི་ལས་ཀ་དེ་འདྲ་བྱས་པའི་སྐབས་ལ་ཁོ་རང་གིས་སེམས་འཚབ་ཆེན་པོ་ཐོག་ནས་བཤད་ཀྱི་འདུག་ང་ཚོ་བོད་ནས་ཕྱིན་པའི་སྐབས་དེ། དཔེར་ན་ང་ཚོ་བོད་པ་རང་ལ་ཡང་ང་ཚོ་ཞེ་པོ་ཅིག་ཡིད་ཆེས་བྱེད། སྐུ་མདུན་ཆིབས་བསྒྱུར་གནང་པའི་སྐབས་ལ་ད་བོད་པ་བཅུ་ཙམ་ཡོད་ན་འགྲིག་གི་མེད་འགྲོ་ཟེར་བྱས་བྱས་དེ་འདྲ་བྱས་ནས་བཞག་བཞིན་འདུག་དེ་ཚོ་དྲན་ག་གི་རྒྱབ་ལྗོངས་ལྟ་གི་མི་འདུག་ཡག་པོ་བྱས་ནས། དེ་ཚོ་རྒྱབ་ལྗོངས་ལྟ་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་སྔོན་མ་ནས་བཀའ་གནང་གི་ཡོད་རེད། རྒྱལ་བའི་སྐུ་ཕྱྭ་ལ་བར་ཆད་བྱུང་ཟེར་ཡ་དེ་མེ་དང་ག་ས་མེ་མདའ་དང་གྲི་དང་དེ་འདྲ་གཅིག་པུ་གིས་མ་རེད་ད། བར་ལམ་གཅིག་ནས་ང་ཕོ་བྲང་ལ་བཅར་བའི་སྐབས་ལ་སྐུ་མདུན་གྱིས་འདི་བཀའ་གནང་གི་འདུག་དེ་ཡིན་ཙང་མ་ངས་བར་ལམ་གཅིག་ནས་ངས་འདི་མང་ཚོགས་ནང་མང་པོ་བཤད་ཡོད། བྱས་ཙང་ང་ཚོ་དམ་ཉམས་ཀྱི་སྤྱི་ཚོགས་ཆགས་ཀྱི་འདུག་ད་ཟེར་ཡ་ཅིག་ད་དམ་ཉམས་ཀྱི་སྤྱི་ཚོགས་ཆགས་ཀྱི་འདུག་ཟེར་སོང་། ངས་སྤྱི་ཡོངས་ནས་འདུག་བཤད་ཡོད། འདི་མང་པོ་ཅིག་ཡང་སོ་སོ་སོ་ལ་འདྲ་བོ་ཕོག་བྱས་ང་ཚོ་དམ་ཉམས་ཅི་ཡང་མེད། ཚོགས་གཙོས་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ཡ་བཟོ་འདྲ་བོ་འདི་འདྲ་བཤད་ཡོང་གི་འདུག་བ། དེ་ཡང་རྒྱུག་པ་ལེབ་རྡུང་སྐད་ཆ་གང་ཡང་མ་རེད། ཡིན་ནའི་འདི་སོ་སོ་སོ་བསམ་བློ་བཏང་ཡ་རེད། སོ་སོའི་རྩ་བའི་བླ་མ་མཉམ་དུ་དམ་ཚིག་ཉམས་ཀྱི་འདུག་ཉམས་ཀྱི་མི་འདུག་སོ་སོས་བསམ་བློ་བཏང་ཡ་རེད་མ་གཏོགས་ཅིག་གིས་གཞན་པ་ཅིག་གིས་ཐག་གཅོད་ཐུབ་ཡ་མ་རེད་བ། ཡིན་ནའི་དེ་འདྲའི་གི་སྤྱི་ཚོགས་ཆགས་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་པ་འདི་ང་ཚང་མ་ལོག་གིས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་ཙང་ད་སྐུ་ཕྱྭའི་སྐོར་ལ་ཡིན་ན་རྒྱ་གར་གཞུང་གི་ངོས་ནས་རེད། ཕྱི་རྒྱལ་ལ་ཡིན་པ་ཡིན་ནའི་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་བདེ་སྲུང་ལས་ཁུངས་ཀྱིས་ནམ་རྒྱུན་དུ་ནས་འབོད་སྐུལ་ཞུ་བསྡད་ཡ་དེ་ག་རང་རེད། དཔེར་ན་ཁྱེད་རང་ད་ལྟ་སློབ་ཕྲུག་ཡིན་པའི་གནས་སྐབས་སུ། རེད་བ། ད་གིན་ངས་ལབ་པ་ནང་བཞིན་སུ་ཇཱའི་སྤུ་གུ་གཉིས་ཀས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་ནང་ལ་འདུག་བ། ད་དེ་ཚོ་དྲན་ག་དེ་སློབ་ཕྲུག་ཡིན་པའི་སྐབས་ནས་ཁོ་ལ་དག་སྣང་ཏོག་ཙམ་ཅིག་ཡོད་ཀྱི་རེད་བ། བསམ་བློའི་ནང་ལ་ཏོག་ཙམ་ཅིག་ཡོད་ཀྱི་རེད་བ། ཁོ་སློབ་ཕྲུག་སློབ་གྲྭ་ཐོན་པ་སྐབས་རང་ནས་ཨ་ནི་གཞན་པ་གཅིག་གིས་བསླུ་བྲིད་བྱས་བྱས་དེ་གཅིག་པོ་གཅིག་ཡིན་གྱི་མ་རེད་བསམ་གྱི་འདུག་ས་བོན་འདྲ་པོ་དེ་དེའི་སྐབས་ནས་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་སློབ་གྲྭ་ནང་ཁུལ་ལ་ཡིན་པ་ཡིན་ནའི་ནམ་རྒྱུན་ནས་སྤུ་གུ་ཁྱད་མཚར་པོ་དེ་འདྲ་ཡང་གཅིག་བྱེད་སྟངས་མི་འདྲ་བ་དང་། གཅིག་ཀུན་སྤྱོད་མི་འདྲ་བ་དང་གཅིག་ཡོད་པ་ཡིན་ན་དེ་ཚོ་གྲངས་ཀ་ལ་དོ་སྣང་བྱེད་དགོས་གལ་ཆེན་པོ་རེད། དེ་བྱས་ཙང་བདེ་སྲུང་ལས་ཁུངས་ཀྱིས་ག་དུས་ཡིན་ནའི། སྔོན་མ་བདེ་སྲུང་དྲུང་ཆེ་གཅིག་གིས་སློབ་ཕྲུག་ཚོར་ཟབ་སྦྱོང་སྤྲད་པའི་སྐབས་ལ་གཅིག་ལབ་ཡ་ཅིག་ཡོད་རེད། ང་ལ་མིག་གཉིས་མ་གཏོགས་མི་འདུག་བ། ང་ལ་ལག་པ་གཉིས་མ་གཏོགས་མི་འདུག་བ། ཁྱེད་རང་ཚོ་གི་མིག་ཚང་མ་གཡར་བ་ཡིན་ན་ང་ཚོ་མིག་སྟོང་ཕྲག་ག་ཚོད་ཆགས་སོང་ཟེར་ཡ་དེ་ནང་བཞིན་རེད་ད། རེད་བ། སློབ་ཕྲུག་ཚོ་ངོས་ནས་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་གནས་ཚུལ་ག་རེ་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་དེ་ཚོ་ཐོག་ལ་གཟབ་གཟབ་འདྲ་བྱེད། དོ་སྣང་སྤྲད། ཏོག་ཙམ་ཅིག་མི་མཐུན་པ་འདྲ་པོ་ཅིག་ཡོང་གི་འདུག་ན་ཨོ་དེ་དོགས་པ་བྱེད་དགོས་ཡ་ཅིག་རེད་ཤག་བསམ་གྱི་འདུག་ན། དེ་ཁུངས་སོ་སོ་སོ་ལ་ལབ་པ་ཡིན་ན་དེ་དེའི་སྐབས་ཀྱི་ཕན་ཐོགས་ཅིག་ཡོད་རེད། དེ་ཡིན་ཙང་མ་གནས་ཚུལ་གོ་བ་གནས་ཚུལ་མཐོང་བ་དེ་ཚང་མ་ལ་ཡང་མི་མང་ངོས་ནས་ཨ་ནི་ཅིག་འབད་དགོས་ཡ་གི་ཐབས་ལམ་དེ་འདྲ་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ཕལ་ཆེར་དྲི་བ་འདི་གའི་ནང་བསྡུས་པ་ཡིན་བསམ་སོང་། བྱས་ཙང་བྱས་གཞན་པ་འདུག་ཐོག་མར་ཚང་མ་ལ་ཉིན་མོ་བདེ་ལེགས་ཞུ་བ་དང་ཨ་ནི། ངའི་དྲི་བ་འདི་ག་རེ་དང་འབྲེལ་བ་ཆགས་འདུག་ལབ་ན་ཨ་ནི། ད་ལྟ་སྤྱི་འཐུས་ལགས་ཞུ་བ་ནང་བཞིན་སན་ཧྥ་རན་སིས་ཀོ་ལབ་ཞིག་དང་། དེ་ལ་གནས་ཚུལ་ཞུ་བ་འདི་དང་འབྲེལ་བ་ཆགས་ཤག་ལ། ཨ་ནི་ད་ལྟ་ཕ་གི་ལ་ག་འདྲ་འདྲ་བོ་བྱུང་ཤག་ལབ་ན་ཨ་ནི། གོང་ས་མཆོག་མར་ཕེབས་པའི་སྐབས་སུ་ལ་ཨ་ནི་ཨ་ནེ་གཉིས། དེ་ཡང་དབྱིན་ཇི་ཡིན་པ་གང་ཞིག་ལ་ཨ་ནི་མར་གོང་ས་མཆོག་ཉེ་འགྲམ་དུ་ཕེབས་ནས་ཨ་ནི་གོང་ས་མཆོག་གིས་བཀའ་སློབ་གང་གསུང་བ་དེ་ཨ་ནི་ཚང་མ་རྫུན་མ་རེད། ཨ་ནི་དེ་བཀའ་སློབ་གསུང་ཡ་དེ་ཕར་མཚམས་འཇོག་གནང་ལབ་ནས་ཞུས་འདུག་ར། ཨ་ནི་སྐབས་དེ་ཨ་ནི་ཁོང་ཚོས་ཨ་ནི་ལག་པ་ལ་མེ་མདའ་དང་འཕྲུལ་ཆས་རིགས་ཨ་ནི་ག་རེ་རྫས་རིགས་འདི་གས་ཁུ་ཞིག་འཁྱེར་མི་འདུག་ར། གལ་སྲིད་འཁེལ་ཡོད་པ་ཡིན་ན་ཨ་ནི་གནས་ཚུལ་དེ་ཅིག་ཞེད་སྣང་ཚ་པོ་ཡིན་དུས་བྱུང་བའི་ཉེན་ཁ་ཚ་པོ་འདུག་ར། འདི་ནས་ངས་ག་རེ་མཐོང་སོང་ན་ནི་བོད་ཚོགས་པ་ཤོར་ར་འདི་ཨ་ནི་སེ་ཀུ་རི་ཊི་ལ་ཡོད་ར། ད་ང་ཚོའི་སྲུང་སྐྱོབ་བྱེད་མཁན་རེད་བ། འདི་ཡག་པོ་བཞག་མི་འདུག་ལབ་ར། ཨ་ནི་སྔོན་མ་འདྲ་བོ་ཆ་བཞག་ན་ཨ་ནི་བཀའ་བློན་བཀའ་ཤག་འདྲ་བོ་ཆ་བཞག་ན་ཨ་ནི་དེ་ལ་ཨ་ནི་ག་ལོ་ཚོགས་པ་དེ་ལ་ནད་པ་དང་ལུགས་སྲོལ་རེ་འདུག་ར། ཨ་ནི་ད་ལྟའི་ཆ་ལ་ཨ་ནི་ད་ལྟ་ཕ་གནས་ཚུལ་བྱུང་རྒྱུ་དེ་ལ་ཨ་ནི་ཅིག་ག་ལོ་ནད་པ་འདྲ་བོ་གེའུ་ནད་པ་བཏང་རྒྱུ་ནི་གེའུ་གནས་ཚུལ་རུ་མི་འདུག་ར། དེ་ལ་རྒྱུ་མཚན་རུ་ཡོད་ན་ལན། ནས་དཔལ་ལྡན་ཚོགས་གཙོ་མཆོག་དང་དེ་ག་ནང་བཞིན་ལྷག་བསམ་དང་ནས་བརྩེ་བ་ལྡན་པའི་སློབ་སྤྱི་རྣམ་པ་དང་། ནས་མ་འོངས་པ་ཤ་ཁྲག་གཅིག་གི་ཆད་པའི་ནི་ང་ཚོ་མི་རིགས་དང་རྒྱལ་ཁབ་ཆེད་ལ་འཐབ་རྩོད་བྱེད་དང་བྱེད་བཞིན་པའི་ནས་བརྩེ་ལྡན་གྱི་སློབ་ཕྲུག་ཡོངས་ལ་ངས་དགོང་དྲོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ང་ལ་དྲི་བ་གཉིས་ཡོད། དྲི་བ་དང་པོ་དེ་ག་ཡིན་ཟེར་ན། ཨ་ནི་ང་ཚོ་ད་ཤུགས་ལྡན་གྱི་དེ་ཚོགས་པ་དེ་ཚོ་གི་མ་དེ་སོང་མང་པོ་ཅིག་སྐད་འཕྲིན་དེ་ཚོ་བརྒྱུད་ལམ་ནང་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་ཁོང་ཚོ་ལ་ཆོས་ལུགས་ཀྱི་རང་དབང་སྤྲད་ཀྱི་ཡོད་མ་རེད་ཟེར། ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་སྐོར་ཕུད་ཀྱི་ཡོད་རེད་ཟེར། གལ་སྲིད་དེ་འདྲ་ཡོད་བོད་གཞུང་གི་དེ་འདྲ་བྱས་ནས་ཡིག་ཆ་གི་ནང་གཏན་འབེབས་བྱས་ཡོད་རེད་ཟེར་དེ་འདྲ་ཞུ་བ་ཡིན། གལ་སྲིད་བྱས་ཡོད་པ་ཡིན་ན་ཁོང་ཚོ་ཤ་ཁྲག་གཅིག་པའི་ནས་དེ་རིང་མི་རིགས་ཀྱི་ཆགས་འདུག་ཤ་ནི་ག་རེ་བྱས་ནས་ཁོང་ཚོ་ཕུད་དགོས་ཀྱི་ཡོད་རེད་དེ་ཞུ་བ་བཅས་ཡིན། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་བོད་གཞུང་གི་ངོས་ནས་ཁོང་ཚོ་ད་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ཤུགས་རྐྱེན་མང་པོ་ཞེ་པོ་ཅིག་སྤྲད་ཡོང་དུས་དེ་ལ་མ་འོངས་པ་འཆམ་མཐུན་བྱས་ནས་ཕར་ཚུར་ཤུགས་ལྡན་གྱི་མཉམ་ལ་འཆམ་མཐུན་བྱེད་ཡག་གི་དེ་འདྲ་གི་ཁ་ཕྱོགས་དང་ཨ་ནི་མ་འོངས་པ་ལས་གཞི་གསར་པ་འདྲ་ཨེ་ཡོད་ན་ཞེས་དེ་ཞུ་ཡ་ཡིན། ཐོག་མ་དེ་ཚང་མ་ལ་དགོང་མོ་བདེ་ལེགས་ཞུ་བ་དང་ཆབས་ཅིག་ནི་ང་རང་གི་དྲི་བ་དེ་ག་རེ་ཡིན་ལབ་པ་ན། 2010་རྗེས་ཐོག་ལ་ནི་ང་ཚོ་ད་ལྟ་ཤུགས་ལྡན་ལབ་གི་འདུག་ཨ་ནི་རྡོ་རྗེ་ཚོགས་པ་དེ་དེ་ཤུགས་ཆེར་འགྲོ་ཡི་འདུག་ཨ་ནི་རྣམ་པ་འགྲོ་ཚོར་འདུག་ར། ཨ་ནི་ཡིན་ཙམ་པ་ལ་ནི་གལ་སྲིད་མ་འོངས་པ་ཅིག་ལ་ཡོད། ཨ་ནི་ཁོ་རང་ཚོ་ང་ཚོ་གི་ནི་སྤྱི་འཐུས་ནང་ལོགས་ཨ་ནི་རྐུབ་བཀྱག་ཅིག་སློང་བ་ཡིན་ན་ཟེར་ར། ཨ་ནི་རྐུབ་བཀྱག་འདྲ་བོ་སློང་བྱས་ནི་ང་རང་ཚོ་ལ་ནི་ཨ་ནི་འགྲོ་གི་སྤྱི་འཐུས་ནང་བསྡད་ཡ་གི་ནི་ཁ་ལོག་ད་ཨ་ནི་གི་ཐོབ་ཐང་འདྲ་ཁོ་རང་ཚོ་དགོས་ལབ་བྱས་ནི་སྤྱི་འཐུས་ནང་ལོགས་སློང་བ་ཡིན་ན། ཨ་ནི་འགྲོ་གི་དུས་ཚོད་ཅུང་མ་སྲིད་པ་མ་རེད་བ། གལ་སྲིད་ཁོ་ཚོ་ཚོགས་པ་དེ་ཤུགས་ཆེར་ཆེར་འགྲོ་བྱས་ནི་རྒྱ་ནག་གི་རྒྱབ་སྐྱོར་ཤུགས་ཆེར་འགྲོ་བྱས་ནི་ཆགས་པ་ཡིན་ན། ཨ་ནི་མ་འོངས་པ་ང་རང་ཚོ་གི་ནི་བོད་མི་མང་ཡང་ན་ནི་སྤྱི་འཐུས་ནང་བ་ཁོ་ཚོ་རྐུབ་བཀྱག་འགྲོ་དགོས་ལབ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་གི་ནི་བོད་མིའི་སྒྲིག་འཛུགས་ངོས་ནས་དེ་ལ་ནི་མ་འོངས་པའི་འཆར་གཞི་ག་འདྲ་འཐེན་གི་ཡོད་རེད་ཟེར། ད་མོ་དེ་ལན་ཐུང་ཐུང་བཞག་པར་བྱེད། ཐོག་མ་དེ་གུས་ཞུ་ཡིན་པའི་དཔལ་ལྡན་ཚོགས་གཙོ་མཆོག་གཙོས་པའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་བདག་གི་སྙིང་ནས་བརྩེ་བའི་སློབ་ཕྲུག་ཚང་མ་ཡོངས་ལ་གུས་མིང་འཇམ་དབྱངས་ནོར་བུ་ནས་མང་ཡུལ་སུ་ཇཱ་བོད་ཁྱིམ་སློབ་གྲྭའི་ཚབ་ཞུས་ཏེ་ཚང་མ་ལ་དགོང་མོ་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ང་ལ་དེ་རིང་དྲི་བ་གཉིས་ཡོད། དྲི་བ་དེ་ག་དུས་ཡིན་ན་སོ་སོ་ལ་སེམས་ནང་དོགས་པ་ཤར་གྱི་འདུག་ར། དོགས་པ་ཤར་ཡང་མཚམས་མཚམས་དྲི་བ་འདྲི་བཏང་ན་ཡང་ག་འདྲས་ཆགས་འགྲོ་ན་བསམ། ད་ལྟ་བར་དུ་དེ་འདྲས་དོགས་པ་འགྲོ་ས་ནས་བསྐུར་ཡ་རག་མ་སོང་། དེ་རིང་བརྗོད་གཞི་དང་འབྲེལ་བ་ཡོད་པ་སོང་ཙང་ཁ་ཐུག་བསྐུར་བྱ་ཡིན་ར། ད་འདི་སྔོན་ལ་ཚོགས་གཙོ་མཆོག་ག་རེ་གསུངས་སོང་ལབ་ན། ཞེ་དྲག་ཆོས་དཔོན་ངོས་ནས་ཚོགས་ཁང་འདི་ནང་ལ་དོལ་རྒྱལ་བསྟེན་མཁན་ཡོད་མ་རེད་བསམ་སོང་ར། ཡིན་ན་ང་ལ་འདི་ལ་དོགས་པ་ཡོད་ར། དོགས་པ་ཡོད་པའི་རྒྱུ་མཚན་ག་རེ་ལབ་ན། དང་ཞིག་བོད་ནས་སླེབས་པ་ཡིན་ན་རེད། སློབ་གྲྭ་ཁག་ག་འདྲ་བཏང་བ་ཡིན། སློབ་ཕྲུག་ག་འདྲ་ཞིག་བཏང་བ་ཡིན་ན་ཡང་། དང་པོ་ཆོས་དོལ་རྒྱལ་དང་འབྲེལ་བ་ཡོད་མེད་སྐོར་ལ་དྲི་བ་དྲི་དགོས་མ་རེད། ཤཱཀྱ་སློབ་གྲྭ་ག་ག་འགྲོ་ཡིན་ན་ཤཱཀྱ་བཏང་བྱ་རོགས་མ་གཏོགས་དོལ་རྒྱལ་དང་འབྲེལ་བ་ཡོད་པ་ཨ་ནི་གདན་ས་ག་འདྲ་ཆགས་བྱ་བ་ཡིན་ན། སྒྲིག་འཛུགས་པའི་དང་པོ་ཡོད་རེད། ཡིན་ན་སློབ་གྲྭ་ཁག་ལ་དེ་འདྲ་ཡོད་མ་རེད། དེ་འདྲ་མེད་པའི་རྐྱེན་གྱིས་ཉེ་ཆར་གྱི་གནས་ཚུལ་བྱུང་དགོས་ཡ་རྐྱེན་གྱིས་དེ་འདྲ་རེད་བསམ་གྱི་འདུག་ར། ཨ་ནི་དེ་རྗེས་མ་དགོན་སྡེ་ཁག་གཅིག་པུ་མ་ཡིན་པ་ཨ་ནི་སློབ་གྲྭ་ཁག་དང་ཨ་ནི་ཚོགས་པ་གཞན་པ་དེ་ཚོས་དོལ་རྒྱལ་བསྟེན་མཁན་མེད་པའི་ཁ་གསལ་པོ་ཡིན་པའི་ཨ་ནི་གཞུང་གི་དེ་ངོས་ལ་ཐབས་ལམ་ག་རེ་ཡོད་མེད་དང་། ཨ་ནི་དྲི་བ་གཞན་པ་འདི་ཨ་ནི་ང་ཚོ་ཚང་མས་ཤེས་གསལ་རེད། ཨ་ནི་ཕྱི་ལོ་1949་ལོ་ཨ་ནི་རྒྱ་གར་དབྱིན་ཇི་གིས་རྒྱ་གར་ལ་རང་བཙན་སྤྲད་དགོས་ཟེར། ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་ཁ་བྲལ་འགྲོ་བ་འདྲ། འདི་ཡང་ཆོས་ལུགས་ཀྱི་ཐོག་ནས་རེད། ཨ་ནི་ང་རང་ཡང་ག་དུས་ནས་སེམས་ལ་ག་རེ་བཞག་ཡོད་ལབ་ན། ད་གལ་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་དོལ་རྒྱལ་འདི་གི་བདེན་མཐའ་དཀའ་རྙོག་འདི་སེལ་མ་ཐུབ་པ་ཡིན་ན། ཨ་ནི་བོད་དེ་དུམ་བུ་གཉིས་འགྲོ་གི་རེད་འགྲོ་གི་མ་རེད། ཚང་མ་ལ་ཐུགས་རྗེ་གནང་། སན་ཧྥ་རན་སིས་ཀོ་གི་དོན་རྐྱེན་འདི་བྱུང་བའི་རྗེས་ལ། ཨ་རིའི་ནང་ལ་ཡོད་མཁན་གྱི་བོད་པ་མང་པོ་ཞེ་པོ་ཅིག་གི་སེམས་འཚབ་ཆེན་པོ་ཞེ་པོ་ཅིག་བྱུང་ནས། རྡ་རམ་ས་ལ་ལ་ཚུར་ཁ་པར་བཏང་མཁན་མང་པོ་བྱུང་བ་རེད་ལ། ད་ནང་བཞིན་ཕ་གིའི་ས་གནས་སྤྱི་འཐུས་ཚོ་ལ་འབྲེལ་བ་བྱེད་མཁན་མང་པོ་ཞེ་པོ་བྱུང་ཤག་ཨ་ནི་དེའི་སྐབས་ལ་ཡ། ད་འདི་འབྲེལ་ཡོད་ཀྱི་ལས་བྱེད་ཚོ་ལ་ཡ་གང་ལྟར་ཞིབ་འཇུག་བྱེད་དགོས་འདུག་ ཟེར་མཁན་གྱི་གནས་ཚུལ་མང་པོ་ཞིག་བྱུང་བ་རེད། ཡིན་ནའི་ད་གནས་ཚུལ་བཀའ་ཤག་གིས་གྲོས་ཚོགས་ལ་འགྲེལ་བཤད་རྒྱག་ཡའི་ནང་ལོགས་ལ། ཨ་ནེ་གཉིས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ས་ཀྱི་མགྲོན་ཁང་དེ་ག་རང་ནང་ལ་ཡོད་པ། ད་དེ་ཡོད་དུས་ཙམ་པ་ལ་ཨ་ནི་ལོ་བིའི་ནང་ལ་བསྡད་ཆོག་གི་མ་རེད་ཟེར་ཡ་གི་གནས་སྟངས་དེ་ཆགས་ཀྱི་མེད་པ་དང་། ཨ་ནི་དངོས་གནས་བྱས་ན་དེའི་རྗེས་ལ་ད་ལྟ་ང་ཚོ་ཐེ་བོ་རིན་པོ་ཆེ་ཟེར་ཡ་ཅིག་ཊོ་རོན་ཊོ་ལ་ཅིག་ཡོད་རེད། ཁོ་རང་གིས་ཕྱག་བྲིས་ཤིག་གནང་སོང་། དེའི་སྐབས་དེ་ཁོ་རང་ཡོད། ཨ་ནེ་གཉིས་དེ་ཕ་གིར་བསྡད་བཞག་ཨ་ནི་ཁྱོན་ནས་རང་བློ་བདེ་མ་སོང་། ཁོ་རང་ཚོ་ཕ་གི་ལ་ཡ་ས་གནས་ཀྱི་སྲུང་སྐྱོབ་བྱེད་མཁན་གྱི་མི་ཚོ་ལ་ལབ་དུས་ཙམ་པ་ལ་ཁྱེད་རང་བེག་ཨོཕ། ཁྱེད་རང་ཕར་ཨ་ལ་རྒྱུགས་ལབ་ཀྱི་འདུག་ཨ་ནི་རྗེས་ལ་ཁོ་རང་གི་བསམ་བློ་བྱུང་བ་ནང་བཞིན་ཅིག་བྱུང་སོང་ཟེར་ཡ་དེ་འདྲ་ཅིག་གནས་ཚུལ་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ཚོ་རླབས་ཆེན་རེད། ས་ཆ་གཅིག་ནས་གཅིག་ནས་མང་པོ་ཅིག་འདུག་ཟེར་ནས་ཕེབས་དགོས་ཀྱི་ཡོད་དུས་ཙམ་པ་ལ། ད་ལྟའི་འཛིན་སྐྱོང་གི་ངོས་ནས་ལན་འདེབས་བྱེད་སྟངས་ལ་བལྟས་པ་ཡིན་ན། འདི་ལ་ཡང་དམིགས་སུ་བཀར་ནས་ལས་བྱེད་གཅིག་དང་གཉིས་ཀྱི་འགྲིག་མ་འགྲིག་གནས་སྟངས་ཞིབ་འཇུག་བྱེད་དགོས་མེད་པའི་རྣམ་པ་བཟོ་འདྲ་ཅིག་མཐོང་ཡོང་གི་འདུག་གཞན་པའི་གི་ཡང་བསམ་ཚུལ་དེ་འདྲའི་ཡོང་མི་སྲིད་པ་མ་རེད་བསམ་གི་འདུག་ཡིན་ནའི་གྲོས་ཚོགས་ཀྱི་ནང་ད་གྲོས་ཆོད་དེ་ག་རེ་བཞག་ཡོད་ཟེར་ན། ཨ་ནི་སན་ཧྥ་རན་སིས་ཀོ་བྱུང་བའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས། གནས་ཚུལ་ག་དོལ་རྒྱལ་རྗེས་འབྲང་པའི་གི་བྱ་སྤྱོད་དོན་རྐྱེན་གྱི་འབྱུང་རྩ་ག་རེ་ཡིན་མིན་དེ་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཞིབ་འཇུག་བྱས་ནས་མཐིལ་ཕྱིན་པ་ཞིག་བྱས་ནས། ཨ་ནི་མ་འོངས་པ་འདི་མ་ཡོང་ཡང་བྱེད་དགོས་ཀྱི་རེད་ཟེར་ཡ་དེ་ད་གྲོས་ཆོད་བཞག་ཡོད་པ་སོང་ཙང་། ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཏན་ཏན་གྲོས་ཆོད་འདི་དགོངས་དོན་གྱིས་ཨ་ནི་ཕ་གི་གི་འབྱུང་རྩ་དེ་ག་རེ་ཆགས་ཡོད་རེད། ཨ་ནི་དེའི་རིགས་དེ་མ་འོངས་པ་མི་ཡོང་ཡ་ལ་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ། འགན་ཆེན་པོ་ཅིག་ཡོད་པའི་ཆ་ནས་གནང་གི་རེད་བསམ་གྱི་འདུག་ད་དེ་འདྲའི་རྒྱུ་མཚན་ལ་བརྟེན་ད་ལྟ་བར་དུ་མི་འདིས་ནོར་བ་རེད། ཡང་མིན་ན་སྒྲིག་འཛུགས་འདིས་ནོར་བ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་ཡང་ཉེས་པ་དེ་འདྲ་བཏང་བ་རེད་ཟེར་ཡག་གི་གནས་ཚུལ་ཆགས་ཐུབ་ཡོད་མ་རེད་ཟེར་ནས་ཞུ་ཡས་ཅིག་དེ་རེད། དེ་ནས་ག་ཅི་ཆོས་དད་རང་མོས་མི་འདུག་སྤྱི་ཚོགས་ནང་ཕུད་པ་རེད་ཟེར། ད་གིན་གནས་ཚུལ་ད་ག་རང་ང་ཚོ་ཞུ་ཡས་ད་ག་རང་རེད། སྤྱི་ཚོགས་ནས་ཕུད་པ་རེད་ཟེར་ནས་དོལ་རྒྱལ་བསྟེན་མཁན་ཚོ་གིས་ལབ་ཀྱི་ཡོད་རེད། རེད་བ། ཡིན་ནའི་སུ་སུ་ཕུད་ཡོད་རེད། འདི་ལབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་དཔང་རྟགས་ཡོད་མ་རེད་བ། དོལ་རྒྱལ་བསྟེན་མཁན་ཚོས་ཚང་མ་སྐྱག་རྫུན་རང་ལོ་རྒྱུས་ཡིན་པ་ཡིན་ནའི་བདེན་པ་ར་འཕྲོད་ཐུབ་ཀྱི་མེད་དུས་ཙམ་པ། ད་བདེན་པ་བཤད་ཡ་མེད་དུས་ཙམ་པ་སྐྱག་རྫུན་གྱི་ལོ་རྒྱུས་བཟོ་ཡོང་གི་ཡོད་རེད་བ། སྤྱི་ཚོགས་ནང་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ནའི། མ་བྱས་པ་ཅིག་བྱས་སོང་ཟེར་ཡ་གི་གནས་ཚུལ་འདྲ་བོ་དེ་མང་པོ་ཞིག་བར་སྐབས་དེ་བ་ལ་དེ་འདྲའི་གནས་ཚུལ་བཟོ་ཡ་གི་ཆེད་དུ་དོལ་རྒྱལ་བསྟེན་མཁན་ཚོ་སྦེ་ལ་ཀུ་པེ་དེ་བ་ལ་སྐོར་ར་བརྒྱབ་བྱས་བི་ཌི་ཡོ་པར་སྐོར་ར་བརྒྱབ་ཡ་ཁྱེར་བྱས་དེ་འདྲའི་དཔང་རྟགས་འཚོལ་ཡ་གི་ཆེད་དུ། འདི་འདྲའི་བཟོ་བསྡད་མཁན་དེ་འདྲའི་བཟོ་བསྡད་ཡ་གི་ཐབས་ཤེས་འདྲ་བོ་དེ་འདྲའི་མང་པོ་ཞིག་བྱས་པ་རེད་དེ། ད་ལྟ་ཁྱེད་རང་གི་དྲི་བ་དེ་ཁྱེད་རང་གིས་དྲིས་ད་དྲིས་པ་རེད་དེ། ཡིན་ནའི་དྲི་བ་དེ་ང་ཚོས་ཕར་དྲི་དགོས་རེད། དོལ་རྒྱལ་བསྟེན་མཁན་ཚོ་ལ། སྤྱི་ཚོགས་ནས་སུ་ཕུད་སོང་ང་ཚོས་ཀྱི། འདི་དང་འདི་བྱས་པ་ཅིག་གཞིས་ཆགས་དེ་ནས་གྲོང་སྡེ་དེ་ནས་ཁང་ལེན་དེ་ནས་མི་མིང་འདི་འདྲ་ཅིག་དུས་ཚོད་དེ་འདྲ་ཅིག་ལ་ཁོ་ཕུད་བཞག་ཟེར་ཡག་གི་གནས་ཚུལ་དེ་འདྲ་ཅིག་བཤད་ཡོད་པ་ཡིན་ན། ང་ཚོས་ཕར་ལན་འདེབས་བྱེད་ཆོག་གི་རེད་བ། དེ་འདྲའི་ང་ཚོའི་ངོས་ནས་ནི་ཞིབ་འཇུག་བྱས་ནས་རྙེད་ཀྱི་ཡོད་མ་རེད། ད་ཧུན་སུར་དེ་བ་ཡིན་ན། དོལ་རྒྱལ་བསྟེན་མཁན་ཁག་ཅིག་སོ་སོ་རང་ཐག་གཅོད་བྱས། ཨ་ནི་ཧུན་སུར་གཞིས་ཆགས་ད་ལྟའི་ཁོ་རང་ཚོ་མིང་སྒང་ལ་ཡོད་རེད་མ་གཏོགས་ཅིག་གིས་སྤྲད་གཞན་པ་གིས་འཕྲོག་ཡོད་མ་རེད་སུ་གཅིག་གིས། ཨ་ནི་དེ་ནས་ཕར་ཤི་ལོང་ལ་ཕྱིན་བཞག་པའི་གནས་ཚུལ་དང་འདི་མི་སོ་སོ་ཐག་གཅོད་ཕྱིན་བཞག་པ་རེད། དེ་ལ་ཡང་ང་ཚོས་ཕུད་རེད་ཟེར་ནས་ལབ་ཤེས་ཀྱི་མ་རེད་པ། འོ་དེ་ཡིན་སོང་པ་དེ་འདྲའི་གི་གནས་ཚུལ་དེ་ང་ཚོས་ཕར་སྐད་ཆ་དྲི་ཡ་རེད་མ་གཏོགས་ཅིག་གིས་ཚུར་སྐད་དྲི་ཡ་ཡོད་མ་རེད། ཚུར་དྲི་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ང་ཚོས་ཞིབ་འཇུག་བྱས་པའི་སྐབས་ལ་དེ་འདྲའི་འཐེན་གྱི་ཡོད་མ་རེད། དེ་ཡིན་པའི་སོང་ཙང་ང་ཚོས་ལས་གཞི་གསར་པ་བརྩམས་དགོས་ཡ་གནས་སྟངས་གལ་ཆགས་ཀྱི་ཡོད་མ་རེད། ད་དོལ་རྒྱལ་བསྟེན་མཁན་གྱི་གནས་ཚུལ་དེ་ག་ད་2010་ནས་ཕྱིན་ནས་ཤུགས་ཆེར་འགྲོ་བ་འགྲོ་བ་མཐོང་སོང་ཟེར། ད་ཤུགས་ཆེ་ཤོས་འདྲ་པོ་ད་ལྟ་མི་གསོད་ཁྲག་སྦྱོར་བྱེད་ཡ་ཚོ་མང་ཆེ་བ་ཅིག་1996་དེ་བ་བྱུང་བ་རེད། ད་རྗེས་སུ་ཤུགས་ཆེར་འགྲོ་ཡ་ཟེར་མང་པོ་ཅིག་རྒྱ་ནག་གཞུང་གིས་དངུལ་དང་དངོས་པོ་སྤྲད་ཀྱི་ཡོད་པའི་སོང་ཙང་། ཨ་ནི་གངས་ཅན་བླ་མ་ཟེར་ཡ་བཟོ་འདྲ་པོ་དེ་འདྲ་དང་སྐལ་བཟང་རྒྱ་མཚོ་བཟོ་འདྲ་དགེ་བཤེས་སྐལ་བཟང་ཟེར་ཡ་བཟོ་འདྲ་པོ་དེ་འདྲ་དང་དེ་ཚོ་གྲངས་ཀ་དེ་གི་མང་པོ་ཅིག་ད་ཆོས་ཚོགས་གསར་པ་མང་པོ་བཙུགས་ཀྱི་ཡོད་རེད། ང་ཚོ་དགེ་ལུགས་ཀྱི་ཆོས་ཚོགས་ཡོད་ས་གཅིག་ལ་དེའི་འཁྲིས་དེ་བ་ཡང་ཁོང་ཚོ་བཙུགས་ཡ་གི་ཐབས་ཤེས་བྱེད་ཡ། ཨ་ནི་ག་སུ་རེད། ད་ལྟ་ཉེ་ཆར་གོ་ཡ་ལས་དུ་བ་སི་པེན་དང་པོར་ཊུ་གལ་དུ་བ་ལ་ཡ་ཆོས་ཚོགས་ཆེན་པོ་ཞེ་པོ་དེ་འདྲ་བཙུགས་འདུག་ད་འགྲོ་སོང་ཕངས་མེད་བཏང་བྱས་པའི་ཁང་པ་ཆེན་པོ་དེ་འདྲ་ཉོས། ཡང་མིན་ན་ཁང་པ་ཆེན་པོ་དེ་འདྲ་བརྒྱབ། ཨ་ནི་དགེ་ཕྲུག་ཚོ་ནི་ད་མགོ་སེར་པོ་བོད་པའི་ཆོས་ནང་པའི་ཆོས་ལ་ཡ་རྩ་བ་ཉིད་ནས་མགོ་མ་ཚོས་མཁན་དེ་འདྲ་ལ་ཡ་ཆོས་བཤད། དེ་ཡང་རིན་མེད་རེད། ད་རིན་མེད། ཆོས་ཚོགས་གཞན་པ་ཚོ་ཡིན་པ་ཡིན་ན། ང་ཚོའི་བླ་མ་ཚོ་འགྲོ་གི་ཡོད་རེད། དགེ་བཤེས་ཚོ་ཕེབས་ཀྱི་ཡོད་རེད། བླ་མ་ཚོ་ཕེབས་ཀྱི་ཡོད་རེད། ཆོས་བཤད་ཀྱི་ཡོད་རེད། དེ་ལ་བསྒྱུར་མཁན་ཡོད་རེད་མ་གཏོགས་ཅིག་གི་བླ་མ་ལ་ཆོས་ཚོགས་ཀྱི་དབང་ཆ་ཞེ་དྲག་ཡོད་མ་རེད། འདི་ཆོས་ཚོགས་འཛིན་མཁན་ཚོ་ལ་ཡང་ཁོ་རང་ཚོ་གི་ཡང་ཡུལ་མི་ཚོ་འགན་འཛིན་ལྷན་ཚོགས་དེ་འདྲ་བཙུགས་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་དོལ་རྒྱལ་བསྟེན་མཁན་གྱི་ཆོས་ཚོགས་ཚོ་འདི་བྱེད་ཀྱི་ཡོད་དུས་ཁོ་རང་ཚོ་ལ་ཡང་འདི་འཛིན་སྐྱོང་གི་འགྲོ་སོང་བཏང་ཡ་ཡོད་དུས་ཙམ་པ་ལ་ཆོས་བཤད་ཆོས་ཉན་ག་ཡོང་པ་ཡིན་ནའི་ཅིག་དངུལ་ཕྲན་བུ་ཕྲན་བུ་སྤྲད་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ཚོགས་ཁང་གི་གླ་ཆ་སྤྲད་དགོས་ཡ་དང་དེ་འདྲ་ཕུལ་དགོས་ཡ་དེ་འདྲ་གཞན་པ་ཕུལ་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་དོལ་རྒྱལ་བསྟེན་མཁན་གྱི་དེ་ཚོ་ཆོས་ཚོགས་ཚོ་ནང་ལོགས་ལ་ཡ་རིན་མེད་ཁོ་རང་སྐད་བཏང་བྱས་གླ་ཆ་ཅིག་སྤྲད་མ་དགོས་བྱས་འདུག་བྱས་བྱས་ད་གང་ལྟར་བསླུ་བྲིད་བྱེད་ཡ་གི་ཐབས་ཤེས་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པ་དེ་ང་ཚོས་ཤེས་བསྡད་ཀྱི་ཡོད་རེད། ཨ་ནི་བོད་པ་རང་ཞེ་དྲག་ཉུང་ཉུང་རེད། བོད་པ་རང་ཞེ་དྲག་ཉུང་ཉུང་ཡིན་པས་སོང་ཙང་། ང་ཚོ་འདི་དོལ་རྒྱལ་བསྟེན་མཁན་ཚོ་ཆོས་བརྒྱུད་མི་འདྲ་གཞན་པ་ཅིག་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། རོ། ས་སྐྱ་པའི་ནང་ལ་དོལ་རྒྱལ་བསྟེན་མཁན་རྩ་བ་ཉིད་ནས་མེད་ཟེར་ནི། གོང་མ་རིན་པོ་ཆེས་གསུངས་པ་ནང་བཞིན་རེད། རྙིང་མ་ནང་ལོགས་ལ་ནི་དོལ་རྒྱལ་བསྟེན་གྱི་ཡོད་མ་རེད། རོ། བཀའ་བརྒྱུད་ནང་ལོགས་ལ་ནི་དོལ་རྒྱལ་བསྟེན་གྱི་ཡོད་མ་རེད། ད་དགེ་ལུགས་པ་ནང་ནས་ཁ་ཤས་ཅིག་ལྷག་བསྡད་ཡོད་པ་དེ་རེད། ད་ལྟ་མི་ནས་མར་སེ་ར་སྨད་ཀྱི་དགོན་པ་ནས་ཁག་ཁག་བྱས་བཞག་པ་དང་བྱང་རྩེ་ནང་ལ་ཁག་ཁག་བྱས་བཞག་ཡོད་ཚོད་ཀྱི་དགེ་ཕྲུག་གསར་པ་ཚོའི་ཚང་མ་ལོ། འདུག་བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ནས་སྤུ་གུ་ཆུང་ཆུང་དེ་འདྲས་ད་ཕ་མ་བདག་པོ་རྒྱབ་ཐུབ་མ་ཐུབ་གནས་སྟངས་དེ་འདྲས་ཀྱི་འོག་ནས་མར་གསོས་བྱས་འཁྱེར་ཡོང་གི་ཡོད་རེད། གཞུག་མ་འདི་ཚོ་ཚུར་སྒོ་ལྕགས་གཞུ་ཡག་གི་ཉེན་ཁ་དེ་ཡོད་ཡོད་པ་རེད། ཁོ་རང་ཚོ་ཚུར་ཕུང་ཡག་གི་ཉེན་ཁ་དེ་ཡོད་ཡོད་པ་རེད་མ་གཏོགས་ཅིག་གི་བོད་པ་རང་དེ་ནང་ལ་ཡོད་མ་རེད། ཨ་ནི་རི་བོ་དགེ་ལྡན་པའི་གཅིག་རེད་མ་གཏོགས་ཅིག་གི་དོལ་རྒྱལ་བསྟེན་མཁན་ཟེར་ནས་ཡང་ཆོས་བརྒྱུད་གཞན་པ་ཆགས་ཡ་ཡོད་མ་རེད། ཁོ་ཆོས་བརྒྱུད་ཆགས་མི་སྲིད་པ་རེད། ཁོ་འདྲེ་བསྟེན་མཁན་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཁོ་སྤྱི་འཐུས་ནང་ལོགས་ལ་ཡང་རྐུབ་བཀྱག་གསར་པ་བཟོ་དགོས་ཡ་གི་གནས་སྟངས་ཡང་ཡོད་མ་རེད། ད་ཡང་མི་མང་གི་ངོས་ནས་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ནས་རྫོགས། རེད་བ། རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ནས་རྫོགས། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་གནོད་ནས་གནོད། བོད་བསྟན་པ་ཆབ་སྲིད་ལ་གནོད་ནས་གནོད། ང་ཚོ་དོལ་རྒྱལ་བསྟེན་མཁན་མི་གཅིག་ལ་ཡ་སྤྱི་འཐུས་བླུག་གི་ཡིན། ལབ་གི་ཡིན་ན་ད་དེ་མི་མང་གི་འདོད་པ་རེད། ཨ་ནི་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ག་རེ་གནང་དགོས་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་ཀྱི་རེད། རེད་བ། དེ་འདྲའི་ཅིག་དུས་ཚོད་མ་ཡོང་ཡ་ཅིག་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་དེ་འདྲའི་ཡོང་ཡ་གི་དུས་ཚོད་ཅིག་དེ་འདྲའི་ཅིག་ཡོང་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན་ཨ་ནི་ང་ཚོ་བསམ་བློ་སྒྲུང་རྫོགས་ཚར་བ་རེད། སང་ཉིན་ནས་ཁྱེད་རང་ཚོ་དེ་འདྲའི་འཛོམས་ཡ་གོ་སྐབས་རག་གི་མ་རེད། རེད་བ། ད་དེ་ཚོ་སྐོར་ལ་ཡ། དེ་ཡིན་ཙམ་པ་སྤྱི་འཐུས་ནང་ལོགས་ལ་ཡ། ད་མི་མང་གི་རྩ་བ་ཉིད་ནས་ཧ་མ་གོ་བ་བྱས། ཁོ་དོལ་རྒྱལ་བསྟེན་མཁན་ཡིན་པ་ཧ་མ་གོ་བ་བྱས་འོས་བླུགས་ནས་ཁོ་ཡ་གི་སླེབས་པ་ཡིན་ན་ནི་གང་ཞིག་མ་གཏོགས་ཅིག་གི། ཨ་ནི་མི་མང་གི་ཧ་གོ་ནས་འོས་བླུགས་བྱས་སླེབས་ཡ་ཚོ་ཕལ་ཆེར་ཁག་པོ་ཡིན་གྱི་རེད་བསམ་འདུག་ཨ་ནི་གྲངས་ཀའི་ཆ་ནས་ཉུང་ཤས་ཅིག་རེད་མ་གཏོགས་ཅིག་གི་མང་པོ་ཡོད་མ་རེད། ཨ་ནི་སློབ་གྲྭའི་ནང་ལོགས་ལ་ད་ད་གིན་ངས་ཁྱེད་རང་ཚོ་ནང་ལོགས་ལ་ཡོད་མ་རེད་ཟེར་ལབ་སོང་། ཅི་ཞེ་ན་ངས་ཐག་ཏག་ཏག་དང་ཕྱེད་ཀ་གཉིས་མ་ཡིན་པའི་དེ་གཉིས་ཀ་གཅིག་ཕྱིན་བཞག་ཡིན་གྱི་རེད་རོ། དེ་ཡིན་ཙམ་པ་ཡོད་ཤས་ཆེ། འདི་ངས་ལབ་ཐུབ་མ་རེད། ང་ལ་མངོན་ཤེས་ནི་མེད། ཡིན་ནའི་རེ་བ་འདྲ་པོ་འདི་ལ་ད་ལྟ་ཁྱེད་རང་ཚོ་ཚང་མ་ལོ་སློབ་ཕྲུག་ཡིན་པས་སོང་ཙང་། ཨ་ནི་དེས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་འོག་ལ་གསོ་སྐྱོང་བྱས་རྗེས་ད་ལྟ་དེ་དུག་ལོག་གོན་ཡ་ཡིན་ནའི་རེད། ཟ་ཡ་ཡིན་ནའི་རེད། བཏུང་ཡ་ཡིན་ནའི་རེད། ཏིས་ཅིག་གི་བདེ་བའི་གི་ཐོག་ནས་ག་རེ་ཟེར་དགོས་རེད། འཚོ་བ་སྐྱེལ་ཡ་ཡོད་པ་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་མིའི་སྒྲིག་འཛུགས་ཐུགས་རྗེ་བཀའ་དྲིན་གྱི་འོག་ལ་བསྡད་བསྡད་ཡོད་དུས་ཙམ་པ་ལ། ཨ་ནི་དེ་འདྲ་ཅིག་བསྟན་ཨ་ཡོང་བསམ་ནས་ངས་ད་གིན་བཤད་ཡ་དེ་འདི་བཤད་པ་རེད། ད་ཡིན་ནའི་མ་འོངས་པའི་སློབ་གྲྭའི་སློབ་ཕྲུག་ནང་ལོགས་ལ་ཡ་ཅིག་དབྱེ་བ་ཕྱེ་ཡ་གི་ལམ་གསར་པ་འདྲ་བོ་དེ་ག་རེ་བཟོ་དགོས་ཀྱི་ཡོད་རེད་ཡོད་མ་རེད་ཟེར་ཡ་ཚོ་ཞུ་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་འདི་ང་ཚོ་ཕར་སློབ་ཕྲུག་ཚོ་ལ་ལམ་སྟོན་ཞུ་དགོས་ཡ་དང་དེ་ཚོ་ཞུ་དགོས་ཀྱི་རེད། དེ་མ་གཏོགས་ཅིག་གིས་ཨོ་ད་ཁོ་ད་རིང་ནས་དོལ་རྒྱལ་བསྟེན་མཁན་རེད་ཤག་ད་རིང་ནས་སློབ་གྲྭ་ལ་ཕུད་ཀྱི་ཡིན་ཟེར་ཡ་ཚོ་ང་ཚོ་ལབ་ཐུབ་ཀྱི་མ་རེད། དེ་ཁོ་རང་གནས་ཚུལ་ཐ་དད་རེད། དེ་ཡིན་དུས། དོགས་པ་ཡོད་པའི་གི་གནས་སྟངས་དེ་འདྲས་ཁྱེད་རང་ཚོ་མཐོང་གི་ཡོད་པ་ཡིན་ན། ཡང་དོགས་པ་རྩ་བ་ཉིད་ནས་མེད་པ་ཅིག་ལ་ཡོད་པ་བཟོས་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཁོ་ཡང་ཡོད་པ་དེ་འདྲས་སོ་སོས་གི་ཧ་གོ་གི་ཡོད་པ་ཡིན་ན་ཁོ་ལ་ཡང་བསླབ་བྱ་རྒྱག་དགོས་ཡ་དང་དེ་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་མ་འོངས་པ། དོལ་རྒྱལ་གྱི་བསྟེན་མཁན་མང་རུ་འགྲོ། ཤུགས་ཆེ་རུ་འགྲོ། ཞེ་པོ་ཅིག་བོད་དུམ་བུ་གཉིས་འགྲོ་གི་རེད་པས་ཟེར་ཡ་དེ། དོལ་རྒྱལ་གྱི་རྒྱུ་མཚན་ལ་བརྟེན་ནས་བོད་དུམ་བུ་གཉིས་འགྲོ་དགོས་ཡ་གནས་སྟངས་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་ནི་གཅིག་པོ་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཡོང་གི་འདུག་བ། བླ་མ་གཅིག་གྲོངས་པའི་རྗེས་ལ་ཡ་བླ་མའི་ཡང་སྲིད་གཉིས་ཕེབས་ཡོང་དུས་ཙམ་པ། སྔས་མ་གི་སྤུན་མཆེད་ཡིན་མཁན་དང་ཕ་ཡུལ་གཅིག་པ་ཡིན་མཁན་ནང་ལོགས་ལ་སང་ཉིན་གནངས་ཉིན་ནས་ཟ་རེས་བཏུང་རེས་མེད་པ་གནས་ཚུལ་དེ་འདྲ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་དོལ་རྒྱལ་གྱི་གནས་ཚུལ་དེ་ཚོ་འབྲེལ་བའི་ཐོག་ནས་ད་ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་ཡ་ང་རང་ཚོ་གཙང་མ་ཆགས་དགོས་ཡ་དེ་གས་དེ་ཆ་ཚང་ཆགས་ཚར་རེད་བསམ་གྱི་འདུག་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་དོལ་རྒྱལ་བསྟེན་མཁན་ཚོའི་ལས་འགུལ་ཞིག་ད་ལྟ་སྤེལ་མ་ཐུབ་ཡ་རྒྱུ་མཚན་དེ་ཡང་དེ་གཙང་མ་ཆགས་པའི་རྒྱུ་མཚན་ལ་བརྟེན་རེད། ད་ཕྱི་རྒྱལ་ལ་ཡ་དངུལ་དང་དངོས་པོའི་ཁེ་ཕན་ལ་བརྟེན་ནས་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ལྟ་ཏིས་ཅིག་ཤུགས་ཆེན་པོའི་རྣམ་པ་རེ་ཞིག་མཐོང་གི་ཡོད་རེད་མ་གཏོགས་ཅིག་དཔེར་ན་ད་རིང་འདྲ་པོ་ཕྱིན་པ་ཡིན་ནའི་ང་འདྲ་པོ་ཕྱིན་པ་ཡིན་ན་དེ་ག་ཙམ་གྱི་ཤུགས་ཆེན་པོ་མཐོང་བཤད་དགོས་ཡ་གི་གནད་འགག་འདྲ་པོ་དེ་འདྲ་ཞིག་མཐོང་མ་སོང་། ཡིན་ནའི་ད་བར་ལམ་ཅིག་ནས་སྤྱི་ཚོགས་ཀྱི་དྲ་ལམ་དེ་ཚོ་ནང་ལོགས་ལ་མང་པོ་ཅིག་ཕར་ཚུར་དོལ་རྒྱལ་སྐོར་ལ་མང་པོ་ཅིག་བཏང་བསྡད་ཀྱི་འདུག་ཟེར་ནས། ཅིག་ལབ་བསྡད་ཀྱི་ཡོད་དུས་ཙམ་པ་ཡང་གཞོན་སྐྱེས་ཚོ་ནང་ལོགས་ལ་གནས་ཚུལ་ཏོག་ཙམ་མ་ཤེས་མཁན་འདྲ་པོ་དེ་འདྲ་ཡོད་པ་ཡིན་ནའི་ཏོག་ཙམ་ཅིག་གསལ་སྤྲོད་བྱེད་ཐུབ་ན་ཕན་མི་ཡོང་བསམ་བསམ་འདྲ་པོ་ཅིག་ཆ་ཚང་གནས་ཚུལ་མ་རྟོགས་པ་འདྲ་པོ་ཅིག་ཡིན་པ་ཡིན་ནའི་ད་རིང་ཚོགས་གཙོས་ཀྱིས་གང་བཤད་པ་འདིའི་བག་ཆགས་བཟོ་རོགས་བྱས། འདིའི་སྒང་ལ་ཡང་གནས་ཚུལ་གསར་པ་འདི་འདྲའི་དགེ་བཤེས་ལགས་དང་ཨ་ནི་ཅིག་འདུལ་བ་འཛིན་པ་འདི་ཚོ་རྩ་ནས་ཅིག་གསན་པ་ཡིན་ན་ཨ་ནི་དེ་ལས་ལྷག་པ་མཁྱེན་ཐུབ་ཡ་གི་གནས་ཚུལ་ཆགས་ཀྱི་ཡོད་པ་སོང་ཙང་ད་གོ་སྐབས་འདི་འདྲ་འདྲ་ཞིག་བྱས་བྱས་འདུག་ཅིག་ཞུས་པ་རེད། ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཆབ་སྲིད་འགན་འཁྱེར་མཁན་གྱི་ཐོག་ནས་འཛིན་སྐྱོང་གི་ངོས་ནས་རེད། གྲོས་ཚོགས་ཀྱི་ངོས་ནས་རེད། ཁ་སང་གྲོས་ཚོགས་ནང་ལོགས་ལ་ཉི་མ་ཉིན་གང་ཅིག་ང་ཚོ་དོལ་རྒྱལ་སྐོར་ལ་ཡ་གོ་བསྡུར་ཞུས་པ་རེད། ཚང་མ་ལོ་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱས། སོ་སོའི་བསམ་ཚུལ་ག་རེ་བཤད་དགོས་ཡ་དེ་གའི་ཚང་མ་ལོ་བཤད་ཡོད་རེད། དེ་ཡིན་པ་སོང་ཙང་ད་ད་ལྟ་མཐའ་མའི་གི་དྲི་བ། དྲི་བ་མཐའ་མ་རེད་པས། ད་ལྟ་ཡོད་རེད། མཐའ་མ་རེད་བ། ད་དྲི་བ་མཐའ་མ་འདི་ནང་ལོགས་ལ་གང་ལྟར། དོལ་རྒྱལ་གྱི་རྒྱུ་མཚན་ལ་བརྟེན་ནས་བོད་དུམ་བུ་གཉིས་འགྲོ་གི་རེད་པས་འགྲོ་གི་མ་རེད་པས་ཟེར་ན་རྩ་བ་ཉིད་འགྲོ་གི་མ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།